ལགས་སོ། ད་དེ་ཐོག་མ་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ། བཀྲ་ཤིས་པའི་འཚམས་འདྲི། བཀྲ་ཤིས་པའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ཨ་ནི། ད་དེ་རིང་འདི་ཡ། མར་རྔོག་གི་དབྱར་ཆོས་ཆེན་མོའི། ད་གསུང་ཆོས་ཉི་མ་ཉིན་གྲངས་11པ་དེ་གལ་ཏེ་ཡོད་རེད། ད་ད་རེས་སྤྱི་བཏང་གི་མ་འདུག་ད་གསུང་ཆོས་བྱས་པའི་གི་ཁ་ཧྲོ་ད་ཁོ་རང་དེ་འདྲའི་ཟེར་ན་འདྲ་འདུག་གསུང་ཆོས་མ་བྱེད་སྟངས་རོ་དེ་ལ་བལྟ་ཡོང་དུས་ཙང་ནས་ཨ་ནི་ཕལ་ཆེར་བཀའ་བསྡུ་དང་པོ་དེ་མ་གཏོགས་པའི་བཀའ་བསྡུ་གཉིས་པ་དེ་བཤད་ཡག་ཡོང་ས་མ་རེད། བྱས་ཙང་ད་བཀའ་བསྡུ་དང་པོ་དེ་ག་དུས་གྲུབ་པ་ཡིན་ན་ཡང་ཨ་ནི་དེ་དུས་གསུང་ཆོས་དེ་གྲུབ་པ་བྱས། མིན་གཅིག་མིན་གཅིག་དེ་ཏ་རིག་9བར་དུ་བཤད་མི་དགོས་བྱས། ད་ཁོ་བཀའ་བསྡུ་དང་པོ་དེ་ག་དུས་གྲུབ་པ་ཡིན་ན་དེ་དུས་གསུང་ཆོས་གྲུབ་པ་བྱས། ཨ་ནི་ཡིན་ན་ཡང་ཐུབ་ཆོག་འདི་ཏ་རིག་11ཉིན་མོ་དེ་ལ་ཡ་ད་ག་རང་ལ་ཡ་གནང་ན་ཡག་པོ་ཡོད་ས་རེད་བསམ་བསམ་རོགས་ཅིག་འདུག་དྲན་གྱི་འདུག་ད་རྒྱུ་མཚན་གཙོ་བོ་དེ་ངས་ཐུབ་ཆོག་འདིའི་སྐོར་ད་དུང་ཏོག་ཙམ་གྲ་སྒྲིག་རེ་ཁ་ཤས་བྱེད་དགོས་ཡ་རེད། ཅིག་ཏིག་ཙམ་བརྩམ་དགོས་ཡ་རེ་ཁ་ཤས་ཅིག་ཡོད། ད་དེ་གསུང་ཆོས་གྲ་སྒྲིག་བྱེད་ཡ་དང་ཐུབ་ཆོག་སྒྲིག་ཡ་དེ་གཉིས་མཉམ་དུ་གལ་ཡོང་དུས་ཙང་ནས་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་དེ། དེ་ག་རེ་ཞུ་བ་ད་ཅིག་མཚམས་དེ་ཀླད་པའི་ནང་ལ་ཡང་ཆུ་རོགས་བྱེད་མི་འདུག་བྱས་ཙང་མཚམས་མཚམས་ཡང་ག་རེ་ཞུ་བ་ད་དུས་ཚོད་མང་ཆེ་དེ་གསུང་ཆོས་གྲ་སྒྲིག་བྱས། ཡང་དུས་ཚོད་ཏོག་ཙམ་ལྷོད་ལྷོད་བྱུང་བའི་སྐབས་ལ་ཡང་དེ་ཆོ་ག་དེ་དང་ཆོ་ག་དེ་ག་འདྲ་ཡོང་གི་འདུག་ཅིག་བལྟ་ཡོང་དུས་འདི་དཀའ་ལས་རེད་དེ་འདུག་བྱས་ཙང་ཐུབ་ཆོག་འདི་ཏ་རིག་11ལ་ཡ་བྱས་ཡ་དེ་ལ་འགྱུར་བ་མེད་པ་བྱས། ད་ཡིན་ན་ཡང་ཁོ་གསུང་ཆོས་འདི་ཨ་ནི་བཀའ་བསྡུ་དང་པོའི་སྐོར་དེ་ག་དུས་གྲུབ་པ་ཡིན་ན་ཡང་ཨ་ནི་དེ་དུས་གྲུབ་ཡ་རུ་འདུག་ཡིན། ད་གཤམ་ལ་ཡང་། ད་དེ་རིང་འདི་ལ་ཡ་ད་ཁ་སང་བཀའ་བསྡུ་དང་པོའི་སྐོར་དེ་ལ་ཡ། བཀའ་བསྟན་གྱི་ནང་ནས་གསུང་ཚུལ་མི་འདྲ་བ་མང་པོ་ཞིག་ཡོད་པའི་ནང་ནས་ད་དེ་ཕ་ཅིག་ཕྱོགས་གཉིས་སུ་ཕྱེ་བྱས་ཞུས་པ་ཡིན་ན། གསུང་ཚུལ་དང་པོ་གཅིག་དང་གསུང་ཚུལ་གཉིས་པ་གཅིག་ཡོང་བསྡད་ཡོད་རེད། ད་གསུང་ཚུལ་དང་པོ་དེ་ཨ་ནི་ཕལ་ཆེར་ཅིག་ད་དེ་རིང་ཞུ་གྲུབ་པའི་ཞུ་གྲུབ་འགྲོ་ཡོད་རེད། ད་དེ་གི་བཤད་སྲོལ་དང་པོ་དེ་གི་མཇུག་སྡོམ་དེ་ལ་ཡ་ད་ག་རེ་ཞུ་ཡ་ཡོད་ཞུས་པ་ཡིན་ན། ཁ་སང་སྔོན་མ་ནས་ཞུས་པ་ནང་བཞིན་གྱི། ད་དེ་ལ་ཡང་ཀུན་དགའ་བོའི་གི་འདུན་པ་ལ་ཆོས་གསུངས་པ་བྱས། ས་སྟོན་སྡེ་པའི་འདུལ་བ་ཡན་ལག་ལྔ་པའི་ནང་ནས་གསུངས་པ་དེ་དང་། དེ་ནས་གནས་བརྟན་སྡེ་པའི་གི་འདུལ་བ་དུམ་པ་ཆུང་བའམ་ཡང་ན་ཕལ་ཆེར་ང་ལུང་གཞི་ཞུས་ན་འགྲིག་གི་ཡོད་ས་རེད། དེའི་ནང་ལོགས་ནས་འདུན་པ་བསྡུ་ཚུལ། ཨ་ནི་འདུན་པ་བསྡུ་ག་ཕེབས་པའི་ལམ་བར་ལ་ཡ། ཨ་ནི་རྒྱལ་པོའི་གི་གཡོག་མོ་དེ་འདྲས་ཀྱིས་ཀུན་དགའ་བོ་ལ་ཡ་ཆོས་གོས་ཕུལ་བའི་གཏམ་རྒྱུད་དེ་འདྲས་ཡོད་པ་ཡིན་པ་རེད། འོ་ད་དེ་གི་མདོར་ན་འདུན་པ་བཏུལ་བའི་གི་གཏམ་རྒྱུད་དེ་གི་ཨ་ནི་ད་རེས་བཤད་ཚུལ་དང་པོ་དེ་མཇུག་སྡོམ་ཞུ་ཡག་འདུག་ཟེར། ད་དེ་ཡང་དང་པོ་དེ། ད་དེ་ལ་ཡང་། ད་ལྟ་དེ་རྒྱ་གར་གྱི་མཁས་པ། ཨེས་ཨར་གོ་ཡལ་ཟེར་ཡ་དེ་གིས་ག་རེ་གསུངས་ཡོད་རེད་ཟེར་ན། བཀའ་བསྡུ་དང་པོ་བྱས་པའི་སྐབས་ལ་ཡ། དགེ་སློང་རྣམ་པ་ཚོས་ཀྱི་གྲོས་བསྡུར་བྱེད་ཡག་གི་གནད་དོན་གལ་ཆེ་ཤོས་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སངས་རྒྱས་ཀྱི་ཆིབས་ཀྱི་ཁ་ལོ་བ་ཟེར་ན་འདྲ་འདུག་སངས་རྒྱས་ཀྱི་ཆིབས་པ་ཁྲིད་མཁན། འདུན་པའམ། ད་རྒྱ་གར་སྐད་ལ་ཆན་ད་ཟེར་ཡག་ཅིག་དེ་འདྲ་ཅིག་ཡོད་རེད་ད། སངས་རྒྱས་སྔོན་མ་དེ་རྒྱལ་པོའི་ཁབ་ནས་ཕོ་བྲང་ནང་ནས་ཨ་ནི་རབ་ཏུ་བྱུང་ནས་ཟེར་མ་རེད་པ། ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་བྲོས་སོང་རེད་པ། བྲོས་བྱོལ་ལ་ཕེབས་པའི་སྐབས་ལ་ཡ་ཆིབས་པ་ཁྲིད་མཁན་ཅིག་ཡོད་རེད་པ། ཆིབས་པ་ཁྲིད་མཁན་དེ་མིང་ལ་ཡ་ཨ་ནི་ཆན་ད་ཟེར་ལབ་དགོས་རེད། ཆན་ད། བོད་སྐད་ནང་བསྒྱུར་བ་ཡིན་ན་འདུན་པ་ཟེར་བསྒྱུར་གནང་འདུག་པ། ད་འདུན་པ་ཟེར་ཡ་དེ་ཁོ་པའི་གཤིས་ཀ་རྩུབ་པོ་ཞེ་པོ་གཤིས་ཀ་སྡུག་ཅག་ཞེ་པོ་ཞིག་ཡོད་ཟེར་བ། ག་དུས་ཡིན་ནའི་པའི་དགེ་འདུན་པ་ལ་ཡང་རྙོག་དྲ་ལངས་ ཨ་ནི་ཅིག་དགེ་འདུན་པ་དེ་ཚོ་ལ་ཚིག་སྡུག་ཅག་ཞེ་པོ་དེ་འདྲ་བེད་སྤྱོད་བཏང་བྱས་དེ་འདྲ་བྱས་ནས་དཀའ་ལས་ཞེ་པོ་ཅིག་བཟོ་གི་ཡོད་ས་རེད། ད་དེ་ལ་ཡང་ཨ་ནི་སངས་རྒྱས་དགོངས་པ་རྫོགས་པའི་རྗེས་ལ་ད་ཁོ་ལ་ཆད་པ་བཅད་དགོས་འདུག་ད་དེ་ཡང་ཆད་པ་ད་ག་ཆད་པ་ཆུང་ཆུང་དེ་འདྲས་ཀྱིས་འགྲིག་གི་མི་འདུག་ཆད་པ་ཆེ་ཤོས་ཚངས་པའི་ཆད་པ་ཟེར་ཡ་དེ། བྲཧྨ་དཎྜ་ན་མ་ད་དཎྜ་ད་ཟེར་ཡ་དེ། བྲཧྨ་དཎྜ་ད་ཟེར་ཡ་དེ་གི་ད་ག་འདྲ་ཚངས་པའི་ཆད་པ་བྱས་བྱས་ཆད་པ་ཆེ་ཤོས་དེ་བཅད་དགོས་འདུག་བྱས་བྱས་དེ་འདྲས་ཀྱི་ཐག་གཅོད་བྱུང་བ་རེད། ད་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ད་གིན་ཞུས་པ་ནང་བཞིན་སྤྱིར་བཏང་ཁོ་རང་ཕྱིས་སུ་དགེ་སློང་འདྲ་པོ་ཅིག་ཆགས་ཡིན་ས་རེད། ཡིན་ན་ཡང་ཁོ་རང་གཤིས་ཀ་སྡུག་ཅག་ཞེ་པོ་བྱས་བྱས་དགེ་སློང་དྲག་ཞན་མཐོ་དམན་མེད་པ་ཚང་མ་ལོག་ལ་ཡང་བརྙས་བཅོས་བཤད། ཨ་ནི་བཤད་བཤད་བཏང་། དཔེ་ང་རྒྱལ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་ཨ་ནི་ད་ཁོ་ལ་ཡང་ཅིག་ཆད་པ་ཆེ་ཤོས་དེ་བཅད་དགོས་ཡ་རེད་པ་ཅིག་དེ་འདྲ་ཅིག་གི་ཐག་གཅོད་བྱུང་བ་རེད། ད་བདུན་པ་ལ་ཡང་ཚངས་པའི་ཆད་པའམ་ཆད་པ་ཆེ་ཤོས་དེ་བཅད་པའི་རྗེས་ལ་ཡང་ཨ་ནི་ཁོ་རང་བཅད་པའི་རྗེས་ལ་ད་ག་རེ་གནས་སྟངས་རུ་ག་རེ་ཆགས་འགྲོ་གི་རེད་ཟེར་ན། དགེ་འདུན་པའི་གི་དཔེར་ན་ལས་རིམ་ཟེར་ན་མཛད་རིམ། དགེ་འདུན་པའི་གི་པོ་རོ་གྷ་རམ་ཡོད་རེད་པ། དེ་འདྲ་གང་ལ་ཡིན་ན་ཡང་ཞུགས་ཆོག་གི་ཡོད་མ་རེད། ད་དེ་འདྲ་བྱས་བྱས་གང་ལྟར་བདུན་པ་ལ་ཡང་ཆད་པ་ཆེན་པོ་ཞེ་པོ་བཅད་པ་ཡིན་དུས་ཙང་ཨ་ནི་དེའི་རྗེས་ལ་ཁོ་རང་ཡིན་ན་ཡང་དེ་གནོང་འགྱོད་རེ་བྱུང་བྱས་ཨ་ནི་འགྱོད་བཤགས་ཕུལ། ཨ་ནི་མཐར་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་ཟེར་ཡག་གི་གནས་ཚུལ་བྱུང་བ་རེད། ད་དེ་བཀའ་བསྡུ་དང་པོའི་སྐབས་ཀྱི་གནས་ཚུལ་གལ་ཆེ་ཤོས་ཅིག་རེད་བྱས་བྱས་ད་ལྟ་SR Goyal་ཟེར་ཡག་གི་རྒྱ་གར་མཁས་པ་དེ་འདྲ་གསུངས་ཡོད། བྱས་ཙང་ད་དེ་དང་འབྲེལ་ཅིག་ཞུས་པ་ཡིན་ན། ད་ལྟ་སྤྱིར་བཏང་ང་རང་ཚོའི་གི་བོད་འགྱུར་གྱི་ད་སྤྱིར་བཏང་བདུན་པའི་སྐོར་དེ། དགེ་སློང་བདུན་པའམ་དགེ་སློང་ཆད་མཐའི་སྐོར་དེ། བོད་ཀྱི་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ལོགས་ཡིན་ན་ཡང་གསལ་བསྡད་ཡོད་རེད། དེ་ཡང་འདུལ་བ་ལུང་ཕྲན་ཚེགས་ནང་ག་རེ་གསུངས་ཡོད་རེད་ཟེར་ན། སངས་རྒྱས་སྐུ་མྱ་ངན་ལས་འདས་འགྲོ་བྱས་པའི་སྐབས་ལ་ཡང་ཀུན་དགའ་བོས་ཀྱིས་སངས་རྒྱས་ལ་ཡང་ད་ཚེ་དང་ལྡན་པ་བདུན་པ་དེ་ཧ་ཅང་གི་དཔེ་མི་གཏུམ་པོ་ཞེ་པོ་ཅིག་བྱས། ཨ་ནི་སྤྱོད་པ་རྩིང་པོ་ཞེ་པོ་བྱས། ཨ་ནི་ཁོང་ཁྲོ་ཚ་པོ། སུ་ལ་ཡིན་ན་ཡང་དཔེ་དགེ་སློང་སུ་འདྲ་ཅིག་ཐུག་ཡིན་ན་དེ་ལ་ཡང་དཔེ་གཤེ་གཤེ་བཏང་། དེ་འདྲ་བྱས་བསྡད་མཁན་ཞིག་འདུག་དེ་འདྲ་ཡིན་དུས་ཙང་ད་སངས་རྒྱས་མྱ་ངན་ལས་འདས་པའི་འོག་ལ་བདུན་པ་དེ་ག་འདྲ་བྱ་དགོས་རེད་ད། བདུན་པ་དེ་རྩ་ནས་བརླག་གི་ཟེར་མ་ད་ག་རེ་བྱ་དགོས་རེད་ཟེར་བྱས་བྱས་བཀའ་འདྲི་ཞུས་འདུག་བ། དེ་ནས་སངས་རྒྱས་ཀྱིས་ཀུན་དགའ་བོ་ལ་ཡ། ད་ང་མྱ་ངན་ལས་འདས་པའི་འོག་ལ་ཡ་དགེ་སློང་བདུན་པ་ཁོ་ལ་ཡ་ཚངས་པའི་གི་ཆད་པས་ཀྱི་བཅད་དགོས་རེད། ཆད་པ་ཚངས་པའི་ཆད་པ་ཟེར་ཡ་དེ་ད་མདོར་ན་ཆད་པ་ཆེ་ཤོས་དེ་ཕར་བཅད་དགོས་རེད། ཚངས་པའི་ཆད་པ་བཅད་ནས་ཨ་ནི་ཁོ་ཡིད་སྐྱོ་བ་བྱེད་དགོས་རེད། ད་ཁོ་འགྱོད་པ་སྐྱེས་ནས་ཨོ་ད་ངས་འགྲིག་མ་སོང་བསམ་བསམ་འདི་འདྲ་ཅིག་གི་སེམས་སྐྱོ་པོ་ཡོང་ཡ་ཅིག་བྱེད་དགོས་རེད། སྐྱོ་བ་སྐྱེས་པའི་རྗེས་ལ་ཡ་ཨ་ནི་ཀ་ཏྱ་ཡ་ན་ལ་ལུང་ནོད་དུ་གཞུག་པར་བྱའོ་ཟེར་བྱས། ཀ་ཏྱ་ཡ་ན་ཟེར་དེ་ད་ཅི་འཕགས་པ་ཀ་ཏྱ་ཡ་ན་ལ་ཡ་ག་རེ་ཟེར་བ་ད་གདམས་ངག་གནང་བཅུག་དགོས་རེད་ཟེར་བྱས། དེ་འདྲ་ཅིག་ད་བོད་འགྱུར་གྱི་ནང་ལ་དེ་འདྲ་གསུངས་ཤག་ཡིན་ན་ཡང་ད་རྒྱ་འགྱུར་གྱི་གཞི་ཐམས་ཅད་ཡོད་གནས་ཀྱི་ལུང་ཕྲན་ཚེགས་ནང་ལོགས་ལ་ཡ་སྤྱིར་བཏང་དེ་ཚིག་དེ་གཅིག་པ་རེད་ཤག་ཡིན་ན་འཕགས་པ་ཀ་ཏྱ་ཡ་ན་ལ་ལུང་ནོད་དུ་གཞུག་པར་བྱའོ་ཟེར་དེ་ཚིག་དེ་ཡོད་མ་རེད། མདོར་ན་ཚངས་པའི་ཆད་པ་བཅད་དགོས་རེད། ཚངས་པའི་ཆད་པ་བཅད་ནས་ཁོ་ལ་ཨ་ནི་ཡིད་འགྱུར་བ་བྱས་བྱས་ཨ་ནི་བསམ་པ་འགྱུར་ཐུབ་པ་བྱས་བྱས་ཨ་ནི་དེ་ལ་ཡ་ཨ་ནི་ཁོ་རང་འགྱོད་པ་སྐྱེས་དེ་འདྲ་བྱས་ཚར་བའི་རྗེས་ལ་ཡ་ཨ་ནི་ཡང་བསྐྱར་ཨ་ནི་དགེ་འདུན་གྱི་སྡེའི་ནང་ལོགས་ལ་ཡ་ནམ་རྒྱུན་ནང་བཞིན་བྱས་བྱས་མཉམ་དུ་བསྡད་ཆོག་གི་རེད་བྱས་བྱས་དེ་འདྲ་གསུངས་ཤག་ཡིན་ན་ཡང་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བའི་ནང་ལོགས་ལ། དགེ་སློང་བདུན་པ་ལ་ཆད་པ་ག་འདྲས་བཅད་པ་ཡིན་པ་དེ་ཚོའི་གི་གནས་ཚུལ་དེ་གསལ་པོ་ཞེ་དྲག་གསུངས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་གཤམ་ལ་ཡང་ང་རང་ཚོའི་གི་ས་སྟོན་སྡེ་པའི་གི་འདུལ་བ་ཡན་ལག་ལྔ་པ་དང་གནས་བརྟན་སྡེ་པའི་གི་འདུལ་བ་འདུལ་བ་དུམ་པ་ལབ་ན་ཁཎྜ་ཀ་ལབ་ན་འགྲིག་གི་འདུག་གང་ལྟར་གཅིག་བྱས་ན་ལུང་གཞི་ལབ་ན་འགྲིག་གི་ཡོད་ས་རེད། འོ་ད་དེའི་ནང་ལོགས་ལ་ཡ་ཀུན་དགའ་བོའི་གི་བདུན་པ་དེ་ཕར་བཏུལ་བའམ། བདུན་པ་དེ་ག་རེ་ཞུ་རེད་ད་ཅིག་བློ་འགྱུར་བ་བྱས་པའི་ཚུལ། ད་དེའི་གི་གཏམ་རྒྱུད་ཅིག་གསུངས་ཤག་ད་དེ་རྣམ་པ་ལྷན་རྒྱས་ཚོར་ཅིག་ཞུས་ན་བསམ་དྲན་སོང་། དེ་ཡང་དང་པོ་ས་སྟོན་སྡེ་པའི་འདུལ་བ་ཡན་ལག་ལྔ་པ་ནས་བྱུང་བའི་གི་གཏམ་རྒྱུད་དེ་ཞུ་གི་ཡིན། དེ་ཡང་དུས་ཚོད་ཅིག་ལ་ཡ་ཀོ་ཤམ་བི་ཟེར་ཡག་གི་ད་རྒྱ་གར་གི་ ག་རེ་ཟེར། གྲོང་ཁྱེར་འདི་ནང་ལོགས་ལ་ཡ། ཨ་ནི་དགེ་སློང་འདུན་པ་དེ་ཁོ་བསྡད་འདུག་ག། དགེ་སློང་ཆན་ད་ཕ་གིར་བསྡད་ཡོད་པ་བྱས། ད་ཁོའི་གི་དགེ་འདུན་དེ་ཚོ་ལ་ཁོང་ཁྲོ་ཞེ་པོ་ཅིག་ལངས་རེད། རྩ་ནས་བསྡད་མ་བཅུག་པ་ཅིག་སྐྱིད་པོ་བྱེད་ཅིག་བསྡད་མ་བཅུག་པ་ཅིག་ག་དུས་ཡིན་ནའི་པའི་རྙོག་དྲ་རྐྱང་རྐྱང་བསླངས། ཨ་ནི་གཤེ་གཤེ་རྐྱང་རྐྱང་བཏང་བྱས། དེའི་གི་ཁོང་ཁྲོ་དགེ་འདུན་ཚང་མ་ལ་ཁོང་ཁྲོ་ཞེ་པོ་ཅིག་ལངས་ཡོང་དུས་ཙང་ནས། དགེ་འདུན་གྱི་སྡེ་དེ་རྩ་ནས་ཞི་འཇམ་བྱས་བྱས་གནས་ཐབས་རྩ་ནས་མ་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་དགེ་འདུན་གྱི་སྡེ་དེའི་ནང་ལོགས་ནས་དགེ་སློང་གཅིག་དབྱར་གནས་གྲུབ་པའི་རྗེས་ལ་ཡང་འོད་སྲུང་ཆེན་པོའི་སྐུ་མདུན་ལ་རྐང་བཙུགས་ནས་བཅར་བྱས། ཨ་ནི་དགེ་སློང་འདུན་པ་ཟེར་ཡ་དེ་གིས་ང་ཚོ་རྩ་ནས་བསྡད་བཅུག་གི་མི་འདུག་དཀའ་ངལ་ཞེ་པོ་སྤྲད་ཀྱི་འདུག་བྱས་བྱས་དེ་གི་གནས་ཚུལ་དང་བྱུང་རིམ་གསལ་པོ་ཞུས་པ་རེད། ད་འོད་སྲུང་གིས་གནས་ཚུལ་དེ་གསན་པའི་རྗེས་ལ་ལམ་སང་ཀུན་དགའ་བོ་སྐད་བཏང་བྱས། ད་ཡང་པའི་དཀའ་ངལ་ཆེ་ས་དེ་ལ་ཀུན་དགའ་བོ་བཏང་དགོས་འདུག་ཡང་དེ། མཚམས་མཚམས་ཅིག་ཁྱད་མཚར་དེ། རྙོག་དྲ་བཤད་ས་ཀུན་དགའ་བོ་བྱས། ཡང་དཀའ་ངལ་ཆེ་ས་དེ་ལ་ཀུན་དགའ་བོ་བཏང་། བྱས་ནས་འོད་སྲུང་ཆེན་པོས་ཀུན་དགའ་བོ་སྐད་བཏང་བྱས། ད་ཁྱོད་རང་ཀོ་ཤམ་བི་ལ་འགྲོ་དགོས་འདུག་ཀོ་ཤམ་བི་ལ་སོང་། ཀོ་ཤམ་བི་ལ་ཕྱིན་བྱས་དགེ་སློང་འདུན་པའམ་དགེ་སློང་དེ་ཆན་ད་ཟེར་ཡ་དེ་ལ་ཡ། ཨ་ནི་སངས་རྒྱས་ཀྱི་གསུང་དང་དགེ་འདུན་གྱི་གསུང་དང་ཚངས་པའི་གི་ཆད་པའི་གི་ཆད་པ་གཅོད་ཤོག་བྱས་བྱས་ད་བཀའ་གནང་འདུག་ག། ཨ་ནི་ཀུན་དགའ་བོས་ཀྱིས་འོད་སྲུང་ཆེན་པོའི་གི་མ་ལས་ཀ་གནང་བཞག་པ་འདི་སྒྲུབ་ཡག་གི་འགན་འཁུར་བྱས་ནས། ཨ་ནི་དགེ་སློང་500་དང་མཉམ་དུ་ཡང་ཕེབས་པ་རེད། ཡང་དགེ་སློང་500་རེད་ཟེར། ད་འདི་འདྲའི་ག་དུས་ཡིན་ནའི་དགེ་སློང་500་འདི་འདྲའི་མང་པོ་འདི་འདྲའི་རག་གི་ཡོད་ན་མེད་ན་ད་གང་ཤེས། ད་ག་ད་དགེ་སློང་500་དང་མཉམ་དུ་ཕེབས་པ་རེད་གསུངས་ཤག། ད་དེ་ནས་ཀོ་ཤམ་བི་ལ་ཡ། དགེ་སློང་ཆན་ད་ཁོས་ཀྱིས་ཀུན་དགའ་བོ་དགེ་སློང་500་དང་མཉམ་དུ་ཕེབས་ཡོང་གི་ཡོད་རེད་ཅེས་ཀྱི་གནས་ཚུལ་དེ་གོ་ཡོང་དུས་ཙང་ནས། ལམ་སང་ཁོ་ཕྱི་ལོགས་ལ་ཕྱིན་བྱས་ཀུན་དགའ་བོ་བསུ་ག་ཕྱིན་འདུག། ཀུན་དགའ་བོ་བསུ་ག་ཕྱིན་བྱས། ཨ་ནི་ཀུན་དགའ་བོ་ལ་ཡ། ད་ཀུན་དགའ་བོ་ཁྱེད་ད་རིང་འདིར་ག་རེ་གནང་ག་ཕེབས་པ་ཡིན་པ། ང་ལ་དཀའ་ངལ་སྤྲད་པ་དེ་ཕེབས་པ་ཡིན་གྱི་མ་རེད་པ། ཞེས་ཀྱི་ཁོང་གིས་ཞུས་འདུག་ག། ཀུན་དགའ་བོས་མ་ག་བ་ག་བ་ཁྱོད་དཀའ་ངལ་སྤྲད་ད་ཡོང་མེད། ཁྱོད་རང་ལ་རོགས་པ་བྱེད་ག་ཡོང་མེད། ཁྱོད་རང་རོགས། དེ་ནས་འདུན་པ་དེ་ང་ལ་ཁྱེད་ཀྱིས་རོགས་པ་ག་འདྲས་གནང་གི་ཡིན་ཞུ་དུས་ཙང་ནས། ཨ་ནི་ཀུན་དགའ་བོས་ཀྱིས། ངས་ཀྱི་སངས་རྒྱས་ཀྱི་གསུང་དང་དགེ་འདུན་གྱིས་ད་ང་ལ་བཀའ་གནང་སོང་། སངས་རྒྱས་ཀྱིས་ང་ལ་བཀའ་གནང་སོང་། དེ་འདྲ་ཡིན་དུས་ཚངས་པའི་གི་ཆད་པས་ཀྱི་ཁྱོད་རང་ལ་ཆད་པ་བཅད་ཀྱི་ཡིན་གསུངས་འདུག་ག། ད་འདུན་པ་གིས་ཚངས་པའི་ཆད་པ་ཟེར་ཡ་འདི་འདྲའི་ཅིག་ཆད་པ་ཅིག་སྔོན་མ་ཁོས་གོ་མྱོང་མི་འདུག་ག། དེ་འདྲའི་ཚངས་པའི་ཆད་པ་ཟེར་དུས་ག་འདྲའི་ཅིག་ལ་ཡ་ཚངས་པའི་ཆད་པ་ལབ་དགོས་ཡོད་རེད་ཅེས་བཀའ་འདྲི་ཞུས་འདུག་ག། དེ་ལ་ཡང་ཀུན་དགའ་བོས་ཀྱིས་ད་ཚངས་པའི་ཆད་པ་ཟེར་ཡ་དེ་དཔེ་མི་སྲིད་པའི་ཆད་པ་ཆེན་པོ་ཞེ་པོ་ཅིག་རེད། ཚངས་པའི་ཆད་པ་དེ་བཅད་ཚར་བའི་གཞུག་གུ་ལ་ཡ། དགེ་སློང་ཡིན་ནའང་འདྲ། དགེ་སློང་མ་ཡིན་ནའང་འདྲ། དགེ་བསྙེན་ཡིན་ནའང་འདྲ། དགེ་བསྙེན་མ་ཡིན་ནའང་འདྲ། ཚང་མ་ལོག་ཁྱོད་རང་ལ་དཔེ་འབྲེལ་བ་བཅད་ནས་སྐད་ཆ་ཁོ་རང་རྩ་ནས་བཤད་གི་མ་རེད་ད། ཁྱོད་རང་ལ་སླེབས་ཡོང་དུས་སྐད་ཆ་ཁོ་རང་རྩ་ནས་བཤད་རོགས་བྱེད་གི་མ་རེད། འོ་དེ་སྐད་ཆ་བཤད་མི་ཆོག་པ་དེ་འདྲ་ཅིག་གི་ག་རེ་ཟེར་ད་ཆད་པ་དེ་ལ་ཚངས་པའི་ཆད་པ་ཟེར་གྱི་ཡོད་རེད་གསུངས་འདུག་ག། ད་དེའི་སྐད་ཆ་དེ་དགེ་སློང་འདུན་པ་ཁོས་གོ་བ་དང་ལམ་སང་ཁོ་དཔེ་དེ་ག་རེ་ཟེར་ད་དཔེ་ཨིན་ཇི་སྐད་ད་overwhelmed ཟེར་མ་རེད་པས། དཔེ་དེ་ཧ་རབ་ཞིག་ལས་བྱས། ཨ་ནི་ས་ལ་ཡར་འགྱེལ་ནས། ཨ་ནི་ཀུན་དགའ་བོ་ལ་ག་རེ་ཞུས་འདུག་ཟེར་ན། ད་ཁྱེད་ཀྱིས་དེ་འདྲའི་དཔེ་ཆད་པ་ཆེན་པོ་བཅད་པ་དང་ང་བསད་པ་གཉིས་གཅིག་པ་རེད་པ་ཟེར། ད་ང་བསད་པ་དེ་ཁྱད་པར་ག་རེ་ཡོད་རེད། མི་སུ་གཅིག་གིས་ང་ལ་སྐད་ཆ་བཤད་རོགས་མ་བྱས་ན། དེ་ནི་ང་ཕར་བསད་བཞག་པ་དེ་གཅིག་པ་མ་རེད་པས། འདུག་ཞེས་ཀུན་དགའ་བོར་ཞུས་འདུག་ག། དེ་ལ་ཡང་ཀུན་དགའ་བོ་གིས། ད་ཁྱོད་རང་གང་ཡང་ཡོད་མ་རེད། ད་ཁྱོད་རང་འདི་སེམས་ཁྲལ་མ་བྱེད། ང་ལ་ཡ་ཨ་ནི་སངས་རྒྱས་ཀྱིས་སྔོན་མ་གསུངས་སོང་། ཁྱོད་རང་ངའི་རྩ་ནས་རྟོགས་པ་སྐྱེ་གི་རེད་ཅེས་བྱས། འདི་འདྲས་ཀྱི་དཔེ་ལུང་བསྟན་གནང་སོང་། དེ་འདྲས་ཡིན་དུས་ད་ཁྱོད་རང་སེམས་ཁྲལ་མ་བྱེད། ཁྱོད་རང་ཡར་ལོངས། ཁྱོད་རང་ཡར་ལོངས། ངས་ཁྱོད་རང་གི་ཆེད་དུ་ཨ་ནི་ཆོས་བཤད་ཀྱི་ཡིན་གསུངས་བྱས། ཨ་ནི་འདུན་པ་ཁོ་ཡར་ལངས་བྱས། ཨ་ནི་ཀུན་དགའ་བོས་ཀྱིས་འདུན་པ་ལ་ཡ་ཆོས་གསུངས་འདུག་ག། ད་ཀུན་དགའ་བོས་ཀྱིས་འདུན་པ་ལ་ཡ་རྨད་དུ་བྱུང་བའི་ཆོས་ཀྱི་རྣམ་གྲངས་མང་པོ་གསུངས་པ་རེད། ད་དཔེ་ངོ་མཚར་རྨད་དུ་བྱུང་བའི་ཆོས་མང་པོ་གསུངས་བྱས། ཨ་ནི་འདུན་པ་ཁོ་གི་དགེ་བ་ག་རེ་ཡིན་པ། མི་དགེ་བ་ག་རེ་ཡིན་པ། ཨ་ནི་ག་རེ་སྒྲུབ་ཏུ་རུང་བ་ཡིན་པ། ག་རེ་སྒྲུབ་ཏུ་མི་རུང་བ་ཡིན་པ། ད་ག་ནང་བཞིན་གྱི་སྒྲིབ་པ་དང་དྲི་མ་ཟེར་ཡ་དེ་དཔེ་བྲལ་བར་བྱེད་དགོས་པ། དེ་ནས་ད་ག་ནང་བཞིན་ཆོས་ལ་ཆོས་ཀྱི་མིག་རྡུལ་དང་བྲལ་བ་ཐོབ་པར་བྱེད་དགོས་ཚུལ་ད་དེ་ཚོ་ཚང་མ་ལོ་གསུངས་ནས། ད་གང་ལྟར་དགེ་སློང་འདུན་པ་དེ་ཨ་ནི་ག་རེ་ཟེར། འབྲས་བུ་ཐོབ་པ་རེད། དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་ཅེས་བྱས། ད་དེ་འདྲ་ཅིག་གསུངས་ཤག་ད་དེ་འདུལ་བ་ཡན་ལག་ལྔ་པའི་ནང་གི་གསུང་སྟངས་དེ་རེད། ད་དེ་ནས་གནས་བརྟན་སྡེ་པའི་གི་འདུལ་བ་ལུང་གཞི་ནང་ལོགས་ནས་འདུན་པ་བཏུལ་སྟངས་ཀྱི་སྐོར་དེ་ཏོག་ཙམ་ཅིག་འདུལ་བ་ཡན་ལག་ལྔ་པ་དེ་ལས་རྒྱས་པར་ཞིག་འདུག་དེ་ཡང་ཀུན་དགའ་བོའི་སྐབས་དེ་དུས་ཙ་ན་ཀུན་དགའ་བོའི་གི་ཡང་དེ་གཏམ་རྒྱུད་གཞན་དག་ཅིག་ད་ཡང་གཏམ་རྒྱུད་བཤད་སྟངས་གཞན་དག་ཅིག་ད་དེ་ན་ག་རེ་གསུངས་ཡོད་ཟེར། ཀུན་དགའ་བོ་གི་གནས་བརྟན་དགེ་སློང་དེ་ཚོ་ལ་ཡང་ག་རེ་ཞུས་པ་རེད་ཟེར་ན། ཨ་ནི་སངས་རྒྱས་སྐུ་མྱ་ངན་ལས་མ་འདས་གོང་ལ་ཡང་ང་ལ་ཡང་ཀུན་དགའ་བོ་ད་ང་མྱ་ངན་ལས་འདས་འགྲོ་གི་རེད། ང་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་ཨ་ནི་དགེ་འདུན་རྣམས་ཚོགས་བྱས་ནས་དགེ་སློང་འདུན་པ་ཁོ་ལ་ཡང་ཚངས་པའི་ཆད་པ་བཅད་དགོས་རེད་ཅེས་གསུངས་སོང་ཞེས། ཨ་ནི་དགེ་འདུན་འདི་ཚོ་ལ་ཡང་ཁོང་གིས་དེ་སྙན་སེང་ཞུས་འདུག་བ། དེ་དུས་གནས་བརྟན་འདི་ཚོས་ཀྱིས་ཨ་ནི་ཚེ་དང་ལྡན་པ་ཀུན་དགའ་བོ་ད་མདོར་ན་མཆེད་གྲོགས་ཀུན་དགའ་བོ། ད་ཁོ་ཚོས་དགེ་འདུན་འདི་ཚོས་ཀྱི་ཚངས་པའི་ཆད་པ་ཟེར་དེ་གོ་མྱོང་མེད་པ་ཡིན་དུས་ཙང་། ཚངས་པའི་ཆད་པ་ཟེར་དུས་ཙང་ནས་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད། ཁྱོད་རང་གིས་འདི་སངས་རྒྱས་ལ་བཀའ་འདྲི་ཞུས་ཡིན་པས་བྱས་འདུག་གསུངས་འདུག་ག་དེ་ལ་ཡང་ཀུན་དགའ་བོས་ཀྱིས། ངས་སངས་རྒྱས་ལ་ཡང་ཚངས་པའི་ཆད་པ་ཟེར་དེ་ག་འདྲ་ཅིག་ཡིན་པའི་སྐོར་ལ་ཡང་བཀའ་འདྲི་ཞུས་པ་ཡིན། བཀའ་འདྲི་ཞུ་དུས་ཙང་ནས་སངས་རྒྱས་ཀྱིས་ཚངས་པའི་ཆད་པ་ཟེར་དེ་ག་འདྲ་ཅིག་རེད་ཟེར་ན། འདུན་པས་ཀྱི་དགེ་སློང་དེ་ཚོ་ལ་ཡང་སྐད་ཆ་བཤད་པའི་སྐབས་ལ་ཡང་དགེ་སློང་ཚོས་ཀྱི་འདུན་པ་ལ་ཡང་སྐད་ཆ་མི་བཤད། བསླབ་བྱ་མི་རྒྱག་གདམས་པ་མི་སྦྱིན། ད་གང་གང་ཡ་རྩ་ནས་མི་བྱེད་ཡ། འོ་ད་དེ་ལ་ཡ་ཨ་ནི་ཚངས་པའི་ཆད་པ་ཟེར་གི་རེད་བྱས་བྱས་དེ་འདྲའི་བཀའ་གནང་བྱུང་ཟེར། ད་གནས་བརྟན་དེ་ཚོར་ཞུས་འདུག་ད་གནས་བརྟན་དེ་ཚོར་དེ་འདྲའི་ཞུས་དུས་ཙང་ནས། ད་གནས་བརྟན་དེ་ཚོས་ག་རེ་ལབ་འདུག་ཟེར་ན། འོ་ད་དེ་འདྲ་ཡིན་ན་མཆེད་གྲོགས་ཀུན་དགའ་བོ་ཁྱོད་རང་ད་དེ་འདྲ་ཡིན་ན་ཁྱོད་རང་སོང་ནས་ཨ་ནི་འདུན་པ་ལ་ཡ་ཚངས་པའི་ཆད་པ་གཅོད་གསུངས་འདུག་ད་ཕལ་ཆེར་ཁོ་ཚོ་ཚང་མ་སྐྲག་གི་ཡོད་ས་རེད། ཡ་དེ་གནས་བརྟན་དེ་ཚོ་ཚང་མ་སྐྲག་གི་ཡོད་ས་རེད། ད་དེ་འདྲའི་པའི་ཆད་པ་ཆེན་པོ་ཞེ་པོ་དེ་འདྲ་ཅིག་བཅད་དགོས་ཡོད་ན་ད་ང་ཚོ་རྩ་ནས་འགྲོ་ཕོད་ས་མ་རེད། དེ་ལས་ཁྱོད་རང་སོང་། ཁྱོད་རང་སོང་ནས་སངས་རྒྱས་ཀྱིས་ཁྱོད་རང་ལ་དེ་འདྲ་བྱས་ཚངས་པའི་ཆད་པ་བཅད་ལུགས་དེ་ཚང་མ་གསུངས་འདུག་དེ་འདྲས་དུ་ཁྱོད་རང་སོང་ནས་ཚངས་པའི་ཆད་པ་དེ་བཅད་ག་སོང་ཞེས་གསུངས་འདུག་བ། དེ་ལ་ཡང་ཀུན་དགའ་བོས་ག་རེ་ཞུས་འདུག་ཟེར་ན། ད་བཙུན་པ་ཆེན་པོ་ཁྱེད་རང་ཚོ་གསན་རོགས་གནང་། ངས་འདུན་པ་ལ་ཚངས་པའི་ཆད་པ་ག་འདྲས་བཅད་ག་འགྲོ་གི་རེད། ཁོ་ནི་མི་གཏུམ་པོ། མི་པའི་ནམ་རྒྱུན་ནས་ཁོ་གཤིས་ཀ་གྱོང་པོ། མི་ཁོང་ཁྲོ་ཚ་པོ་དེ་འདྲ་ཅིག་རེད། ད་དེ་འདྲ་ཡིན་ན་ང་ཅིག་ཁོའི་རྩར་ཕྱིན་ཅིག་ཚངས་པའི་ཆད་པ་བཅད་ཀྱི་ཡིན་ལབ་ན། ང་སང་ཉིན་ད་ག་རེ་ཟེར་ཕལ་ཆེར་ཚུར་རྡུང་ཡག་གི་ཉེན་ཁ་ཡོད་རེད་ཅེས་ཞུས་འདུག་ཨ་ནི་དེ་ལ་ཡང་དགེ་འདུན་འདི་ཚོས་ཀྱིས་ད་ཁྱོད་རང་མཆེད་གྲོགས་ཀུན་དགའ་བོ་ཁྱོད་རང་གིས་བཤད་པ་དེ་བདེན་པ་རེད། ད་དེ་འདྲ་ཡིན་ན་དགེ་སློང་ཁ་ཤས་ཅིག་ཁྱོད་རང་མཉམ་དུ་བཏང་ན་འགྲིག་གི་རེད་བ་ཟེར། གསུངས་འདུག་བ། དེ་ནས་ཀུན་དགའ་བོས་ད་དེ་འདྲ་ཡིན་ན་ད་འགྲིག་གི་འདུག་ཞེས་ཁས་ལེན་ཞུས་ཤག་དེ་ནས་ཀུན་དགའ་བོས་ཀྱི་གནས་བརྟན་གྱི་དགེ་སློང་དེ་ཚོས་ཀྱི་རེ་སྐུལ་བྱས་པ་ནང་བཞིན་ད་ཁོང་གི་རོགས་པ་ལ་དེ་ཁྲིད་ཟེར་ད་ངས་གཅིག་པར་ད་དགེ་སློང་གི་དགེ་འདུན་ཆེན་པོ་500་ད་ཁོང་ལ་རོགས་པ་བྱེད་མཁན་ཟེར་བ་ད་ཁོང་གཅིག་པོ་ཕྱིན་ན་ཨ་ནི་ག་རེ་ཟེར་བ་ད་དགེ་སློང་འདུན་པ་དེ་གི་ཁོ་གཤིས་ཀ་ངན་པ་ཡོད་དུས་ཙང་ཁོས་གཅིག་བརྡུངས་ནས་གཅིག་ག་རེ་ཟེར་ཉེན་ཁ་ཆེན་པོ་ཡོད་པ་ཡིན་ཙང་རོགས་པ་བྱེད་མཁན་ཁོ་རང་མི་500་བཏང་ཡོད་འདུག་ག་ད་དགེ་སློང་འདུན་པ་གཅིག་གི་ཆེད་དུ་མི་500་བཏང་། ད་མི་500་དང་མཉམ་དུ་ད་ངས་ད་གིན་ཞུས་པ་ནང་བཞིན་རེད། ག་དུས་ཡིན་ནའི་500་རེད་འདུག་ངོ་མ་གང་ཞིག་འདུལ་བའི་དེ་ཚོའི་གཞུང་དེ་ཚོའི་ནང་ལ་གྲངས་ཀ་གཉིས་མ་གཏོགས་མི་འདུག་གཅིག་ནི་500་རེད་འདུག་གཅིག་ནི་120་རེད། 120་དེ་ག་རེ་ཟེར་ན། དགེ་སློང་སོ་སོ་ཅིག་སྐུ་ཚེ་རིང་པོ་ཅིག་ཡོད་རེད་120་རེད། ཡང་ཅིག་ན་ཅིག་དགེ་སློང་ཅིག་ཡོད་དེ་120་རེད། ཡང་མ་ཅིག་ཆུང་འདྲ་ཅིག་ཡོད་དེ་120་རེད། པས་དགེ་སློང་ཚང་མ་ལོ་དགུང་ལོ་120་བྱས་དེ་རྐྱང་ཡང་། ད་ཡང་དགེ་སློང་གི་དགེ་འདུན་ལབ་དུས་ས་ནས་ཡང་ཕར་ཕྱོགས་དེ་ཡང་དགེ་སློང་གི་དགེ་འདུན་ཆེན་པོ་500་། ཡང་དགེ་སློང་གི་དགེ་འདུན་ཆེན་པོ་500་ཟེར། ད་གང་ཞིག་500་དང་100་མ་གཏོགས་ཅིག་རྒྱ་གར་ལ་གྲངས་ཀ་གཞན་དག་ཡོད་ས་མ་རེད་བསམ་བསམ་རེད་འདུག་གང་ལྟར་དེ་ཅིག་མང་བའི་གི་ག་རེ་ཟེར་མཚོན་བྱེད་རེ་ཅིག་མེད་འགྲོ་བསམ། མཐའ་གཅིག་ཏུ་པའི་500་། གཅིག་གཉིས་གཉིས་ལ་བརྩིས་པའི་500་ཡོད་དམ་མེད་ངས་ཧ་མ་གོ། ཡིན་ན་ཡང་ད་མང་པོ་ཅིག་ཡོད་པའི་མཚོན་བྱེད་རེ་ཅིག་ཡིན་ས་རེད་བསམ་དྲན། གང་ལྟར་ཡང་ཀུན་དགའ་བོ་དེ་དགེ་སློང་500་དེ་དང་མཉམ་དུ་ཨ་ནི་གྲུ་ལ་ཡང་ཞུགས་བྱས་ནས་ཀོ་ཤམ་བི་ལ་ཕེབས་པ་རེད། ད་ཀོ་ཤམ་བི་ལ་ཡང་ཕེབས་ཚར་བའི་རྗེས་ལ་ཡང་ཨ་ནི་གྲུ་ལས་མར་བབས་བྱས། རྒྱལ་པོ་ཨུ་ད་ཡ་ན་ཟེར་འབྱོར་བ། ད་དེ་འདུལ་བའི་ནང་ལོགས་ལ་རྒྱལ་པོ་ཨུ་ད་ཡ་ན་ཟེར་གི་ལོ་རྒྱུས་ཏོག་ཏོག་ཙམ་ཡོང་གི་ཡོད། འོ་ད་རྒྱལ་པོ་ཨུ་དྲ་ཡ་ན་ཟེར་ཡ་དེ་གི་ས་ཆ་ལ་ཕེབས་འདུག་ག། རྒྱལ་པོ་ཨུ་དྲ་ཡ་ན་ཟེར་ཡ་དེ་ཁོ་རང་གི་གླིང་ག་ཅིག་ཡོད་རེད། སྐྱེད་མོས་ཚལ་ཅིག། འོ་དེའི་འགྲམ་ལ་ཡ་ཤིང་སྡོང་ཅིག་གི་འོག་ལ་བཞུགས་ཏེ་ཤག། ད་སྐབས་དེ་དུས་ཙ་ན་རྒྱལ་པོ་ཨུ་དྲ་ཡ་ན་ཟེར་ཡ་དེ་གི་ཨུ་དྲ་ཡ་ན་དེ་གི་རྒྱལ་པོའི་གཡོག་མོ་དེ་འདྲ་ཡོད་རེད་པ། བྲན་མོ་ལབ་ཡོད་རེད། ད་རྒྱལ་པོ་ལ་ཞབས་ཕྱི་ཞུ་མཁན་གཡོག་མོ་དེ་འདྲ་ཡོད་རེད་པ། ཁོ་ཚོ་སྐྱེད་མོས་ཚལ་ལ་ཡ་ལྟད་མོ་ལྟ་ག་ཡོང་བ་དང་། ཀུན་དགའ་བོ་ཁོ་རང་ཚོ་དེར་ཕེབས་པ་གཉིས་ཁ་ཐུག་བརྒྱབ་ནས། གཡོག་མོ་དེ་ཚོས་ཀྱིས་ད་ང་ཚོའི་གི་སློབ་དཔོན་ཀུན་དགའ་བོ་དེ་ད་ལྟ་སྐྱེད་མོས་ཚལ་གྱི་འགྲམ་ལ་ཡ། གླིང་གའི་འགྲམ་ལ་ཡ་ཤིང་སྡོང་གཅིག་གི་འོག་ལ་བཞུགས་འདུག་ཟེར་ཡ་གི་སྐད་ཆ་དེ་གོ་དུས། ཨ་ནི་ཁོ་ཚོ་ཚང་མ་ལོ་རྒྱལ་པོ་ཨུ་དྲ་ཡ་ནའི་རྩ་ལ་ཕར་བཅར་བྱས། ཨ་ནི་རྒྱལ་པོ་ཆེན་པོ། ང་ཚོའི་གི་སློབ་དཔོན་ཀུན་དགའ་བོ་དེ་སྐྱེད་མོས་ཚལ་གྱི་འགྲམ་ལ། གླིང་གའི་འགྲམ་ལ་ཤིང་སྡོང་གཅིག་འོག་ལ་བཞུགས་ཤག་ཟེར་གོ་སོང་། དེ་འདྲ་ཡིན་དུས་ཙང་ང་ཚོ་ཀུན་དགའ་བོའི་སྐུ་མདུན་ལ་ཡང་མཇལ་ཁར་འགྲོ་འདོད་འདུག། འགྲོ་ཆོག་གི་རེད་པས་ཅེས་ཆོག་མཆན་ཞུས་འདུག་བ། དེ་ལ་རྒྱལ་པོས་འགྲིག་གི་རེད། ཁྱེད་རང་ཚོ་དགེ་སྦྱོང་ཀུན་དགའ་བོ་མཇལ་ཁར་སོང་ཞེས་གསུངས་འདུག་བ། ད་དེ་ནས་རྒྱལ་པོའི་གཡོག་མོ་དེ་ཚང་མ་ལོ་ཀུན་དགའ་བོ་གི་བཞུགས་ས་དེར་ཕྱིན་བྱས། དང་པོ་ཀུན་དགའ་བོ་ལ་ཡང་ཕྱག་འཚལ། ཨ་ནི་དེའི་རྗེས་ལ་ཡང་ཀུན་དགའ་བོ་གི་བཞུགས་སའི་ཟུར་དེ་ལ་ཡང་བསྡད་བྱས། ཨ་ནི་ཀུན་དགའ་བོས་ཁོ་ཚོ་ལ་ཡང་ཆོས་གསུངས་ཤག། ད་ཆོས་གསུངས། གདམས་པ་སྦྱིན། ད་གར་རྗེས་སུ་གདམས་པ་དེ་རྗེས་སུ་བསྟན་པ་གནང་ནས། ཨ་ནི་བསྔགས་པ་བརྗོད། གཟེངས་བསྟོད་ནས་གང་ལྟར་ཁོ་ཚོ་ཚང་མ་ལོ་དགའ་པོ་ཞེ་པོ་བྱུང་ཤག། ད་དགའ་པོ་ཞེ་པོ་བྱུང་དུས་ཙང་ནས། ད་ཁོ་ཚོ་དགའ་པོ་ཞེ་པོ་བྱུང་བ་ཡིན་དུས་ཙང་ཁོ་ཚོ་ཚང་མ་མཉམ་དུ་རུག་རུག་བྱས་རྗེས་ཀུན་དགའ་བོ་ལ་རས་གོས་500་ཐམ་པ་ཕུལ་ཤག་རེད། ང་རང་ཚོའི་ཆོས་གོས་བཟོ་ཡག་གི་རྒྱུ་ཆ་ཡོད་རེད་པ། རས་གོས་དེ་འདྲས་500་ཐམ་པ་ཕུལ་ཤག་རེད། དེ་གཡོག་མོ་དེ་ཚོ་ལ་ཡང་དེ་ཚོ་རྒྱུ་དེ་ཚོ་ཡོད་ས་རེད། ད་རས་གོས་500་ཐམ་པ་ཕུལ་ཡག་གི་དེ་འདྲས་ཀྱི་ཁོ་རང་ཚོ་མཐུན་རྐྱེན་རུ་ག་ལ་གང་འཚམ་ཡོད་ས་རེད་པ། ད་གང་ལྟར་བྱས་ན་ཁོ་རང་ཚོ་ཚང་མ་རུ་ཅག་ཧ་རུབ་བུ་རུབ་བྱས་ཅག་རས་གོས་500་ཐམ་པ་ཕུལ་ཤག་རེད། ཡང་དེ་500་རེད་དོ། ངས་ད་གིན་ཤོད་ནས། རས་གོས་ཅིག་ཕུལ་ན་ཡང་500་ཐམ་པ་ཕུལ་ཤག་རེད། བྱས་ཙང་རས་གོས་500་ཕུལ་ཤག་རེད། ཕལ་ཆེར་དེ་དགེ་སློང་500་ཡོད་ཙང་རས་གོས་500་ཕུལ་ཤག་མེད་འགྲོ། ད་དེ་ནས་ཁོ་ཚོ་ཚང་མ་ལ་དགའ་པོ་ཞེ་པོ་བྱུང་རྗེས་ཚང་མ་ལ་ཡར་ལངས་ནས་ཀུན་དགའ་བོ་ལ་ཕྱག་འཚལ་ནས། ཀུན་དགའ་བོ་ལ་གཡས་ལ་སྐོར་ར་གཅིག་བརྒྱབ་བྱས། དེ་ནས་རྒྱལ་པོ་ཨུ་དྲ་ཡ་ནའི་གི་བཞུགས་ས་ཕོ་བྲང་ལ་ཕར་ལོག་འདུག་བ། དེ་ནས་རྒྱལ་པོ་ཨུ་དྲ་ཡ་ན་ཁོའི་གི་གཡོག་མོ་དེ་ཚོ་ཐག་རིང་པོ་ཚུར་ཡོང་གི་ཡོད་པ་མཐོང་ནས། ཨ་ནི་འཁྲིས་ལ་སླེབས་པའི་རྗེས་ལ་ཁོས་སྐད་ཆ་དྲིས་འདུག་བ། ཁྱེད་རང་ཚོས་གི་ཨ་ནི་དགེ་སྦྱོང་ཀུན་དགའ་བོ་འདི་མཇལ་ཁ་རག་བྱུང་ངས། ཨ་ནི་གཡོག་མོ་དེ་ཚོས་གི་རྒྱལ་པོ་ཆེན་པོ། ང་ཚོ་ཀུན་དགའ་བོ་ད་ལྟ་རང་མཇལ་ཚར་བ་ཡིན། དེ་ནས་རྒྱལ་པོས་ད་ཁྱེད་རང་ཚོས་གི་དགེ་སྦྱོང་ཀུན་དགའ་བོ་ལ་ག་རེ་ཕུལ་བ་ཡིན། གསུངས་འདུག་བ། དེ་ལ་ཡང་གཡོག་མོ་དེ་ཚོས། ད་རྒྱལ་པོ་ཆེན་པོ། ང་ཚོས་ཀུན་དགའ་བོ་ལ་ཡང་རས་གོས་500་ཐམ་པ་ཕུལ་བ་ཡིན་ཞུས་འདུག་བ། དེའི་སྐད་ཆ་དེ་གོ་དུས་ཙང་ཨ་ནི་རྒྱལ་པོ་ཁོ་དགའ་པོ་བྱུང་འདུག་ཏོག་ཙམ་ཁོང་ཁྲོ་ཟ་བྱས། ཨ་ནི་གཡོག་མོ་དེ་ཚོར་གཤེ་གཤེ་བཏང་ནས། ཁྱེད་ཚོས་ཀུན་དགའ་བོ་ལ་དེ་འདྲའི་གི་པའི་རས་གོས་མང་པོ་དེ་འདྲ་ཕུལ་ནས་ག་རེ་བྱེད་ཀྱི་ཡིན། ཁོ་དེ་ནི་དགེ་སྦྱོང་ཅིག་རེད་བ། དགེ་སྦྱོང་སློང་མོ་རྒྱབ་འགྲོ་དེ་གི་དགེ་སྦྱོང་ཅིག་རེད་བ། ཀུན་དགའ་བོ་གོས་འཚོང་མཁན་གྱི་ཚོང་པ་རེད་པས། ཚོང་པ་མ་རེད་བ། དེ་རས་བཙོང་དེ་གི་ཚོང་པ་མ་རེད་བ། དེ་འདྲའི་རས་མང་པོ་དེ་འདྲའི་ཁོ་ལ་སྤྲད་ནས་ག་རེ་བྱེད་པ་རེད། ཁོའི་གི་ཚོང་ཁང་ཕྱེ་ཡག་རེད་པས། ཚོང་ཁང་གསར་པ་ཅིག་འདུག་བ། ཕྱེ་ཡག་རེད་པས། ཁྱེད་ཚོས་དེ་འདྲའི་རས་མང་པོ་དེ་འདྲ་ཕུལ་ནས་ག་རེ་བྱེད་ཀྱི་ཡོད་ཅེས་བྱས་གཤེ་གཤེ་བཏང་འདུག་ད་གཤེ་གཤེ་བཏང་ནས། དེ་ནས་རྒྱལ་པོ་ཁོ་ཨུ་དྲ་ཡ་ན་ཁོ་དེ་བློ་བདེ་པོ་རེ་བྱུང་ཡོད་ས་མ། ད་དེ་འདྲའི་རས་མང་པོ་དེ་འདྲ་ཅིག་ཁོས་ཁུར་ནས་ད་ཡ་དེ་ཀུན་དགའ་བོ་ཟེར་མཁན་དེ་ག་འདྲ་ཅིག་ཡིན་དེ་ཧ་གོ་ས་མ་རེད་བསམ། ཁོ་བློ་མ་བདེ་ནས། ཀུན་དགའ་བོ་མཇལ་ཁར་འགྲོ་ཡག་ཐག་བཅད་ནས་ཀུན་དགའ་བོ་བཙལ་ནས། དེ་ནས་ཁོ་རང་གཉིས་ཐུག་འཕྲད་བྱས་ཤག་མཇལ་འཕྲད་བྱས་ནས། ད་དང་པོ་ད་ཁོ་རང་རྒྱལ་པོ་ཡིན་དུས་ཙང་ཏོག་ཙམ་ག་རེ་ཞུ་བའི་གུས་ཞབས་རུ་བྱས་བྱས། ད་ཁོ་རང་གཉིས་ཕན་ཚུན་གཅིག་རེ་ཆོས་ཀྱི་བགྲོ་གླེང་རུ་བྱས། ཨ་ནི་ཅིག་དགའ་འོས་པའི་གཏམ་དང་ཅིག་ཚོར་བ་སྐྱེ་ཡག་གི་ཅིག་ག་རེ་ཚོར་བ་ཤུགས་ཆེན་པོ་སྐྱེ་ཡག་གི་སྐད་ཆ་དེ་འདྲ་བའི་གླེང་མོལ་རུ་བྱས་ཅིག་སྐད་ཆ་རུ་ཡག་པོ་བཤད། གུས་ཞབས་རུ་བྱས་བྱས། དང་པོ་ད་ཏོག་ཙམ་ཅིག་ལམ་སང་ད་ཁོ་རྒྱལ་པོ་ཡིན་ཙང་ལམ་སང་ཅིག་ཁྱོད་དེ་རས་མང་པོ་དེ་འདྲ་ཁྱེར་ནས་ག་རེ་བྱེད་ཀྱི་ཡོད་པ་ཟེར་ལབ་ན་འདྲ་ཆགས་པོ་ཡོད་མ་རེད་བ། བྱས་ཙང་དང་པོ་ངས་ནི་ཡ་ཏོག་ཙམ་ཕར་ཚུར་དེ་ཅིག་ག་རེ་ཞུ་ཅིག་ཐུགས་འཛེམ་རུ་བྱས། འཛེམ་ཟོན་རུ་བྱས་བྱས་ཏོག་ཙམ་གུས་ཞབས་རུ་བྱས་ཟེར། ད་དེ་འདྲའི་ཅིག་ལ་ཡ་རྒྱལ་པོ་ཀུན་དགའ་བོའི་ཟུར་དེ་ལ་ཡ་བསྡད་བྱས། ཨ་ནི་རྒྱལ་པོས་སྐད་ཆ་དངོས་གནས་དེ་དྲི་ཡག་འགོ་བཙུགས་འདུག་ད་ཀུན་དགའ་བོ། ངའི་གི་གཡོག་མོ་དེ་ཚོ་འདིར་སླེབས་སོང་ངས། དེ་འདྲས་ཅིག་བཀའ་འདྲི་ཞུ་དུས་ཙང་ནས་ཀུན་དགའ་བོས་ཀྱིས་རྒྱལ་པོ་ཆེན་པོ་ཁྱེད་རང་གི་གཡོག་མོ་དེ་ཚོ་དངོས་གནས་དེ་སླེབས་སོང་གསུངས་འདུག་བ། ཨ་ནི་རྒྱལ་པོས་ག་ལེ་ག་ལེ་དྲི་བར་ད་རྒྱལ་པོས་ད་ཀུན་དགའ་བོ་ཁོ་ཚོས་ཀྱིས་ཁྱེད་ལ་ཡང་དངོས་པོར་དེ་འདྲའི་ཅ་ལག་ར་དེ་འདྲའི་ཕུལ་སོང་ངས། ཀུན་དགའ་བོས་ཀྱིས་དེ་ནས་སྤྲད་བྱུང་། ཅ་ལག་དེ་འདྲ་སྤྲད་བྱུང་། ཁོ་ཚོས་ང་ལ་ཡང་རས་གོས་500་ཐམ་པ་སྤྲད་བྱུང་གསུངས་འདུག་དེ་ནས་རྒྱལ་པོས་ལམ་སང་ཀུན་དགའ་བོ་ཁྱོད་རང་གིས་དེ་ནས་པའི་རས་གོས་མང་པོ་དེ་འདྲས་ག་རེ་བྱེད་ཀྱི་ཡིན། དེ་འདྲས་ལེན་ནས་ག་རེ་བྱེད་ཀྱི་ཡིན། དེ་འདྲས་མང་པོ་དེ་འདྲས། ཨ་ནི་ཀུན་དགའ་བོས་ཀྱིས། ད་ངའི་གི་དུག་ལོག་འདི་ཚང་མ་ལོ་ལེན་བྱས་ནས། དགེ་སློང་མང་པོ་ཅིག་གིས་ཁོ་ཚོའི་ཆོས་གོས་དེ་དུག་ལོག་ཚང་མ་ལོ་རྩབ་ཧྲལ་ཆགས་ནས་དཔེ་ག་རེ་ཟེར་རྙིང་པ་ཞེ་པོ་ཆགས། ཨ་ནི་རྩབ་ཧྲལ་ཞེ་པོ་ཆགས་དེ་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་ལ་ཡ་ཨ་ནི་བགོ་བཤའ་རྒྱག་ཡ་ཡིན་གསུངས་འདུག་ཨ་ནི་རྒྱལ་པོ་ཁོ་ད་དཔེ་ག་རེ་ཟེར་ཕྱོགས་གཅིག་ནས་ཁོ་དེ་སེར་སྣ་ཆེན་པོ་ཟེར་ན་འདྲ། ད་ཁོ་རྙོག་དྲ་ཚ་པོ་ཅིག་རེད་ཤག་དེ་རྒྱལ་པོས། དེ་ནས་རྒྱལ་པོས་མུ་མཐུད་ནས་སྐད་ཆ་དྲིས། ད་དེ་འདྲ་ཡིན་ན་ཁོ་ཚོའི་གི་དུག་ལོག་རྙིང་པ་དེ་ཚོ་ག་རེ་བྱེད་ཀྱི་རེད་ཟེར། ད་དུག་ལོག་གསར་པ་དེ་སླེབས་ཚར་བའི་རྗེས་ལ་དུག་ལོག་རྙིང་པ་དེ་ཚོ་ག་རེ་བེད་སྤྱོད་བྱེད་ཀྱི་རེད་ཟེར་ལབ། དུག་ལོག་རྙིང་པ་དེ་ཚོའི་གི་ཨ་ནི་ག་རེ་ཟེར་ཉལ་སའི་གི་ཉལ་གདན་དེ་འདྲ་བཟོ་གི་རེད་གསུངས་འདུག་ཨ་ནི་རྒྱལ་པོས་ཀྱིས་ད་དེ་འདྲ་ཡིན་ན་སྔོན་མ་གི་མལ་གདན་རྙིང་པ་དེ་འདྲ་ཡོད་རེད་བ། ཉལ་སའི་ཉལ་གདན་རྙིང་པ་དེ་ཚོ་ག་རེ་བྱེད་ཀྱི་རེད་ཟེར། དེ་ནས་ཀུན་དགའ་བོས་ཀྱིས་མལ་གདན་རྙིང་པ་དེ་ཚོ་ཨ་ནི་མལ་གདན་གསར་པ་དེ་ཚོ་ཤུབས་བཟོས་བྱས་དེ་ཤུབས་ལ་ཡང་བེད་སྤྱོད་བྱེད་ཀྱི་རེད། ད་དེ་འདྲ་ཡིན་ན། མལ་གདན་རྙིང་པ་དེ་ཚོ་ཤུབས་དེ་ཚོ་རྙིང་པ་ཆགས་སོང་ན་ཨ་ནི་ག་རེ་བྱེད་ཀྱི་རེད་ལབ། མལ་གདན་རྙིང་པ་དེ་ཚོ་ཤུབས་དེ་ཚོ་ཨ་ནི་རྙིང་པ་ཆགས་སོང་ན་དེ་ཚོ་ཕར་གསར་གདན་བྱས་ཀྱི་ས་ལ་བཏིང་ཡག་གསར་གདན་བཟོ་རེད། ད་འོ་ན་གསར་གདན་དེ་ཚོ་རྙིང་པ་ཆགས་སོང་ན་ཨ་ནི་ག་རེ་བྱེད་ཀྱི་རེད་ལབ། གསར་གདན་དེ་ཚོ་རྙིང་པ་ཆགས་སོང་ན་རྐང་པ་ཕྱིས་ཡག་གི་རྐང་པ་འཁྲུ་དུས་ཙང་རྐང་པ་ཕྱིས་ཡག་གི་ཨ་ནི་རས་བྱེད་ཀྱི་རེད། དེ་ནས་རྐང་པ་ཕྱིས་ཡག་གི་རས་དེ་ཚོ་རྙིང་པ་ཆགས་སོང་ན་ག་རེ་བྱེད་ཀྱི་རེད་ལབ་དུས་ཙང་རྐང་པ་ཕྱིས་ཡག་རས་དེ་ཚོ་རྙིང་པ་ཆགས་སོང་ན་ཨ་ནི་གད་ཕྱིས་བཏང་ཡག་དེ་འདྲ་བྱས་ནས་ཐལ་བ་ཕྱིས་ཡག་དང་གད་ཕྱིས་རྒྱག་ཡག་དེ་འདྲ་གི་རས་ལ་བེད་སྤྱོད་བྱེད་ཀྱི་རེད་ལབ། དེ་ནས་ཐལ་བ་ཆགས་གད་ཕྱིས་བཏང་ཡག་རྒྱག་ཡག་རས་དེ་ཚོ་རྙིང་པ་ཆགས་སོང་ན་ཨ་ནི་ག་རེ་བྱེད་ཀྱི་རེད་ལབ་དུས། དེ་ནས་རས་དེ་ཚོ་ཚང་མ་ལ་དུམ་བུ་དུམ་བུ་གཏུབ་བྱས་པ། དུམ་བུ་དུམ་བུ་གཏུབ་བྱས་འདམ་བག་དང་མཉམ་དུ་བསྲེས་ནས་ཨ་ནི་དེ་དཔེར་ན་ཅིག་ཁང་པ་དེ་འདྲས་བཟོས། ད་ནང་བཞིན་གྱི་དེ་ས་གི་ཁྲི་དེ་འདྲས་བཟོས། དེ་འདྲས་བྱས་པའི་སྐབས་ལ་ཞལ་ལག་རྒྱག་ཡ་བྱེད་ཀྱི་རེད། ཞལ་ལག་བརྒྱབ་ནས་ག་རེ་ཞལ་ལག་རྒྱག་ཡ་བྱེད་ཀྱི་རེད་ལབ་གསུངས་འདུག་བ། དེ་འདྲས་བྱས་ནས་ད་ཁོ་རྒྱལ་པོ་ཨུ་ཏྲ་ཡ་ན་ཚོ་གིས་དཔེ་འདུག་སེ་དཔེ་སྐད་ཆ་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་དྲིས་ནས། མཐའ་མ་དེ་ལ་ད་ཁོས་གི་ཨོ་ཤཱཀྱའི་སྲས་ཤཱཀྱའི་དགེ་སྦྱོང་དེ་ཚོས་གི་ཨ་ནི་ཅ་ལག་དེ་ཚོ་ཚང་མ་ལོ་བེད་སྤྱོད་ཡག་པོ་བྱེད་ཀྱི་འདུག་གང་བྱུང་མང་བྱུང་ཅིག་གཡུག་བཞག་གི་མི་འདུག་གང་བྱུང་མང་བྱུང་ཅིག་བེད་སྤྱོད་བཏང་གི་མི་འདུག་བེད་སྤྱོད་བཏང་དགོས་ས་དེ་ལ་བེད་སྤྱོད་བཏང་གི་འདུག་བསམ་ནས། ཨ་ནི་རྒྱལ་པོ་ཁོ་རང་ཡིན་ན་ཡང་དཔེ་སྤྲོ་བ་ཞེ་པོ་འཕེལ་ཅིག་ཀུན་དགའ་བོ་ལ་ཆོས་གོས་500་ཐམ་པ་ཕུལ་བཞག་ཡང་རས་གོས་500་ཐམ་པ། ད་གིན་500་ཐམ་པ་གཅིག་ཕུལ་ཚར་རོ། ད་ཡང་རས་གོས་500་ཐམ་པ་གཅིག་ཕུལ་འདུག་ག་ཕུལ་ནས་གང་ལྟར་ཀུན་དགའ་བོ་ལ་ཡང་ཐེངས་གཅིག་ལ་ཡང་ཆོས་གོས་1000་ཟེར་ན་འདྲ་འདུག་ད་མདོར་ན་རས་གོས་1000་དེ་འདྲ་ཅིག་རག་པ་རེད། ད་དེའི་གི་གཏམ་རྒྱུད་དེ་དེ་འདྲ་བྱུང་བ་རེད། ད་དེའི་གི་བྲན་མོའི་ཆོས་གོས་ཕུལ་བ་ཟེར་ན་འདྲ་འདུག་གཡོག་མོའི་ཆོས་གོས་ཕུལ་བའི་གཏམ་རྒྱུད་དེ་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན། ད་དེང་སང་གི་དུས་ཚོད་ལ་ཡང་ང་ཚོ་ཁོར་ཡུག་ལ་ཡང་སྲུང་སྐྱོབ་བྱེད་དགོས་ཡག་གི་དུས་ཚོད་ཅིག་སླེབས་ཡོད་རེད་པ། དེ་རིང་ཡིན་དུས་ཙང་ང་ཚོ་གི་ཅ་ལག་ཚང་མ་ལོ་དང་པོ་ནས་ཅིག་ཅ་ལག་དེ་ཚོ་བེད་སྤྱོད་བཏང་ཡག་ད་དེང་སང་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་ཅ་ལག་འདྲ་མི་འདྲ་སྔོན་མ་ལས་ཅིག་འཚོ་བའི་ཡོ་བྱད་ཟེར་ན་འདྲ། ད་ང་ཚོ་ལ་ཡ་ད་ག་རེ་ཞུ་བའི་ཅ་ལག་གི་རིགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་དེ་འདྲ་ཡིན་དུས་ཙང་ད་དངོས་གནས་དྲང་གནས་ང་རང་ཚོ་གི་འཚོ་བའི་ནང་ལོགས་ལ་དེ་འདྲའི་གི་ཅ་ལག་མང་པོ་ཅིག་དགོས་ཀྱི་ཡོད་རེད་པས་ལབ་ན། ད་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་མ་རེད། མེད་ན་འགྲིག་གི་ཡོད་རེད། ད་ཡིན་ན་ཡང་དེང་སང་པའི་ཅ་ལག་དེ་ཚོ་ག་ས་ཡིན་སར་ཁྱབ་བསྒྲགས་བཏང་། ཨ་ནི་ག་ས་ཡིན་ས་གི་ནས་ཁྱབ་བསྒྲགས་བཏང་འདི་བྱས་ཡོང་དུས་ཙང་ད་འདི་དགོས་ས་རེད། ཕ་གི་དགོས་ས་རེད་བསམ་བྱས། ད་གང་ལྟར་ཅ་ལག་མང་པོ་ཞེ་པོ་ཅིག་ང་ཚོའི་འཁྲིས་ལ་ཡ་ཡོང་བསྡད་ཀྱི་ཡོད་རེད་པ། ད་ནམ་རྒྱུན་ནས་ཞེ་དྲག་ཤེས་ཀྱི་ཡོད་མ་རེད། ད་མཚམས་མཚམས་དཔེར་ན་ཁང་པ་དེ་འདྲ་སྤོ་རེད་པ། ཨ་ནི་ཁང་པ་གསར་པ་དེ་འདྲ་ལ་ཡ་དེ་ནས་ཅ་ལག་དེ་ཚོ་དབོར་ཡོང་དུས་གཞི་ནས་ད་ང་ལ་ཅ་ལག་མང་པོ་འདི་འདྲ་ག་འདྲ་ཡིན་ན་བསམ་བསམ། སོ་སོ་ཡིན་ནའི་ཅིག་རྙོག་དགོས་ཡ་རེད་པ། དེ་འདྲས་ཀྱི་རྙོག་པ་ཆགས་འགྲོ་ཡ་རེད་པ། དེ་འདྲས་ཀྱི་ཅ་ལག་མང་པོ་ཞེ་པོ་འདུག་བ། མགོ་ན་ཡ་ཅ་ལག་མང་པོ་ཞེ་པོ་དེ་འདྲ་ཐོན་ཡོང་། བྱས་ཙང་ ད་རེས་ཀྱི་གཏམ་རྒྱུད་འདི་ལ་བརྟེན་བྱས་ནས་བསྐལ་པ་སྔ་མོ་ཅིག་ཤཱཀྱའི་དགེ་སྦྱོང་ཟེར་ན་འདྲ་འདུག་ནང་པའི་གི་རབ་བྱུང་འདི་ཚོའི་གི་འཚོ་བ་དེ་ག་འདྲ་ཞིག་སྐྱེལ་གྱི་ཡོད་པ། ཧ་ཅང་གི་ཅ་ལག་དངོས་པོ་ག་འདྲ་ཅིག་ལ་ཡིན་པ་ཡིན་ན་དེ་ལ་མགྲོན་ཆུང་བྱེད་ཡག་དང་། དེ་ལ་བསྲི་ཚགས་བྱེད་ཡག་དང་། ཨ་ནི་ད་ཅིག་བེད་སྤྱོད་གཏོང་དགོས་ས་ལ་གཏོང་། ཨ་ནི་ད་ག་ཅིག་གང་བྱུང་མང་བྱུང་བྱས་ཅིག་འཕྲོ་བརླག་མ་བཏང་པ། ད་དེ་འདྲའི་གི་སྤྱོད་ཚུལ་དེ་ལ་ཡང་ང་ཚོ་ད་ཅིག་སློབ་སྦྱོང་ཞུ་དགོས་ཡ་ཅིག་དང་། ལྷག་པར་དུ་ད་དེང་སང་ཅིག་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཡང་ཁ་ཚ་དགོས་གཏུགས་ཀྱི་གནད་འགག་འདྲ་པོ་ཆགས་བསྡད་འདུག་བ། བྱས་ཙང་ངས་འདི་ཞུ་དགོས་ཡ་རྒྱུ་མཚན་དེ་ཡིན། ད་སློང་མོ་དེ་ཚོའི་གི་ཆོས་གོས་དེ་ཚོ་ཕུལ་ཚར་བའི་རྗེས་ལ་ཡ། ད་དེ་ནས་ཀུན་དགའ་བོ་དགེ་སློང་500་དང་བཅས་ཏེ་ཨ་ནི་མུ་མཐུད་ནས་ཕེབས་ནས། གོ་སྟ་ཨ་མ་ར་ཟེར་ཨ་ར་མ་ཟེར་གི་ཀུན་དགའ་ར་བ་ཅིག་གོ་སྟ་ཀུན་དགའ་ར་བ་ཟེར་ཅིག་ཁྱིམ་བདག་གོ་སྟ་ཟེར་ཅིག་ཕུལ་བཞག་པའི་ཀུན་དགའ་ར་བ་ཅིག་ཡིན་ཟེར། དེ་ལ་ཡང་ཕེབས་འདུག་བ། ཀུན་དགའ་བོ་དེ་ཀུན་དགའ་ར་བ་དེ་ལ་ཕེབས་ཚར་བ་དང་མཉམ་དུ། ཨ་ནི་ཁོ་རང་གིས་ཀུན་དགའ་བོའི་ཆེད་དུ་གྲ་སྒྲིག་བྱས་པའི་ཅིག་བཞུགས་ཁྲི་འདྲ་པོ་ཅིག་ཟེར་རེད། ད་བཞུགས་ཁྲི་ཟེར་ན་ད་ང་ཚོ་བོད་ནང་བཞིན་བཞུགས་ཁྲི་མཐོ་པོ་དེ་འདྲ་ད་གས་ཡོད་མ་རེད་པ། ད་ཁོ་བཞུགས་གདན་འདྲ་པོ་དེ་འདྲ་ཅིག་ཟེར། དེའི་སྒང་ལ་ཡ་བཞུགས་གདན་དེའི་སྒང་ལ་བཞུགས་ཚར་བའི་རྗེས་ལ་ཡ་ཨ་ནི་དགེ་སློང་འདུན་པ་ཁོ་ཨ་ནི་ཀུན་དགའ་བོའི་སྐུ་མདུན་ལ་བཅར་འདུག་ག་བཅར་ནས་ཨ་ནི་དང་པོ་ཀུན་དགའ་བོ་ལ་ཕྱག་འཚལ། ཨ་ནི་དེ་ནས་ཟུར་ཅིག་ལ་ཡར་བསྡད་ཡོད་ཟེར། ཟུར་ཅིག་ལ་བསྡད་ཡོད་ཟེར། ངས་འདུག་སེ་ཕར་བལྟས་པ་ཡིན་ན། འདུན་པ་ཁོ་ཤཱཀྱའི་གི་གྲོང་ཁྱེར་སེར་སྐྱའི་གི་རྒྱལ་པོའི་ཕོ་བྲང་ནང་གི་ཞབས་ཕྱི་ཞུ་མཁན་རེད་བ། ཨ་ནི་ཀུན་དགའ་བོ་ཁོ་སངས་རྒྱས་ཀྱི་སྐུ་མཆེད་བྱས་རྒྱལ་པོའི་གི་གདུང་རྒྱུད་ཡིན་ཙང་ཁོས་ཕལ་ཆེར་ཀུན་དགའ་བོ་ལ་གུས་ཞབས་རུ་བྱེད་ཀྱི་ཡོད་ས་རེད་བསམ་བསམ་རུ་འདུག་གཞན་དག་དེ་ཚོར་གུས་ཞབས་ཞེ་དྲག་མེད་ན་ཀུན་དགའ་བོ་ལ་གུས་ཞབས་ཞུ་གི་ཡོད་ས་རེད། བྱས་ཙང་གཅིག་བྱས་ན། གནས་བརྟན་དེ་ཚོས་ཀུན་དགའ་བོ་གཏོང་དགོས་ཡ་རྒྱུ་མཚན་གཅིག་དེ། འདུན་པས་ཀུན་དགའ་བོ་ལ་ནམ་རྒྱུན་ནས་ཅིག་གུས་ཞབས་རུ་བྱེད་ཀྱི་ཞུ་གི་ཡོད་ཙང་དེས་བཏང་པ་མེད་འགྲོ་བསམ་དྲན་གྱི་འདུག་ད་ངའི་ཚོད་དཔག་རེད་ད། ད་དེ་ནས་ཀུན་དགའ་བོས་འདུན་པ་ལ་ག་རེ་གསུངས་འདུག་ཟེར་ན། ད་ཚེ་དང་ལྡན་པ། ད་མཆེད་གྲོགས་འདུན་པ་ཁྱོད་རང་། དགེ་འདུན་རྣམས་ཀྱིས་ཁྱོད་རང་ལ་ནི་ཚངས་པའི་ཆད་པ་བཅད་ཀྱི་ཡིན་གསུངས་འདུག་གསུངས་འདུག་ཨ། དེ་ལ་ཡང་འདུན་པས་ཀྱིས་ནི་ད་ཀུན་དགའ་བོ་ཚངས་པའི་ཆད་པ་ཟེར་ཡ་དེ་ག་འདྲ་ཅིག་རེད་ཞུས་འདུག་ཨ། ད་ཚངས་པའི་ཆད་པ་ཟེར་ཡ་དེ་ངོ་མ་བཅད་མྱོང་ཡོད་ས་མ་རེད། མི་སུ་ཅིག་ལ་ད་ཁོ་ལ་ཁོ་སྤྱོད་པ་རྩིང་པོ་ཞིག་ཡོད་ཙང་ཚངས་པའི་ཆད་པ་ཟེར་ཡ་དེ་བཅད་དགོས་ཀྱི་ཡོད་གསུངས་འདུག་ཚངས་པའི་ཆད་པ་ཟེར་ཡ་དེ་སྔོན་ལ་ག་འདྲ་ཡིན་མིན་ཁོས་མགོ་ཚོས་མི་འདུག་དེ་ལ་ཡང་ཀུན་དགའ་བོས་ཀྱིས་མཆེད་གྲོགས་འདུན་པ་ཁྱོད་རང་ཚངས་པའི་ཆད་པ་ཟེར་ཡ་དེ། ད་ནས་བཟུང་སྟེ་ཁྱོད་རང་གི་དགེ་སློང་རྣམས་ལ་ཡང་སྐད་ཆ་བཤད་སྙིང་འདོད་པའི་སྐད་ཆ་བཤད་འདོད་རབ་བྱུང་བའི་སྐབས་ལ་ཡང་དགེ་སློང་དེ་ཚོ་ཁྱོད་རང་ཁ་ཡ་བྱེད་ཀྱི་མ་རེད། ཁྱོད་རང་ལ་བསླབ་བྱ་རྒྱག་གི་མ་རེད། ལམ་སྟོན་བྱེད་ཀྱི་མ་རེད། གང་གང་བྱེད་ཡག་སྐོར་ར་བྱེད་ཀྱི་མ་རེད། གསུངས་འདུག་ཨ་ནི་དགེ་སློང་འདུན་པའི་སྐད་ཆ་དེ་གོ་བ་དང་ལམ་སང་། གལ་སྲིད་དགེ་སློང་དེ་ཚོས་ང་ལ་ཡང་སྐད་ཆ་མ་བཤད། བསླབ་བྱ་མ་བརྒྱབ། ལམ་སྟོན་མ་གནང་བ་ཡིན་ན། ད་ང་བསད་པ་དང་གཅིག་པ་མ་རེད་པས་བྱས་བྱས། ཨ་ནི་ཁོ་པའི་སེམས་སྡུག་ཞེ་པོ་བྱས་བྱས། ཨ་ནི་ས་ལ་ཡ་འགྲེ་ལོག་བརྒྱབ་བྱས། ཨ་ནི་བས་ཡར་ལངས་མ་ཐུབ་པའི་གནས་སྟངས་རུ་འདུག་བྱུང་ཡིན་པ་འདྲ། ད་མདོར་ན་ཀུན་དགའ་བོ་ལ་ཡ་ག་རེ་ཟ། འདུན་པ་ལ་ཡ་ཚངས་པའི་ཆད་པ་ཟེར་དེ་བཅད་བྱས་ནས། ཨ་ནི་ཁོ་ལ་དཀའ་ངལ་མང་པོ་མྱངས་ཡོད་ཟེར། ད་མི་ཚང་མས་ཡ་བྱེད་རོགས་མ་བྱེད་བྱས་རེད་པ། ད་དགེ་སློང་དང་དགེ་སློང་མ་གཅིག་པུ་རེད་མི་འདུག་ད་དགེ་བསྙེན་དང་དགེ་བསྙེན་མ་དེ་ཚོས་ཀྱི་ཡ་བྱེད་རོགས་བྱེད་མི་འདུག་ད་ཁོ་ལ་ཚངས་པའི་ཆད་པ་བཅད་པ་རེད་ལབ་ཡོང་དུས་ཙང་། ད་དེ་ལ་ཡ་ནང་པའི་གི་རྗེས་འཇུག་ཚང་མས་ཁོ་ལ་ཡ་ཡ་བྱེད་ཀྱི་ཡོད་ཟེར། དེའི་རྒྱུ་མཚན་བལྟས་ན་ཁོ་ལ་སེམས་ལ་ཡ་དཀའ་ངལ་མང་པོ་ཞེ་པོ་ཅིག་ཁོ་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད། ཨ་ནི་དེའི་སྒང་ལ་སེམས་ལ་ཡ་ག་ལེ་ག་ལེ་ཅིག་ངོ་ཚ་ཁྲེལ་ཡོད་འདྲ་པོ་ཅིག་སྐྱེས་བྱས། ཨ་ངོ་མ་ང་རང་བྱེད་སྟངས་དེ་ཚོ་འགྲིག་མི་འདུག་བསམ་བསམ་པ་ཅིག་དེ་འདྲའི་གི་ཅིག་ངོ་ཚ་ཁྲེལ་ཡོད་འདྲ་པོ་སྐྱེས། དེ་འདྲའི་གི་ད་འགྱོད་པ་འདྲ་པོ་སྐྱེས་བྱས། ཨ་ནི་ཁོ་ཅིག་སྔོན་མ་ཡིན་ན་བག་མེད་པ་བྱས་ཅིག་བསྡད་ཡོད་དུས། བག་མེད་པ་ལས་རིང་དུ་འདས་བྱས་ནས་སོ་སོ་གཅིག་པུ་ཅིག་སྤྲོ་བ་ཆེན་པོའི་སྒོ་ནས་བརྩོན་འགྲུས་བསྐྱེད་འདུག་ག་ད་དེ་ནས་དུས་ཚོད་རིང་པོར་མ་སོང་བ་ལ་ཡ། ཚེ་དང་ལྡན་པ་འདུན་པ་ཁོ། ཨ་ནི་ཅིག་ཁྱིམ་ནས་ཁྱིམ་མ་མཆིས་པར། ཁྱིམ་ནས་ཁྱིམ་མ་མཆིས་པར་རབ་ཏུ་བྱུང་ནས། ཚངས་པར་སྤྱོད་པའི་མཐའ་བླ་ན་མ་མཆིས་པ་མཐོང་བའི་ཆོས་ཉིད། ག་རེ་ཟ། ཚངས་པར་སྤྱོད་པའི་མཐའ་མཐོང་བའི་ཆོས་དེ་ག་རང་ལ། ཚེ་དེ་ག་རང་ལ་ཡ་གང་ལྟར་དགྲ་བཅོམ་པའི་གོ་འཕང་ཐོབ་སྟེ། ད་དེ་ལ་ཡང་ནམ་རྒྱུན་ཅིག་མང་པོ་གསུང་ང་འདུག་སྐྱེ་བ་ནས་ཟད། ཚངས་པར་སྤྱོད་པའི་སྤྱད་པ་ནི་སྤྱད་ཟིན། བྱ་བ་ནི་བྱས་ཟིན། འདི་ལས་སྲིད་པ་གཞན་མེད་པ་ནི་ཡང་དག་པར་རབ་ཏུ་ཤེས། མང་པོ་གསུང་གི་འདུག་ད་གང་ལྟར་བྱས་ནས་དོན་དག་རྡོག་རྡོག་གོ་ད་གང་ལྟར་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་གསུངས། ད་འདུན་པ་གོ་དགྲ་བཅོམ་པའི་གོ་འཕང་ཐོབ་ཚར་བའི་རྗེས་ལ་ཡང་ཀུན་དགའ་བོ་མཇལ་བྱས། ཨ་ནི་ཀུན་དགའ་བོ་ལ་ཞུ་བ་འཐེན་འདུག་ག་ག་རེ་ཟེར་ན་ད། ང་དེ་ལྟར་དགྲ་བཅོམ་པའི་གོ་འཕང་ཐོབ་སོང་། དེ་ནས་ཡིན་ད་དེ་ལྟར་ང་ལ་ཚངས་པའི་སྤྱད་པ་དེ་མུ་མཐུད་ནས་མ་སྤྱད་ན་འགྲིག་གི་རེད་པས་ཞེས་བྱས་ཞུས་འདུག་ག་ག་ ག་རེ་ཟེར་ད་ཚངས་པའི་ཆད་པ་ཟེར་དེ་བཅད་བཞག་དུས་ཙང་ན་སུ་གཅིག་གིས་ཡ་བྱ་རོགས་བྱེད་ཀྱི་ཡོད་མ་རེད། དེ་ནས་དུས་ཁོང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་པ་ཡིན་ཙང་ད་ང་དགྲ་བཅོམ་པའི་གོ་འཕང་ཐོབ་སོང་། བྱས་ཙང་ད་ང་ལ་ཚངས་པའི་ཆད་པ་དེ་མ་བཅད་ན་འགྲིག་གི་རེད་པས་ཞུ་དུས་ཙང་ནས། ཨ་ནི་ཀུན་དགའ་བོས་ཀྱིས་ད་མཆེད་གྲོགས་འདུན་པ་ཁྱོད་རང་ད་དགྲ་བཅོམ་པའི་གོ་འཕང་ཐོབ་ཟིན་པ་རེད། དེ་འདྲ་ཡིན་དུས་ཚངས་པའི་ཆད་པ་ཟེར་ཡ་དེ་སྔོན་མ་ནས་མེད་པ་ཆགས་ཚར་རེད། དེ་འདྲ་ཡིན་དུས་ད་ནམ་རྒྱུན་ནས་ཅི་བྱས་བྱས་དགེ་འདུན་རྣམས་དགེ་འདུན་དང་མཉམ་དུ་འཚོ་བ་སྤྱད་ཆོག་གི་རེད་གསུངས་བྱས། ད་གང་ལྟར་འདི་འདྲ་ཅིག་གི་གཏམ་རྒྱུད་ཅིག་ཡོད་བསྡད་པ་ཡིན་པ་རེད། ད་དེ་ནས་ད་མཇུག་སྡོམ་དེ་ལ་ཡང་གནས་བརྟན་སྡེ་པའི་འདུལ་བ་དུམ་པ་ཆུང་བ་ཟེར་ཡ་དེའི་ནང་ལོགས་ལ་ཡང་ད་ལྟ་བཀའ་བསྡུ་དང་པོ་དེ་ལ་ཡང་ཁོ་རང་ཚོ་འདུལ་བའི་བཀའ་བསྡུ་གསུངས་འདུག་བ། ད་འདུལ་བའི་བཀའ་བསྡུ་དེ་ལ་ཡང་དགེ་སློང་500་ལས་མ་ཉུང་བ་མ་མང་བ་ཡོད་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་འདུལ་བའི་བཀའ་བསྡུ་དེ་ལ་ཡང་500འི་བཀའ་བསྡུ་བྱས་བྱས་དེ་འདྲས་ཀྱི་མིང་ཡང་བཏགས་ཡོད་རེད། དེ་འདྲས་གསུངས། འདིའི་གཞུག་གུ་དེ་ལ་ཡང་ད་གནས་བརྟན་སྡེ་པའི་ལུང་གཞིའི་ནང་ལོགས་ལ་གཞུག་གུ་དེ་ལ་ཡང་ཚིགས་བཅད་ཀྱི་སྒོ་ནས་བཀའ་བསྡུ་དང་པོའི་སྐོར་དེ་གསུངས་བཞག་པ་ཞིག་འདུག་ད་དེ་ཡིན་ན་ཡང་ད་ཚིགས་བཅད་བྱས་བྱས་གོ་བདེ་པོ་ཅིག་མི་འདུག་ལ། ད་སྤྱིར་བཏང་གི་དོན་དག་ཚང་མ་ལོ་སྔོན་མ་ནས་ཞུས་ཚར་བ་ཡིན་དུས་ཙང་ནས་ཡང་བསྐྱར་ཞུ་དགོས་ཡ་མི་འདུག་བསམ་བྱས་དེ་རིང་དེ་ཞུ་ཡ་མིན། ད་དེ་འདྲས་ཞིག་རེད། ད་དེ་ནས་ཕལ་ཆེར་བར་གསེང་ཆུ་ཚོད་ཕྱེད་ཀ་བར་གསེང་བཞག་ད་དེ་ནས་མུ་མཐུད་ཞུ་ཡ་ཡིན་ད། ད་གཤམ་ནས་ཡང་ང་ཚོའི་བཀའ་བསྡུ་དང་པོའི་སྐོར་གྱི་སྐོར་ལ་ཡ། བཀའ་བསྟན་གསུང་རབ་ཚོའི་ནང་ལོགས་ལ་ཡ། བཤད་ཚུལ་མི་འདྲ་བ་ཡོད་པའི་ནང་ད་བཤད་ཚུལ་དང་པོ་དེ་ཞུས་ཟིན་པའི་དབང་དུ་བཏང་ནས། ད་བཤད་ཚུལ་གཉིས་པ་དེ་ཞུ་བའི་སྐབས་སུ་བབ་པ་འདུག་ཟིན་པ་རེད། ད་བཤད་ཚུལ་གཉིས་པ་དེ་ག་རེ་ཟེར་ན། གཙོ་བོ་ཤེར་ཕྱིན་སྟོང་ཕྲག་བརྒྱད་པའི་འགྲེལ་ཆེན་ནས་གསུངས་ཚུལ་དེ་ཡིན་པ་རེད། ད་ཡང་གཙོ་བོ་གོང་དུ་ཞུས་པ། ད་ཁ་སང་ཁ་ཉིན་ཞུས་པ་དེ་གི་དེ་ཚང་མ་ལོ། བཀའ་བསྟན་རྣམས་ནས་བྱུང་བའི་བཀའ་བསྡུ་དང་པོའི་སྐོར་གྱི་བཤད་ཚུལ་དང་པོའམ། ཡང་ན་ཅིག་གཏམ་རྒྱུད་དང་པོ་རུ་འདི་ཆགས་བསྡད་ཡོད་རེད། ད་སྐབས་འདི་ལ་ཡང་ངས་ཅིག་བཤད་ཚུལ་གཉིས་ཡོད་རེད་ཟེར་ཡག་གི་བཤད་ཚུལ་གཉིས་སུ་དབྱེ་ཡག་དེ། ད་རེས་མང་ཀློག་དབྱར་ཆོས་ཀྱི་སྐབས་སུ་ང་རང་གི་ངོས་ནས་གནས་སྐབས་ཅིག་བཤད་ཚུལ་མང་པོ་ཅིག་ཡོད་པའི་ནང་ལོགས་ནས་བཤད་ཚུལ་གཉིས་གདམ་ག་བྱས་ཅིག་ཞུས་པ་མ་གཏོགས་པའི་གི་ཡང་ཅིག་དེ་འདྲ་བའི་བཤད་ཚུལ་གཉིས་ཅིག་སྔོན་མ་ནས་ཡོད་རེད་ཟེར་དེ་འདྲ་ཞུ་དགོས་མ་རེད། ད་ཡང་དེ་འདྲ་ཡང་གོ་ནོར་ཐེབས་པ་ཡིན་འགྲོ་མ་རེད། ད་ད་རེས་བཤད་ཚུལ་གཉིས་ཡོད་རེད་ཟེར་ཡ་དེ་གནས་སྐབས་ང་རང་གི་ངོས་ནས་གདམ་ག་བྱས་བཞག་པ་དེ་འདྲ་ཅིག་རེད་མ་གཏོགས་པའི་གི་དེ་འདྲ་བའི་བཤད་ཚུལ་གཉིས་ཅིག་སྔོན་མ་ནས་དེ་འདྲ་བའི་རྣམ་གཞག་ཅིག་ཡོད་རེད་པས་ལབ་ན་དེ་ཡོད་རེད་ཞུ་གི་ཡོད་མ་རེད། ད་གང་ལྟར་ཡང་ངས་བཤད་ཚུལ་དང་པོ་དེ་གཙོ་བོ་འདུལ་བའི་གི་གཞུང་རྣམས་ལ་བརྟེན་ནས་ཞུས་པའི་བཟོ་ཞིག་རེད། ད་ཅིག་འདུལ་བའི་གཞུང་དཔེར་ན། སྡེ་པ་མི་འདྲ་བའི་གི་འདུལ་བའི་གཞུང་དེ་ཚོའི་ནང་ལོགས་ལ་ཡང་ག་འདྲས་གསུང་གི་ཡོད་པ་དེ་གཞི་བཞག་བྱས་ནས་ཞུས་པའི་བཟོ་ཞིག་རེད། དཔེར་ན་ཆོས་སྲུང་སྡེ་པའི་གི་འདུལ་བ་ཡན་ལག་བཞི་པ། ད་གཙོ་བོ་དེ་ཆོས་སྲུང་སྡེ་པའི་གི་འདུལ་བ་ཡན་ལག་བཞི་པ་ནས་བྱུང་བ་དེ་གཞི་རྩར་བཞག་པའི་ཐོག་ནས། ཨ་ནི་དེའི་སྒང་ལ་ཡང་ས་དོན་སྡེ་པའི་གི་འདུལ་བ་ཡན་ལག་ལྔ་པ་དང་གནས་བརྟན་སྡེ་པའི་གི་འདུལ་བ་དུམ་པའམ་ལུང་གཞི་ནས་བྱུང་བ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་གི་སྡེ་པ་གཞན་དག་གི་འདུལ་བའི་ནང་ལ་བྱུང་བ་དེ་ཚོའི་ཟུར་བརྒྱན་ནས་ཞུས་པ་དེ་འདྲ་ཅིག་རེད། ད་དེ་ཚོའི་གི་སྤྱིར་བཏང་གི་སྡེ་པ་སོ་སོའི་གི་འདུལ་བའི་ནང་ལོགས་ནས་བྱུང་བའི་གི་བཀའ་བསྡུ་དང་པོའི་སྐོར་དེ་རོབ་ཙམ་ཅིག་མཁྱེན་ཐུབ་ཀྱི་རེད་བསམ་པ་དེ་འདྲའི་གི་རེ་བ་ཞུ་གི་ཡོད། ད་དེ་ལ་ཡང་ད་ལྟ་སྔོན་ཆད་ཞུས་པའི་གི་ནང་དོན་དེ་ཚོ་ང་རང་ཚོ་ཐེག་པ་ཆེ་ཆུང་གཉིས་སུ་ཕྱེ་བའི་དབང་དུ་བཏང་པ་ཡིན་ན། ཨ་ནི་གཙོ་བོ་ཉན་ཐོས་ཀྱི་གཞུང་གི་གསུང་སྟངས་རུ་ཆགས་བསྡད་ཡོད་རེད། འདུལ་བའི་གཞུང་ངམ་ཉན་ཐོས་ཀྱི་གཞུང་གི་གསུང་སྟངས་རུ་ཆགས་བསྡད་ཡོད་རེད། ད་གཤམ་ལ་ཡང་བཤད་ཚུལ་གཉིས་པའམ། ཤེར་ཕྱིན་སྟོང་ཕྲག་བརྒྱ་པ་ནས་བྱུང་བའི་བཀའ་བསྡུ་དང་པོའི་གི་གཏམ་རྒྱུད་འམ། དེའི་གི་བཤད་ཚུལ་དེ་ག་རེ་ཟེར་ན། གཙོ་བོ་ཅིག་ཐེག་པ་ཆེན་པོའི་གི་ཁོངས་སུ་གཏོགས་པ་རེད་ཅིག་ད་ཐེག་པ་ཆེན་པོའི་གི་གཞུང་གཅིག་ནས་ཨ་ནི་བཀའ་བསྡུ་དང་པོའི་སྐོར་དེ་ག་འདྲས་བཤད་ཀྱི་ཡོད་རེད་ཟེར། ད་དེའི་གི་མཚོན་བྱེད་འདྲ་པོ་བྱས་བྱས་ཞུ་ཡོད་རེད། སྤྱིར་བཏང་གི་ད་ཤེར་ཕྱིན་སྟོང་ཕྲག་བརྒྱ་པའི་གི་འགྲེལ་ཆེན་དེ་ དུས་རབས་བཞི་པའི་ནང་ལོགས་ལ་ཡ་རྒྱ་ནག་ལ་ཡ་བསྒྱུར་བཞག་པ་དེ་འདྲ་རེད། དེ་བསྒྱུར་མཁན་དེ་ཨ་ནི་ད་སྐབས་དེ་དུས་ཅིག་ག་རེ་ཟེར་ད། ཆིའུ་ཚི་ཟེར་ཡ་དེ། ཆིའུ་ཚི་ཟེར་ཡ་དེ་ཕལ་ཆེར་དེ་རེད། ག་རེ་ཟེར། དེང་སང་རུ་ཅིག་ཡིན་ད་ཤིན་ཅང་གི་ཕྱོགས་རུ་དེ་འདྲ་ཅིག་ཡིན་པ་རེད། སྔོན་མ་ཡིན་ན་ཆིའུ་ཚི་ཟེར་ཡ་དེ་ད་སྐབས་དེ་དུས་ཅིག་ནུབ་ཕྱོགས་ཀྱི་རྒྱལ་ཁབ། སྐབས་དེ་དུས་རྒྱ་ནག་གི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཀྱི་ནང་ལོགས་ནས་ད་ཡང་ཅིག་རྒྱལ་ཁབ་ཆེ་ཅིག་གྲས་དུ་ཆགས་བསྡད་ཡོད་རེད། འོ་ད་དེ་ནས་ཕེབས་པའི་གི་ལོ་ཙཱ་བ་ཀུ་མཱ་ར་ཇི་བའམ་ལོ་ཙཱ་བ་གཞོན་ནུའི་སྲོག་ཟེར་ཡ་དེ་གིས་བསྒྱུར་བཞག་པ་འདུག་ཟེར། ད་གཞོན་ནུའི་སྲོག་ཟེར་ཡ་དེ་རྒྱ་ནག་གི་ལོ་རྒྱུས་ཐོག་ལ་ཡ་ལོ་ཙཱ་བ་སྙན་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དཔེར་ན་ད་ང་རང་ཚོ་བོད་ལ་ཆ་མཚོན་པ་ཡིན་ན་ལོ་ཆེན་བཻ་རོ་ཙ་ན་ནང་བཞིན་འདྲ་པོ་ཅིག་འོ་ད་དེ་འདྲ་ཅིག་གི་ག་རེ་ཟེར་ལོ་ཙཱ་བ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ང་རང་ཚོའི་གི་བཻ་རོ་ཙ་ནའི་གི་རྣམ་ཐར་བཻ་རོའི་འདྲ་འབག་ཆེན་མོ་ཟེར་ཅིག་དེ་འདྲ་ཅིག་ཡོད་རེད་པ། ད་ང་ཚོ་ལ་ཡ། དེའི་ནང་གི་གཏམ་རྒྱུད་མང་པོ་ཅིག་ད་ལྟ་འདི་ལོ་ཆེན་གཞོན་ནུའི་སྲོག་གི་གཏམ་རྒྱུད་དང་འདྲ་པོ་ཞིག་འདུག་གཅིག་བྱས་ན། གཅིག་ཡང་བཻ་རོའི་འདྲ་འབག་ཆེན་པོ་དེ་ནང་ལོགས་ལ་ཡང་གཅིག་ལོ་ཆེན་གཞོན་ནུའི་སྲོག་གི་རྣམ་ཐར་གྱི་ཤུགས་རྐྱེན་ཐེབས་ཡོད་དང་ཐེབས་ཡོད་ན་མེད་ན་བསམ་པ་རུ་དེ་འདྲའི་གི་གཅིག་དོགས་པ་ཟ་དགོས་ཡ་རུ་ཅིག་ཡོད་རེད། གང་ལྟར་ཡང་ང་རང་ཚོ་བོད་ལ་ཡ་ལོ་ཆེན་བཻ་རོ་ཙ་ན་དེ་ད་ཅིག་ལོ་ཙཱ་བའི་གི་ནང་ལོགས་ནས་ཅིག་སྐད་གྲགས་ཆེན་པོ་ཅིག་ཡོད་པ་ནང་བཞིན། དེ་ནས་ང་རང་ཚོའི་ག་རེ་ཟེར་རྒྱ་ནག་ནང་ལོགས་ལ་གཞོན་ནུའི་སྲོག་དེ་སྐད་གྲགས་ཆེན་པོ་ཆགས་བསྡད་ཡོད། ད་དེ་ཚོའི་སྐོར་མང་པོ་རྒྱས་པ་ཞུ་མི་དགོས་བྱས་རེད་པ། གང་ལྟར་ཡང་འདིའི་གི་གཞུང་འདི་ཤེར་ཕྱིན་སྟོང་ཕྲག་བརྒྱད་པ་ཟེར་ཡ་དེ་ད་འབུམ་གྱི་འགྲེལ་པ་རེད། ང་ཚོའི་འབུམ་སྡེ་12་ཟེར་ཡ་ཅིག་ཡོད་རེད་པ། འོ་ད་དེའི་གི་འབུམ་དེ་རེད། འབུམ་གྱི་འགྲེལ་པ་ཡིན་པ་བྱས། འགྲེལ་པ་ཆེན་པོ་ཅིག་རེད། དེ་ང་རང་ཚོ་བོད་ཡིག་ནང་ལ་ཡོད་མ་རེད། ད་དེའི་འགྲེལ་པ་དེ་སུས་མཛད་པ་རེད་ཟེར་ན་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་རེད་གསུང་གི་ཡོད་རེད། ད་དེ་ལ་ཡང་མཁས་པ་ཁ་ཤས་ཀྱིས་དོགས་པ་རུ་བྱེད་ཀྱི་ཡོད་རེད། ད་མགོན་པོ་ཀླུ་སྒྲུབ་ཀྱིས་མཛད་མ་མཛད་ཟེར་ཡང་དོགས་པ་རུ་དོགས་སུ་ཡོད་རེད། ཡིན་ནའང་ད་མང་ཆེ་དེ་གིས་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་རེད་པ་དེ་འདྲ་ཅིག་ངོས་ལེན་བྱེད་ཀྱི་ཡོད་ས་རེད། འོ་ད་དེའི་ནང་ལོགས་ནས་གསུངས་བཞག་པའི་བཀའ་བསྡུ་དང་པོའི་གི་གཏམ་རྒྱུད་དེ་ཞུ་ཡ་ཡིན། ད་དེ་ལ་ཡང་ངས་འདི་ཅིག་ཟེར་ན། ད་སྟོང་ཕྲག་བརྒྱད་པའི་འགྲེལ་ཆེན་གསུང་ཚུལ་དེ་ལ་ཡང་སྡེ་ཚན་རུ་རིམ་པ་ཁ་ཤས་ཕྱེ་བྱས་ཞུ་ཡ་འདུག་ཟིན། ད་དེ་རིང་འདིར་ཞུ་ཡ་དེ་ལ་ཡང་དང་པོ་དེ་ལ་སངས་རྒྱས་མྱ་ངན་ལས་འདས་པ་ཟེར་ཡ་བྱས། དེ་ནས་གཉིས་པ་དེ་ལ་ཡང་ལྷ་རྣམས་ཀྱིས་འོད་སྲུང་ལ་ཕྱག་བཙལ་བ་ཟེར་ཡ་བྱས། ད་དེ་ནས་འོད་སྲུང་གིས་དགྲ་བཅོམ་པ་རྣམས་བསྡུས་པ་ཟེར་ཡ་བྱས། ད་དེ་ནས་6000་ཡིན་དགོས་པའི་རྒྱུ་མཚན་ཟེར་ཡ་བྱས། ད་དེ་ནས་རྒྱལ་པོའི་ཁབ་ཏུ་བཀའ་བསྡུ་མཛད་པ་ཟེར་ཡ་བྱས། དེ་ནས་ཀུན་དགའ་བོ་ལ་ནན་འདྲི་གནང་བ་ཟེར་ཡ་བྱས། གང་ལྟར་དོན་ཚན་མི་འདྲ་བ་དྲུག་ཏུ་ཕྱེ་བྱས། ད་དེ་རིང་འདུག་སེ་ཞུ་ཡ་ཡིན། ད་དེ་རིང་མ་མུ་མཐུད་ནས་ཡང་དོན་ཚན་རྗེས་མ་དེ་ཚོ་རིམ་པས་བཞིན་དུ་ཞུ་ཆོག་པ་ཞུ་ཡ་ཡིན། ད་དེའི་ནང་དང་པོ་སངས་རྒྱས་མྱ་ངན་ལས་འདས་པ་ཟེར་ཡ་དེ་ཡིན་པ། ད་ཤེར་ཕྱིན་སྟོང་ཕྲག་བརྒྱད་པའི་འགྲེལ་ཆེན་ནང་ལ་ག་རེ་གསུངས་འདུག་ཟེར་ན། ཁོང་གིས་གཞི་བཞག་ས་དེ་ཆོས་སྡུད་པའི་མདོ་ཟེར་ཡ་ཅིག་དེ་འདྲ་ཅིག་ལ་ཡ་གཞི་བཞག་ནས་དེའི་གི་དོན་མར་རྒྱས་པར་བཤད་ཀྱི་ཡོད་གསུངས་བྱས། ཁོང་གིས་གཞི་བཞག་སའི་གི་མདོ་དེ་ཆོས་སྡུད་པའི་མདོ་ཟེར་ཡ་ཅིག་དེ་འདྲ་ཅིག་ལ་ཡ་ཁུངས་བཅོལ་ནས་གསུངས་པ་ཡིན་གསུངས་བཞག་དེ་ཡང་སངས་རྒྱས་མྱ་ངན་ལས་འདས་པའི་སྐབས་ལ་ཡང་གནས་ཚུལ་ག་རེ་བྱུང་བ་རེད་ཟེར་ན། ས་ཆེན་པོ་རྣམ་པ་དྲུག་ཏུ་གཡོས་པ་རེད། ད་དེ་ས་དྲུག་རྣམ་པ་དྲུག་ཏུ་གཡོ་སྟངས་དེ་ལ་དེ་ང་ཚོའི་བཀའ་འགྱུར་ནང་ལ་ཡོད་རེད། ག་རེ་ཟེར། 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 ཅིག་ཀུན་ཏུ་རབ་ཏུ་བསྡིགས་ཟེར་ཡ་རེད་པ། ད་དེ་འདྲས་ཀྱི་བའི་ས་དྲུག་ཆེན་པོ་རྣམ་པ་དྲུག་ཏུ་གཡོ་ཡ་རེད་ཤག་ད་དེ་རྣམ་པ་དྲུག་ཏུ་གཡོ་ཡ་ཟེར་ཡ་དེ་དེང་སང་ཅིག་རྒྱ་ནག་སྐད་ལ་ཡ་六级地震ཟེར་ཡ་ཡོད་རེད་པ། ས་ཡོམ་རིམ་པ་དྲུག་པ་ཟེར་ཡ་ཅིག་དེ་ས་ཡོམ་རིམ་པ་དྲུག་པ་ཟེར་ཡ་དེ་ཡིན་དང་དེ་མ་ཡིན་པའི་ཡང་ཅིག་རྣམ་པ་དྲུག་ཏུ་གཡོ་ཡ་རེད་པ་ཅིག་ག་འདྲ་ཅིག་ཡིན་ནའི་དེ་ངས་ནི་ཞུ་ཤེས་མི་འདུག་གང་ལྟར་ཅིག་ས་རིམ་པ་དྲུག་ཏུ་གཡོས་པ་རེད། ཡིན་ན་ཡང་ས་རིམ་པ་དྲུག་ཏུ་གཡོས་པ་རེད་དེ། ཡིན་ན་ས་གཡོས་པ་ཡིན་ན་དེ་ཀྱང་སེམས་ཅན་ལ་འཚེ་བ་བྱེད་ཀྱི་ཡོད་མ་རེད་ཅེས་དེ་འདྲ་ཅིག་གསུང་སྟངས་ཅིག་འདུག་ཨ། ས་གཡོས་གཡོས་གཡོས་པ་རེད་དེ། ཡིན་ན་དེ་གིས་སེམས་ཅན་ལ་གནོད་འཚེ་བྱེད་ཀྱི་ཡོད་མ་རེད། སངས་རྒྱས་པའི་སྐབས་ལ་ཡང་ས་གཡོས་པའི་གི་ལོ་རྒྱུས་ཡོད་རེད་པ། གང་ལྟར་བྱས་ནས་ས་ཆེན་པོ་འདི་རྣམ་པ་དྲུག་ཏུ་གཡོས་པ་རེད། ད་ནི་ཆུ་དེ་གི་དེ་ཚང་མ་ལ་ད་ནམ་རྒྱུན་མར་ཐུར་ལ་བབས་ཀྱི་ཡོད་རེད་པ། ད་དེ་གི་དེ་ཡར་གྱེན་ལ་བབས་བྱས། བབས་ཟེར་བ་མ་རེད། ད་གྱེན་ལ་ཡར་ལྡོག་ཏུ་འགྲོ་གི་ཡོད་རེད། དེ་ནས་རླུང་འཚུབ་ཆེན་པོ་ཞེ་པོ་བྱུང་། ད་སྐབས་དེ་དུས་ཙ་ན་ད་ག་རེ་བྱུང་། ལྟས་འདྲ་པོ་འདི་འདྲ་བྱུང་བ་རེད། རླུང་འཚུབ་ཆེན་པོ་ཞེ་པོ་བྱུང་། སྤྲིན་ནག་པོ་དེ་ཚོ་ཨ་ནི་པའི་ཕྱོགས་བཞི་ནས་འཁྲིགས་བྱས་ནས། ཨ་ནི་སྤྲིན་གྱི་ནང་ལོགས་ལ་གློག་འཁྱུག་འབྲུག་གྲགས། ད་ནང་བཞིན་གློ་བུར་དུ་ཅིག་སེར་ར་ཤུགས་ཆེན་པོ་བཏང་། ད་ནང་བཞིན་ནམ་མཁའ་ལ་ཡ་སྐར་མདའ་ཟེར་འདུག་ག་ད་རྒྱ་སྐད་ནང་ལིའུ་ཤིང་ཟེར་བ། སྐར་མདའ་དེ་ཚོ་ཡིན་པའི་ཕྱོགས་ཐམས་ཅད་ལ་ཡ་བབས་བྱས། ད་ནང་བཞིན་སེང་གེ་དང་གཅན་གཟན་ལ་སོགས་པ་དེ་ཚོའི་གི་ངར་སྐད་ཡིན་ན་ཡང་ད་ཕྱོགས་མང་པོ་ནས་སྒྲོག་ད་ནང་བཞིན་ལྷ་དང་མི་ཐམས་ཅད་ཀྱང་ཧ་ཅང་གི་ད་ངུ་འབོད་ཆེན་པོ་བྱས་ནས་ཆོ་ངེ་བྱས་ནས། ད་ངུ་བ་ཙམ་མ་ཡིན་པར་ངུ་འབོད་ཆེན་པོ་བྱས་ནས་ཆོ་ངེ་ཆེན་པོ་འདོན། ད་ནང་བཞིན་གྱི་ལྷ་དང་མི་ཐམས་ཅད་ཀྱིས་ག་རེ་ལབ་པ་རེད་ཟེར་ན། ནི་སངས་རྒྱས་པའི་མི་ཡུལ་ཙམ་ལ་ཡང་མགྱོགས་པོ་དུས་ཚོད་མགྱོགས་པོ་གཅིག་གི་ནང་ལོགས་ལ་ཡང་སངས་རྒྱས་དེ་མྱ་ངན་ལས་འདས་སོང་། ཨ་ནི་འཇིག་རྟེན་གྱི་མིག་ལོང་སོང་བྱས་བྱས་དེ་འདྲས་ཀྱི་ད་སྡུག་སྐད་རུ་རྒྱབ་བྱས། ཨ་ནི་མི་ག་རེ་ཟེར་སྡུག་བསྔལ་ཞེ་པོ་བསགས་བྱས་ཨ་ནི་ཆོ་ངེ་ཆེན་པོ་འདོན་པ་རེད། ཨ་ནི་དེའི་སྐབས་ལ་ཡང་རྩི་ཤིང་དང་སྨན་གྱི་ཤིང་དང་མེ་ཏོག་དང་འདབ་མ་དེ་ཚོ་ཡིན་པས་ན་ཡང་། པའི་སྐད་ཅིག་གཅིག་ལ་ཡང་འདབ་མ་དེ་ཚོ་གས་བྱས་ནས། སེར་ཀ་གས་ནས་འདབ་མ་དེ་ཚོ་ལ་སེར་ཀ་གས། ཨ་ནི་ཅིག་འཇིག་རྟེན་གྱི་ཁམས་ཀྱི་རི་རབ། རིའི་རྒྱལ་པོ་རི་རབ་ལྷུན་པོ་དེ་ཚོ་ཡིན་ན་ཡང་ད་མར་ཅིག་རྡིབ་པའི་རྣམ་པ་རེད་པ་དང་། མཚོ་དེ་ཚོ་ཡིན་ན་རླབས། ནམ་རྒྱུན་མཚོ་ལ་ཡང་ནམ་རྒྱུན་ཡིན་ན་རླབས་ཆེན་པོ་དེ་འདྲ་ཡོང་གི་མ་རེད་པ། ག་དུས་ཡིན་ན་ཡོང་གི་མ་རེད་པ། ད་ཡིན་ན་ཡང་དེ་དུས་ཙ་ན་མཚོ་ལ་རླབས་རྒྱུན་ཆད་མེད་པ་དེ་ཚོ་བྱུང་། ས་ཡང་གཡོས། རི་ཡང་གས། ཨ་ནི་ཤིང་ཐམས་ཅད་ཀྱང་ཆག་ད་དུ་བ་དེ་ཚོ་ཡིན་པ་ན་ཡང་དོན་དག་མེད་སར་ཅིག་དུ་བ་དེ་ཚོ་ཕྱོགས་བཞི་ནས་འཕྱུར་བྱས། ད་དེ་འདྲས་ཀྱི་དཔེ་ཅིག་ཞེད་སྣང་སྐྱེ་དགོས་ཡ་རེད་པ། འཇིགས་སྣང་སྐྱེ་དགོས་ཡ་རེད་པ། དེ་འདྲས་ཅིག་གི་གནས་སྟངས་རེད་པ་བྱུང་བ་རེད། ད་ནང་བཞིན་གྱི་རྫིང་བུ་དང་ལྟེང་ཀ་དང་ཆུ་བོ་ལ་སོགས་པ་དེ་འདྲས་ཀྱི་ཆུ་དེ་ཚོ་ཡིན་པ་ན་ཡང་དཔེ་འཁྲུགས་བྱས། ཆུ་དེ་ཚོ་ཡིན་ན་ནམ་རྒྱུན་གཙང་མ་རུ་ཅིག་དྲི་མ་མེད་པ་རུ་ཅིག་ཡོད་པ་ཡིན་ན་དེ་དག་ཐམས་ཅད་ཀྱང་མི་གཙང་བར་གྱུར། ཨ་ནི་ཉི་མའི་གུང་ལ་ད་ནམ་རྒྱུན་སྐར་མདའ་ལྷུང་ཡག་དེ་ཞེ་དྲག་མཐོང་མ་རེད་པ། མཚན་མེད་མཚན་ནག་མ་རེད་མ་གཏོགས། ད་ཡིན་ནའི་སྐབས་དེ་དུས་ཉི་མའི་གུང་ལ་ཡང་སྐར་མདའ་ལྷུང་ཡག་དེ་འདྲས་མཐོང་། ད་མདོར་ན་ཅིག་ལྷ་དང་མི་དང་ཚང་མ་ལོག་པས་ཅིག་ག་རེ་ཟེར་ཅིག་སྡུག་བསྔལ་ཞེ་པོ་ཅིག་བྱུང་། ད་དེ་ནས་ཆོས་པ་ཉམས་ལེན་བྱེད་མཁན་དེ་ཚོའི་ནང་ལོགས་ལ་གནས་ཚུལ་ག་རེ་བྱུང་བ་རེད་ཟེར་ན། ད་ལམ་ལ་ཞུགས་བཞིན་པའི་གང་ཟག་དེ་ཚོ་ཡིན་ན་ནི་ཧ་ཅང་གི་སྡུག་བསྔལ་བར་གྱུར་ནས་སྡུག་བསྔལ་ཆེན་པོ་ཞིག་བྱུང་རྗེས་སྐད་ཆ་ཞིག་ཁོ་རང་བཤད་མི་ཤེས་པའམ་མི་ཐུབ་པ་རུ་ཆགས། ད་དེ་ནས་མི་སློབ་ཀྱི་ལམ་ལ་ཞུགས་པའམ་དགྲ་བཅོམ་པའི་གང་ཟག་དེ་ཚོའི་གི་ཐུགས་ལ་ག་རེ་དགོངས་པ་རེད་ཟེར་ན། ཨོ་ད་ཆོས་ཐམས་ཅད་མི་རྟག་པ་རེད། དེ་ནས་དུས་སངས་རྒྱས་ཀྱང་དགོངས་པ་རྫོགས་འགྲོ་གི་ཡོད་རེད་ཟེར། ད་དེའི་དོན་དག་དེ་ལ་དགོངས་པ་བཞེས་ནས་བཞུགས་པ་རེད། ད་མདོར་ན་ལྷ་དང་ཀླུ་དང་གནོད་སྦྱིན་དང་སྲིན་པོ་དང་དྲི་ཟ་དང་ནམ་མཁའ་ལྡིང་དང་ལྟོ་འཕྱེ་ཆེན་པོ་དང་ཀླུ་ལ་སོགས་པ་དེ་ག་དེ་ཚང་མ་ལོག་ཨ་ནི་སྡུག་བསྔལ་ཆེན་པོ་བྱུང་བ་རེད། ད་དེའི་སྐབས་ལ་ཡང་ད་དགྲ་བཅོམ་པ་མང་པོ་འབྱོར་བ། སྐྱེ་འཆི་ལས་གྲོལ་ཟིན་པའི་དགྲ་བཅོམ་པ་མང་པོ་འབྱོར་བ། དགྲ་བཅོམ་པ་མང་པོ་ཅིག་གི་ཐུགས་ལ་ག་རེ་དགོངས་པ་རེད་ལབ་ཡིན་ན། ད་འདི་ལ་ཡང་ཚིགས་བཅད་ཅིག་འདུག་དེ་ཚིགས་བཅད་འདི་ཇི་མ་ཇི་བཞིན་དུ་བསྒྱུར་འདུག་མ་རེད་པ། ད་ཡིན་ནའི་དོན་དག་རུ་རགས་པར་བསྒྱུར་ཡིན་པ་ཡིན་ན། ད་ང་ཚོ་ཚང་མ་ལོ་ཅིག་འཇིག་རྟེན་ཕལ་པ་དེ་ཚོའི་གི་བརྒལ་བར་དཀའ་བའི་གི་འདོད་པའི་ཆུ་བོ་ལས་བརྒལ་ཟིན་པ་བྱས། སྐྱེ་རྒ་ན་འཆིའི་གི་སྡུག་བསྔལ་ལས་ཐར་ཟིན་པ་ཡིན། ཡིན་ན་ཡང་ད་དུང་ཡིན་ན་ཡང་ད་ཕུང་པོ་དང་བཅས་པ་ཆགས་ཏེ་ག་རེ་ཟེར་ན། ཕུང་པོ་ལྔ་དང་བཅས་ཕུང་པོ་དང་བཅས་པ་ཆགས་ཏེ་ཡོད་དུས་ཙང་ན་ཕུང་པོ་དང་བཅས་པའི་གི་ལུས་དེ། དཔེར་ན་སྦྲུལ་བཞི་ཡོད་བསྡད་པའི་གི་ཁང་ག་རེ་ཟེར་དཔེར་ན་ལྕགས་དྲ་འདྲ་པོ་གཅིག་གི་ནང་ལོགས་སོ་སོ་བཅུག་བཞག་པ་ཡིན་ན། ལྕགས་དྲ་གཅིག་གི་ནང་ལོགས་ལ་སོ་སོ་བཅུག་ཨ་ནི་དེའི་གི་མཐའ་སྐོར་ལ་དུག་སྦྲུལ་བཞི་གི་འདུག་སེ་བསྐོར་ནས་བསྡད་ཡོད་པ་ཡིན་ན། ཨ་ནི་ཁོ་རང་གནས་བཟོད་མ་བདེ་བར་ཅིག་གི་དང་འཇིགས་སྐྲག་ཞེ་པོ་ཅིག་ཡོང་གི་རེད་པ། འོ་དེ་ནང་བཞིན་བྱས་བྱས་ཕུང་པོ་དང་བཅས་པའི་ལུས་འདི་ཡོད་ཀྱི་རིང་ལ་ཡ་ཨ་ནི་སྡུག་བསྔལ་ཞེ་པོ་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་དེ་རིང་ཕུང་པོ་ལྷག་མ་མེད་པའི་མྱ་ངན་ལས་འདའ་བར་བྱེད་ཀྱི་ཡིན་གསུངས་བྱས་ནས། ད་སྐབས་དེ་དུས་ཙང་ནས་དགྲ་བཅོམ་པ་རི་ཁྲོད་ལ་བཞུགས་བསྡད་པ་དང་། ནགས་ཁྲོད་ལ་བཞུགས་བསྡད་པ་དང་། ཆུ་བོའི་འགྲམ་དུ་བཞུགས་བསྡད་པ་དང་། རྫིང་བུའི་འགྲམ་དུ་བཞུགས་བསྡད་པ་དང་། ཨ་ནི་ཅིག་རི་བོའི་གི་སུལ་དེ་ཚོ་ལ་བཞུགས་བསྡད་པའི་དགྲ་བཅོམ་པ་དེ་ག་དེ་ཚང་མ་ལོག་རང་རང་སོ་སོའི་གི་ཐུགས་འདོད་ནང་བཞིན་བྱས་བྱས། སྐུ་ཚེའི་འཕེན་པ་བཏང་ནས་ཨ་ནི་མྱ་ངན་ལས་འདས་འདུག་བ། ད་མདོར་ན་དགོངས་པ་རྫོགས་སོང་རེད། དགྲ་བཅོམ་པ་མང་པོ་ཞེ་པོ་ཅིག་སངས་རྒྱས་དགོངས་པ་རྫོགས་པ་དང་མཉམ་དུ་ཨ་ནི་ཁོ་ཚོ་ཡིན་ན་ཡང་དགོངས་པ་རྫོགས་སོང་རེད། ད་དེའི་ནང་ནས་དགྲ་བཅོམ་པ་ཁ་ཤས་ནམ་མཁའ་ལ་ཡང་འཕུར་བྱས། ད་ཁ་ཤས་ཁོ་ད་ག་སེ་དགོངས་པ་རྫོགས། ཁ་ཤས་ནམ་མཁའ་ལ་ཡང་འཕུར་བྱས། ངང་པའི་གི་རྒྱལ་པོ་ནང་བཞིན་ངང་པ་ནམ་མཁའ་ལ་འཕུར་བ་ནང་བཞིན་ནམ་མཁའ་ལ་ཡང་འཕུར་བྱས། ཨ་ནི་སྤྲིན་པའི་སྒང་ལ་ཡང་ཕེབས་ནས། ཨ་ནི་རྫུ་འཕྲུལ་མང་པོ་ཞིག་བསྟན་བྱས། རྫུ་འཕྲུལ་འདྲ་མི་འདྲ་མང་པོ་ཞིག་བསྟན་བྱས། ཨ་ནི་སེམས་ཅན་མང་པོ་ཅིག་ལ་ཡ་ཅིག་དངོས་གནས་ཅིག་དད་པ་སྐྱེ། ཡིད་ཆེས་སྐྱེ་ཡ་རབ་དེ་འདྲས་ཀྱི་རྫུ་འཕྲུལ་མང་པོ་ཞིག་བསྟན། རྫུ་འཕྲུལ་མང་པོ་ཞིག་བསྟན་པའི་རྗེས་ལ་ཡང་དགོངས་པ་རྫོགས་འདུག་ག་སྐུ་མྱ་ངན་ལས་འདས་བྱས། ད་སྐབས་དེ་དུས་ཙ་ནས་ད་ལྷ་ཡོད་རེད་པ། ད་ལྷ་འདོད་ལྷ་རིགས་དྲུག་ནས་བཟུང་སྟེ་གཟུགས་ཁམས་ཀྱི་ག་རེ་ཟེར་དེ་བསམ་གཏན་བཞི་པ་ལ་ཐུག་གི་བར་གྱི་ལྷ་དེ་ཚོའི་གི་འདུག་ལྟ་ཡོང་དུས་ཙ་ན། ད་དགྲ་བཅོམ་པ་མང་པོ་ཞེ་པོ་ཅིག་འཛམ་བུའི་གླིང་ལ་ཡང་དགྲ་བཅོམ་པ་མང་པོ་ཞེ་པོ་ཅིག་སྐུ་ཚེ་འདུ་བྱེད་བཏང་ཟེར་ན་འདྲ་འདུག་གང་ལྟར་སྐུ་ཚེ་འཕེན་པ་བཏང་ནས་ཨ་ནི་མྱ་ངན་ལས་འདས་འགྲོ་གི་འདུག་མྱ་ངན་ལས་འདས་ཀྱི་ཡོད་པ་དེ་ཁོ་ཚོས་མཐོང་ནས། ད་ཁོ་ཚོའི་གི་བསམ་བློ་ལ་ག་རེ་འཁོར་བ་རེད་ཟེར་ན། ད་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་སློབ་མ་རྣམ་པར་གྲོལ་བ་ཐོབ་པ་ཟེར་ན་འདྲ་འདུག་འབྲས་བུ་ཐོབ་པའི་གི་སློབ་མ་དེ་ཚོ་ཡིན་པ་ཡིན་ན་ཡང་མྱ་ངན་ལས་འདས་འགྲོ་གི་འདུག་དེ་འདྲ་ཡིན་དུས་ཙང་ན་ད་འགྲོ་བ་སེམས་ཅན་ཐམས་ཅད་དེ་ཅིག་འདོད་ཆགས་དང་ཞེ་སྡང་དང་གཏི་མུག་ལ་སོགས་པའི་ནད་སྣ་ཚོགས་ཀྱིས་གཟིར་ནས། ནད་སྣ་ཚོགས་པའི་གིས་མནར་ནས་བསྡད་ཡོད་པ་བྱས། དེ་ལ་ཡང་དེ་ནི་སྨན་པ་དང་འདྲ་བའི་དགེ་བའི་བཤེས་གཉེན་དེ་ཚོ་ནི་ཨ་ནི་ག་ལེ་ག་ལེ་མེད་པ་ཆགས་འགྲོ་གི་འདུག་དེ་འདྲ་ཡིན་དུས་ཙང་ནས་ད་མ་འོངས་པ་ལ་ཡང་ཅིག་སེམས་ཅན་ནད་པ་དེ་ཚོ་ལ་ཡང་སྨན་བཅོས་བྱེད་མཁན་གྱི་སྨན་པ་མེད་པ་ཆགས་འགྲོ་ས་རེད། ད་འདི་སྨན་པ་ཟེར་ཡ་དེ་ཡང་དེ་ང་ཚོའི་ནམ་རྒྱུན་གྱི་ན་ཚ་དེ་ཟེར་བ་མ་རེད། ད་སེམས་ཀྱི་ནད། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ནད་གསོ་མཁན་གྱི་སྨན་པ་དེ་མེད་པ་ཆགས་འགྲོ་འདུག་ཟེར་བ་རེད། ད་འོ་ད་དེ་མེད་པ་ཆགས་འགྲོ་འདུག་ད་ག་ནང་བཞིན་གྱི་ཤེས་རབ་ཀྱི་རྒྱ་མཚོ་ལས་འཁྲུངས་པའི་གི་སློབ་མ་པད་མ་དང་འདྲ་བ་དེ་ཚོ་ཚང་མ་ལོ་སྐམ་པོ་ཆགས་ནས་ཨ་ནི་ཁོ་མེད་པ་ཆགས་འགྲོ་གི་འདུག་དེ་ནས་དམ་པའི་ཆོས་ལྗོན་ཤིང་ལྟ་བུ་དེ་ཡང་ཨ་ནི་མར་ཆག་འགྲོ་གི་འདུག་ད་ག་ནང་བཞིན་དམ་པའི་ཆོས་ཀྱི་སྤྲིན་དེ་ཚོ་ཡིན་ན་ཡང་ཡལ་འགྲོ་གི་འདུག་ད་ག་ནང་བཞིན་ཤེས་རབ་གླང་པོ་ཆེ་ལྟ་བུ་དེ་ཚོ་ཡིན་ན་ཡང་མེད་པ་ཆགས་འགྲོ་གི་འདུག་ད་གླང་པོ་ཆེ་གི་གླང་ཕྲུག་ལྟ་བུ་ཟེར་དུས་ཙང་ནས་ཨ་ནི་སངས་རྒྱས་ཀྱི་སློབ་མ་དེ་ཚོ་ཡིན་ན་ཡང་གླང་པོ་ཆེ་དེ་ཁོ་འདས་ཚར་དུས་ཙང་ནས་གླང་ཕྲུག་དེ་ཚོ་ཡིན་ན་དེའི་རྗེས་ལ་ཕྱིན་བྱས་ཨ་ནི་མེད་པ་ཆགས་འགྲོ་གི་འདུག་ད་དེ་འདྲ་ཡིན་དུས་ད་ཡག་པོ་མི་འདུག་ཟེར་བྱས། གང་ལྟར་སངས་རྒྱས་མྱ་ངན་ལས་འདས་ཚར་བའི་གཞུག་གུ་ལ་ཡ་ཨ་ནི་དགྲ་བཅོམ་པ་དེ་ཚོ་ཡིན་ན་ཡང་འདས་འགྲོ་གི་འདུག་འཇིག་རྟེན་འདི་ཨ་ནི་ཤེས་རབ་ཀྱིས་སྟོང་ནས་ཟེར་ན་འདྲ་འདུག་ཤེས་རབ་མེད་པ་ཆགས་ནས། ཤེས་རབ་ཟེར་ཡ་ཁོ་རང་འཇིག་རྟེན་འདི་ལ་ཡང་མེད་པ་ཆགས་ནས་གཏི་མུག་འཕེལ་ནས། ཨ་ནི་མི་ཤེས་པའི་སྒྲོན་མེ། མི་ཤེས་པའི་མུན་པ་སེལ་བའི་སྒྲོན་མེ་དེ་ཚོ་མེད་པ་ཆགས་འགྲོ་འདུག་ཟེར་བྱས། ཁོ་ཚོས་དེ་འདྲས་ཀྱི་ད་གང་ལྟར་སེམས་ཁྲལ་རེ་བ་ཆེན་པོ་ཞེ་དྲག་བྱས་ཤག་ད་དེ་སངས་རྒྱས་མྱ་ངན་ལས་འདས་པའི་སྐབས་ཀྱི་གནས་སྟངས་ལ་ཐུག་ས་རེད། ད་དེའི་རྗེས་ལ་ཡང་དོན་ཚན་གཉིས་པ་དེ་ག་རེ་ཟེར་ན། ལྷ་རྣམས་ཀྱིས་འོད་སྲུང་ལ་ཕྱག་བཙལ་བ་ཟེར་ཡིན་པ་རེད། ད་དེ་ག་རེ་ཟེར་ན། ད་འདོད་ལྷ་རིགས་དྲུག་ནས་བཟུང་སྟེ་གཟུགས་ཁམས་ལ་ཐུག་གི་བར་ལྷ་དེ་ཚོ། ད་གཟུགས་མེད་ཁམས་ཀྱི་ལྷ་དེ་ཚོ་ཞེ་དྲག་ཁོ་བསམ་རྒྱུ་དྲན་རྒྱུ་ཞེ་དྲག་ཡོད་མ་རེད་པ། ཁོ་ཚོ་ད་འདི་བསམ་རྒྱུ་དྲན་རྒྱུ་ཞེ་དྲག་ཡོད་མ་རེད་པ། ད་དོན་དག་རྡོག་རྡོག་བཤད་ན། བསམ་རྒྱུ་དྲན་རྒྱུ་ཞེ་དྲག་ཡོད་མ་རེད། ཁོ་ཏིང་ངེ་འཛིན་ཁོ་རང་ཞེ་པོ་ཅིག་གཏིང་ཟབ་མོ་ཅིག་ལ་ཞུགས་བྱས་བསམ་རྒྱུ་དྲན་རྒྱུ་ཞེ་དྲག་ཡོད་མ་རེད། ད་དེ་མ་ཡིན་པའི་ཅིག་འདོད་ལྷ་རིགས་དྲུག་ནས་བཟུང་སྟེ་གཟུགས་ཁམས་ཀྱི་ལྷ་དེ་ཚང་མ་ལ་ཁོ་ཚོ་སེམས་ཁྲལ་ཞེ་པོ་ཅིག་བྱུང་འདུག་བ། ད་འཇིག་རྟེན་འདི་ད་ཚར་སོང་ཟེར་བས། འཇིག་རྟེན་འདི་མུན་པ་ཆགས་སོང་། བླང་དོར་འབྱེད་པའི་སྒྲོན་མེ་མེད་པ་ཆགས་སོང་བསམ་བྱས་ཁོ་ཚོ་སེམས་ཁྲལ་ཞེ་པོ་བྱུང་ནས། ཨ་ནི་ཁོ་ཚོ་འོད་སྲུང་ཆེན་པོའི་སྐུ་མདུན་ལ་བཅར་བྱས། ཨ་ནི་འོད་སྲུང་ཆེན་པོའི་ཞབས་ལ་ཕྱག་འཚལ་ནས་ཨ་ནི་ཚིགས་བཅད་འདི་འདྲ་ཞིག་འདོན་པ་རེད། ད་ཚིགས་བཅད་དེ་གི་དོན་དག་རྡོག་རྡོག་རེད་པ། དེ་ག་རེ་རེད་ལབ་འདུག་ཟེར་ན། ད་གཙོ་བོ་འོད་སྲུང་ཆེན་པོ་ལ་བསྟོད་པ་ཕུལ་ཡ་རེད། ད་ཁྱེད་རང་པའི་སྐུ་ཚེ་རིང་པོ་ཞེ་དྲག་བཞུགས། སྐུ་ཚེ་རིང་པོ་ཞེ་དྲག་བཞུགས་བསྡད་མཁན་ཅིག་རེད། འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་སྤངས་ཟིན་པའི་གང་ཟག་ཅིག་རེད། ད་ཁྱེད་ཀྱི་སྐུ་ནི་འཛམ་བུའི་གི་ཆུ་བོའི་གི་གསེར་གྱི་སྡོང་པོ་ནང་བཞིན་རེད། ག་རེ་ཟེར་ན་ཁ་སང་སྔོན་མ་ཞུས་པ་ནང་བཞིན། འོད་སྲུང་དེ་ལ་ཡ་ཨ་ནི་ཁོ་གསེར་གྱི་འོད་འདྲ་པོ་ཅིག་ཡོད་རེད་ཞུས་ཡིན་པ། ད་ནང་བཞིན་གྱི་འོད་སྲུང་ཆེན་པོའི་གི་སྐུ་གི་སྒང་ནས་བལྟས་ན་འདྲ། འོག་ནས་བལྟས་ན་འདྲ། ག་ནས་བལྟས་པ་ཡིན་ན་ཡང་ལྟ་ན་སྡུག་པ་གཟི་བརྗིད་དང་ལྡན་པ་རྨད་དུ་བྱུང་བ་དེ་འདྲ་ཆགས་བསྡད་ཡོད་རེད། ཁོང་གི་སྤྱན་དེ་ནི་ཨ་ནི་དཔེ་མཛེས་པ་དྲི་མ་མེད་པ་པདྨ་ནང་བཞིན་རེད་བྱས་བྱས། ད་གང་ལྟར་དེ་འདྲའི་གི་བསྟོད་པ་འདྲ་པོ་ཅིག་ཕུལ་ཤག་ད་བསྟོད་པ་དེ་ཕུལ་ནས་ཨ་ནི་དེའི་རྗེས་ལ་ཡང་ལྷ་དེ་ཚོས་ཀྱིས་འོད་སྲུང་ཆེན་པོ་ལ་ག་རེ་ཞུས་འདུག་ཟེར་ན། ད་བཙུན་པ་ཆེན་པོ་འོད་སྲུང་བློ་གྲོས་དང་ལྡན་པ་ཁྱོད་རང་གིས་ཤེས་ཀྱི་ཡོད་པས། ད་གནས་སྟངས་དཔེ་སྡུག་ཅག་ཆགས་འགྲོ་གི་འདུག་ཨ་ནི་ཆོས་ཀྱི་གྲུ་དེ་ནི་དཔེ་རྡོལ་འགྲོ་གི་འདུག་ཆོས་ཀྱི་གྲུ་འདྲ་པོ་དེ་ཞབས་རྡོལ་ནས་ཨ་ནི་དེའི་ནང་ཆུ་འཛུལ་འགྲོ་གི་འདུག་ གྲུ་དེ་དིམ་འགྲོ་གི་འདུག་ཆོས་ཀྱི་གྲོང་ཁྱེར་དེ་ནི་མར་དིམ་འགྲོ་གི་འདུག་ཆོས་ཀྱི་རྒྱ་མཚོ་ནི་སྐམ་འགྲོ་གི་འདུག་ཆོས་ཀྱི་རྒྱལ་མཚན་ནི་འགྱེལ་འགྲོ་གི་འདུག་དེ་ནི་ཆོས་འཆད་པ་པོ་དེ་ཚོ་ནི་ང་ཚོ་དང་ཐག་རིང་དུ་རིང་དུ་འགྲོ་གི་འདུག་ཆོས་འཆད་པ་པོ་གང་ཟག་དེ་ཚོ་ཚང་མ་ལོག་པའི་འདས་འགྲོ་གི་འདུག་ལམ་ཉམས་སུ་ལེན་མཁན་གྱི་མི་དེ་ཚོ་ཉུང་རུ་ཉུང་རུ་འགྲོ་གི་འདུག་སྡིག་པ་ཅན་གྱི་སྟོབས་དེ་ཚོ་ཆེར་ཆེར་འགྲོ་གི་འདུག་དེ་འདྲ་ཡིན་དུས་ད་ད་རེས་ཀྱི་དུས་ཚོད་འདི་ལ་ཡང་ཁྱེད་ཀྱིས་བྱམས་པ་དང་སྙིང་རྗེ་ཆེན་པོའི་སྒོ་ནས་དམ་པའི་ཆོས་འདི་ག་རེ་ཞུ་བ་ད། དམ་པའི་ཆོས་འཛུགས་པའི་དུས་ཚོད་ཟེར་ན་འདྲ། དམ་པའི་ཆོས་དེ་ཕར་བརྟན་པོ་གནས་ཡག་གི་ཐབས་ཤེས་ཅིག་གནང་དགོས་ས་རེད་བྱས་བྱས། ལྷ་དེ་ཚོ་གི་ཞུ་བ་རུ་འདུག་ཕུལ་འདུག་ག་དེ་ཕུལ་བའི་སྐབས་ལ་ཡ་ད་འོད་སྲུང་ཆེན་པོ་དང་པོ་ངས་ན་ཅིག་ག་རེ་ཞུ་ད་ཅིག་དགོངས་པ་རྒྱ་མཚོ་ཆེན་པོ་ལྟ་བུ་རེད་ལབ། ད་གང་ལྟར་རྒྱ་མཚོ་ཆེན་པོ་ནང་བཞིན་བྱས་བྱས། རྒྱ་མཚོ་ཆེན་པོ་དེ་ཞེ་དྲག་འགུལ་སྐྱོད་ཡོད་མ་རེད་ད། ད་ནམ་རྒྱུན་ཅིག་ཆུ་དཔེར་ན་ཕོར་པ་གཅིག་གི་ནང་ལ་ཆུ་རུ་བླུགས་པ་ཡིན་ན་ད་ཁོ་ཞེ་པོ་ཅིག་འགུལ་སྐྱོད་རྒྱག་གི་རེད། མི་དེ་འགྲོ་ད་རྒྱ་མཚོ་ཆེན་པོ་དེ་འགུལ་སྐྱོད་ཞེ་དྲག་ཡོད་མ་རེད། ཁོ་རྒྱ་མཚོ་དེ་དཔེ་དྲི་མ་མེད་པ་ཅིག་གཡོ་བ་མེད་པ་ཅིག་ཁོ་དེ་འདྲ་ཡིན་དུས་ཙང་ནས་ད་ལྷ་དེ་ཚོ་ཞེ་པོ་ཅིག་གི་དཔེ་ག་རེ་སེམས་ཁྲལ་ལངས་བྱས། འོད་སྲུང་ཆེན་པོ་ལ་ཡང་ད་དཔེ་ཉེན་ཁ་ཚ་པོ་འདུག་ད་དཀའ་ལས་ཁག་པོ་འདུག་ཞུ་དུས་ཙང་འོད་སྲུང་ཆེན་པོ་ད་རྒྱ་མཚོ་ཆེན་པོ་ནང་བཞིན་ཞེ་དྲག་རང་ཅིག་གཡོ་བ་མེད་པའི་ངང་ཏོག་དུས་ཚོད་རིང་པོ་ཅིག་ལ་གང་ཡང་མ་གསུངས་ནས་བཞུགས་འདུག་ད་དུས་ཚོད་རིང་པོ་རུ་ཅིག་ཕྱིན་པའི་རྗེས་ལ་ཡང་ཨ་ནི་ག་རེ་གསུངས་འདུག་ཟེར་ན། ཁྱེད་རང་ཚོས་བཤད་པ་དེ་ད་བདེན་པ་རེད་འདུག་ཁྱེད་རང་ཚོས་གསུངས་པ་ནང་བཞིན། ད་འཇིག་རྟེན་འདི་ལ་ཡ། དུས་ཚོད་རིང་པོ་མ་ཐོགས་པ་ལ་ཤེས་རབ་ཟེར་ཡག་ཅིག་རྩ་བ་ཉིད་ནས་མེད་པ་ཆགས་འགྲོ་ས་རེད། འཇིག་རྟེན་འདི་ཐམས་ཅད་གཏི་མུག་མི་ཤེས་པས་ཁེངས་ནས། དེ་ནས་དགེ་བ་དང་མི་དགེ་བ་དང་རིགས་པ་དང་མི་རིགས་པ་ཟེར་ཡག་དེ། གང་ལེགས་པ་ཡིན་གང་མི་ལེགས་པ་ཡིན་དེ་འདྲས་ཀྱི་དབྱེ་བ་འབྱེད་མི་ཤེས་པ་དེ་འདྲས་ཀྱི་དཔེ་ནག་ཐུམ་མེ་ཆགས་འགྲོ་ས་རེད་ཟེར་བྱས་དེ་འདྲས་གསུངས་འདུག་ག་དེ་འདྲས་གསུངས་བྱས་ད་གང་ལྟར་འོད་སྲུང་ཆེན་པོའི་གི་ད་ངས་ཆོས་ཀྱི་ག་རེ་ཟེར་བསྟན་པ་འཛུགས་ཀྱི་ཡིན་ད་ཁས་ལེན་གནང་ཡོད་མ་རེད། དེ་ཡིན་ན་ཡང་དོན་ལ་ཁོང་གིས་ཅང་མི་གསུང་བའི་སྒོ་ནས་ལྷ་དེ་ཚོས་ཀྱི་ཞུ་བ་ཕུལ་བཞག་པ་དེ་ཨ་ནི་ཁོང་གིས་དང་ལེན་གནང་། དེ་ནས་དང་ལེན་གནང་ཚར་བའི་རྗེས་ལ་ཡང་ཨ་ནི་ལྷ་དེ་ཚོས་ཀྱི་འོད་སྲུང་ཆེན་པོའི་གི་ཞབས་ལ་ཕྱག་འཚལ་བྱས་ནས་ཨ་ནི་སྐད་ཅིག་གིས་ཡལ་ནས་རང་རང་སོ་སོའི་གནས་ལ་ཡར་ཕར་ཕྱིར་ལོག་བྱས་པ་རེད། ད་དེ་ནས་བྱས་ཤིང་ད་དེ་གི་མདོར་ན་ཅིག་ལྷ་དེ་ཚོ་སངས་རྒྱས་མྱ་ངན་ལས་འདས། ཨ་ནི་དེའི་རྗེས་ལ་ཡང་དགྲ་བཅོམ་པ་དེ་ཚོ་འདས་འགྲོ་གི་ཡོད་པ་དེ་གནས་ཚུལ་མཐོང་དུས་ཙང་ཁོ་ཚོ་དཔེ་སེམས་ཁྲལ་ཞེ་པོ་ལངས་བྱས་འོད་སྲུང་སྐུ་མདུན་ལ་བཅར་བྱས་ད་ཅིག་གནང་དགོས་འདུག་མ་གཏོགས་ཅིག་གི་སངས་རྒྱས་ཀྱི་བསྟན་པ་ཉམས་འགྲོ་ས་རེད། ཨ་ནི་ཅིག་ག་རེ་ཟེར་འཇིག་རྟེན་འདི་ཚང་མ་ལོག་ཅིག་ཤེས་རབ་མེད། ཤེས་རབ་ཟེར་ཡག་རྩ་ནས་མེད་པ་ཆགས་ནས་ཨ་ནི་མུན་པའི་ནང་ལྷུང་འགྲོ་ས་རེད་ཟེར་བྱས་དེ་འདྲ་ཞུ་བ་འཐེན་པ་རེད་བ། ཨ་ནི་འོད་སྲུང་གིས་ད་ཁོང་ཅིག་བྱེད་ཀྱི་ཡིན་གསུངས་པ། ད་དེ་དོན་ཚན་གཉིས་པ་དེ་རེད། ད་དེ་ནས་དོན་ཚན་གསུམ་པ་དེ་ག་རེ་ཟེར་ན་འོད་སྲུང་གིས་དགྲ་བཅོམ་པ་རྣམས་བསྡུས་པ་ཟེར་དེ་རེད། ད་འདིའི་ཤེར་ཕྱིན་སྟོང་ཕྲག་བརྒྱ་པའི་ནང་གསུང་སྟངས་དེ་ད་ཉན་ཐོས་མདོ་སྡེ་དེ་ཞེ་དྲག་ཏིས་འདྲ་གི་མ་གང་ཟེར་ན་ཉན་ཐོས་མདོ་སྡེ་ཚོ་ཐུན་མོང་གཙོ་བོ་ཐུན་མོང་གི་སྣང་བ་རུ་གཙོ་བོ་ཅིག་ང་ཐུན་མོང་འཇིག་རྟེན་མིའི་གི་ཅིག་ག་རེ་ཟེར་སྣང་ཚུལ་ལ་ཡ། སྣང་ངོ་ལ་ཡང་བྱུང་བསྡད་པའི་གནས་ཚུལ་དེ་གཙོ་བོ་རུ་ཅིག་དེ་འདྲ་རུ་ཅིག་རེད་འདུག་ག་ད་ཐེག་པ་ཆེན་པོའི་ནང་སླེབས་ཟེར་དུས་ཙང་ཡང་ཏོག་ཙམ་ཅིག་ཁོ་ག་རེ་ཞུ་བ་ད་ཅིག་ལྷ་དང་ཀླུ་དང་ཟེར་ཡང་སྐད་ཆ་མང་པོ་ཞིག་ཡོང་གི་འདུག་ག་གང་ལྟར་ཡང་བྱས་ནས་ད་འོད་སྲུང་གིས་ག་རེ་གནང་བ་རེད་ཟེར་ན་ད་དགྲ་བཅོམ་པ་བསྡུས་པ་རེད། དགྲ་བཅོམ་པ་དེ་བསྡུས་པ་དེ་ག་རེ་རེད་ཟེར་ན་སྐབས་དེ་དུས་ཙང་ད་འོད་སྲུང་ཆེན་པོའི་དགོངས་པ་བཞེས་འདུག་ག་ད་དགོངས་པ་བཞེས་ནས་ལྷ་དེ་ཚོས་ད་ཞུ་བ་ནན་ཏན་ཞེ་པོ་ཕུལ་བ་ཡིན་དུས་ཙང་ད་འོད་སྲུང་ཆེན་པོ་ཡིན་ན་ད་ག་འདྲ་རེ་བྱས་ན་དགའ་ན་དགོངས་ཡོང་བསམ་བྱས། ད་ངས་ལས་ཀ་ག་འདྲ་ཞིག་བརྩམས་པ་ཡིན་ན། བསྐལ་པ་གྲངས་མེད་གསུམ་དུ་རྙེད་དཀའ་བའི་གི་བསྟན་པ་རིན་པོ་ཆེ་དེ་ཡུན་རིང་དུ་གནས་པ་ཞིག་བྱེད་ཐུབ་ཀྱི་རེད་དགོངས་བྱས་ནས། ཨ་ནི་རང་གིས་རང་ལ་ཡང་དྲི་བ་མང་པོ་ཞིག་ལེན་ནས། ཨ་ནི་དེ་འདྲའི་དགོངས་པ་བཞེས་བསྡད་པའི་སྐབས་ལ་ཡ། ཨ་ནི་ཁོང་གི་དགོངས་པ་ལ་ག་རེ་འཁོར་འདུག་ཟེར་ན། ད་ངའི་བསམ་པ་ལ་ཡ་བསྟན་པ་ཡུན་རིང་དུ་གནས་དགོས་འདུག་བསམ་ན། ག་རེ་བྱེད་དགོས་འདུག་ཟེར་ན། མདོ་སྡེ་དང་མངོན་པ་དང་འདུལ་བ་བྱས་བྱས། ད་ང་ཚོ་སྡེ་སྣོད་གསུམ་ཟེར་ཡ་ཅིག་ཡོད་རེད་པ། ད་མདོར་ན་སངས་རྒྱས་ཀྱི་བཀའ། སངས་རྒྱས་ཀྱིས་གསུངས་བཞག་པའི་གི་ཆོས་འདི་གི་འདི་ཚང་མ་ལོ། སྡེ་སྣོད་གསུམ་གྱི་ནང་ལོགས་ལ་ཕར་ག་རེ་ཞུ་བ་བསྡུས་བཞག་རེད། དེ་འདྲ་ཡིན་དུས་ཙང་ན་ད་སྡེ་སྣོད་གསུམ་པོ་དེ་ཕྱོགས་སྒྲིག་ཅིག་བྱེད་ཐུབ་པ་ཡིན་ན། སངས་རྒྱས་ཀྱིས་མར་གསུངས་བཞག་པའི་གི་སྡེ་སྣོད་གསུམ་དེ་ཕྱོགས་སྒྲིག་བྱེད་ཐུབ་པ་ཡིན་ན། ཨ་ནི་གཞི་ནས་ཅིག་བསྟན་པ་ཡུན་རིང་དུ་གནས་ཐུབ་ས་རེད། ག་རེ་ཟེར་ན་དེ་སྔོན་ལ་སངས་རྒྱས་ཀྱིས་ད་གང་ཟག་སོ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 ་ལ་ཡ་གསུང་ཆོས། རང་སོ་སོ་ལ་གསུང་ཆོས་གནང་། དེ་འདྲ་ཡོད་པ་ཡིན་དུས་ཙང་ནི་ད་ཁོ་སྡེ་སྣོད་གསུམ་འདི་ཕྱོགས་གཅིག་ཏུ་བསྒྲིགས་ཡོད་མ་རེད་པ། སྡེ་སྣོད་གསུམ་དེ་འཐོར་ནས་བསྡད་ཡོད་རེད་པ། གང་ཟག་མི་འདྲ་མི་འདྲ་བ་ལ་ཡང་ཆོས་མི་འདྲ་མི་འདྲ་གསུངས། ཨ་ནི་ཁ་ཤས་ཅིག་མངོན་པ་དང་མཐུན་པ། ཁ་ཤས་ལ་མདོ་སྡེ་དང་མཐུན་པ། ཁ་ཤས་ལ་འདུལ་བ་དང་མཐུན་པ། དེ་འདྲས་ཀྱི་དཔེ་ཅིག་ཆོས་མི་འདྲ་མི་འདྲ་གསུངས་བྱས་སྐོར་འཐོར་ནས་ཡོད་པ་ཡིན་དུས། ད་དེ་ག་དེ་ཚང་མ་ལ་ཚུར་ཕྱོགས་སྒྲིག་བྱས་ནས་སངས་རྒྱས་ཀྱི་བཀའ་དེ་ག་དེ་ཚོ་མ་ཉམས་པའི་ཆེད་དུ། ཨ་ནི་ང་རང་ཚོ་དཔེར་ན་ང་རང་ཚོའི་དེང་སང་རུ་ཆ་བཞག་པ་ཡིན་ན་ཅིག་བླ་མ་ཅིག་ཁོ་གསུང་རྩོམ་མང་པོ་བྱས་པ་ཡིན་ན། ད་དེ་དཔེར་ན་གང་ཟག་འདིའི་ཆེད་དུ་བླ་མ་གིས་དཔེར་ན་ཆོ་ག་འདྲ་པོ་ཅིག་མཛད། གང་ཟག་ཡང་གཞན་དག་ཅིག་གི་ཆེད་དུ་ཡང་གསོལ་འདེབས་འདྲ་པོ་ཅིག་མཛད། དེ་འདྲ་བྱས་ནས་ད་ག་ས་ཡིན་ས་ལ་ཡ་ཁོ་གསུང་འདི་ག་ས་ཡིན་ས་ལ་ཁྱབ་གྲམ་དུ་ཡོད་རེད་པ། ད་དེ་གི་དེ་ད་སློབ་མ་ཡང་དེ་འཇོན་ཐང་རུ་ཡོད་བསྡད་མཁན་ཅིག་གིས་དེ་གི་དེ་ཚང་མ་ལ་ཚུར་རུག་བྱས་བྱས། ཨ་ནི་གསུང་འབུམ་མ་པོ་ཏིའི་གྲངས་ཀ་བྱས་བྱས་མར་སྒྲིག་ཡག་ཞོར་ལ། འོ་ད་དེའི་བཟོ་འདྲ་བྱས་བྱས། ད་བཀའ་བསྡུ་ཟེར་ཡག་དེ་སངས་རྒྱས་ཀྱི་གསུང་གང་ཟག་འདྲ་མི་འདྲ་ལ་གསུངས་བཞག་པའི་ཆོས་དེ་གི་ཚང་མ་ཚུར་རུག་རུག་བྱས་བྱས། ཨ་ནི་ཚུར་ཕྱོགས་སྒྲིག་བྱེད་ཡག་དེ་ལ་ཡང་བཀའ་བསྡུ་ཟེར་ལབ་དགོས་རེད། ད་མདོར་ན་སྡེ་སྣོད་གསུམ་ལ་བཀའ་བསྡུ་ཅིག་བྱས་པ་ཡིན་ན། ཨ་ནི་གཞི་ནས་བསྟན་པ་ཡུན་རིང་གནས་ཐུབ་ས་རེད། ད་ནང་བཞིན་མ་འོངས་པའི་མི་དེ་ཚོ་ཡིན་ན་ཡང་ད་ང་ཚོས་བཀའ་བསྡུ་བྱས་བཞག་པ་དེ་ལ་ཡང་ཨ་ནི་སངས་རྒྱས་ཀྱི་བཀའ་ཟེར་འདི་འདྲ་ཅིག་རེད་ཟེར་བྱས་དེ་ལ་ཡང་ཅིག་མངོན་པར་བསྟོད་ཡག་འདྲ་པོ་ཅིག་ཡོང་ས་རེད། དེ་བཟོ་དགོས་ཡ་དེ་གལ་ཆེན་པོ་འདུག་ག་རེ་རེད་ཟེར་ན། སངས་རྒྱས་ཀྱིས་སྐྱེ་བ་དུ་མ་ལ་ཡ། སྐུ་ཚེ་དུ་མ་ལ་ཡ་སེམས་ཅན་ཚད་མེད་པ་ལ་བྱམས་པ་དང་སྙིང་རྗེའི་དབང་གིས་དཀའ་བ་མང་པོ་ཅིག་མཛད། འབད་པ་མང་པོ་ཅིག་མཛད་ནས་ཨ་ནི་དམ་པའི་ཆོས་དེ་ཚོ་རྙེད་པ་རེད། ཁོང་མ་ཅིག་སློབ་པ་ལམ་གྱི་གནས་སྐབས་ལ་ཡ་ཨ་ནི་སྐུ་ངལ་མང་པོ་ཞིག་བསྐྱོན་བྱས། ཨ་ནི་དམ་པའི་ཆོས་ཚིག་གཅིག་གི་ཆེད་དུ་ཡིན་ན་ཡང་ད་གང་ལྟར་སྐུ་ངལ་མང་པོ་ཞིག་བསྐྱོན་བྱས། དེ་ནས་འབད་པ་དུ་མ་ཅིག་གི་སྒོ་ནས་བསྒྲུབས་བཞག་པའི་དམ་པའི་ཆོས་དེ་ཚོ། ཨ་ནི་ཁོང་ག་ཚོད་འབད་པ་དུ་མའི་སྒོ་ནས་དམ་པའི་ཆོས་དེ་ཚོ་བསྒྲུབས། དེ་ནས་ཆོས་དེ་ཚོ་བསྒྲུབས་ཚར་བའི་རྗེས་ལ་ཡང་མི་གཞན་དག་ལ་ཡང་མར་གསུངས་བྱས། ད་དེ་འདྲས་ཀྱི་དཔེ་སངས་རྒྱས་ཀྱི་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་གནང་བཞག་པའི་ཆོས་ཆགས་བསྡད་ཡོད་རེད། དེ་ང་ཚོས་མུ་མཐུད་ནས་རྒྱུན་འཛིན་བྱས་ནས་སངས་རྒྱས་ཀྱི་བསྟན་པ་དར་བ་བྱས་པ་ཡིན་མིན། དར་བ་བྱས་ནས་ཨ་ནི་སེམས་ཅན་འདུལ་བ་བྱེད་དགོས་འདུག་དགོངས་ནས། དེ་ནས་འོད་སྲུང་ལ་ཡང་ད་དགོངས་པ་རུ་འདུག་འཁོར་ཚར་བའི་རྗེས་ལ་ཡང་ད་འོད་སྲུང་ག་པར་ཕེབས་རེད་ཟེར་ན། རི་རབ་ཀྱི་རྩེ་ལ་ཕེབས་རེད། དབུས་ཀྱི་རི་རབ་རི་བོ་མཆོག་རབ་ཀྱི་རྩེ་མོ་ལ་ཡང་ཕེབས་བྱས། ཨ་ནི་ཟངས་ཀྱི་འགན་འཁྲི་ཟེར། ད་ང་རང་ཚོ་ནམ་རྒྱུན་དགོན་པའི་ནང་ལོགས་ལ་ཡང་གསོ་སྦྱོང་དེ་འདྲ་ཚུགས་པའི་སྐབས་ལ་ཡང་འགན་འཁྲི་ཟེར་ཡ་སྡུག་བསྔལ་ཡོད་པ་ཤིང་གི། འོ་དེ་ལས་ད་རེས་དེ་ལ་ཡང་ཤིང་མ་ཡིན་པ་ཅིག་ཟངས་ཀྱི་འགན་འཁྲི་ཅིག་བརྡུངས་ནས། ཨ་ནི་ཁོང་གིས་ཚིགས་བཅད་འདི་གསུངས་པ་རེད། རི་རབ་ཀྱི་རྩེ་མོ་ལ་ཕེབས་བྱས་ག་རེ་གསུངས་པ་རེད་ཟེར་ན། དོན་དག་རྡོག་རྡོག་དེ་ག་རེ་ཟེར་ན། སངས་རྒྱས་ཀྱི་སློབ་མར་གྱུར་པ་ཐམས་ཅད་གསན་རོགས་གྱིས། ད་ཁྱེད་རང་ཚོས་གལ་སྲིད་སངས་རྒྱས་ཀྱི་བཀའ་དྲིན་རྗེས་སུ་དྲན་གྱི་འདུག་ན། སངས་རྒྱས་དེ་བཀའ་དྲིན་ཆེན་པོ་ཡིན་བསམ་དྲན་གྱི་འདུག་ན། ད་རེས་སངས་རྒྱས་ཀྱི་བཀའ་དྲིན་གསོ་ཡག་གི་ཆེད་དུ། ད་ཁྱེད་རང་ཚོ་ཚང་མ་ལ་ཡོངས་སུ་མྱ་ངན་ལས་མ་འདའ་བ་བྱས་བྱས། ད་ལྷག་པར་དུ་དགྲ་བཅོམ་པ་དེ་ཚོ། ད་ཁོ་ཚོ་མྱ་ངན་ལས་འདའ་དགོས་བསམ་ན་ལམ་སང་མྱ་ངན་ལས་འདའ་ཆོག་ཆོག་རེད་ཟེར་དུས། ཁོ་རང་ཚོ་རང་དབང་ཐོབ་བསྡད་ཡོད་རེད། བྱས་ཙང་ད་ཁྱེད་ཚོ་ཡང་ཡོངས་སུ་མྱ་ངན་ལས་འདའ་རྒྱུ་མི་འདུག་ང་ཚོ་དཀའ་སྡུག་བྱེད་དགོས་འདུག་ཟེར་བྱས་དེ་འདྲས་ཀྱི་ག་རེ་རེད་ད། ཚིགས་བཅད་ཅིག་གསུངས་འདུག་དེ་ནས་ད་སྐབས་དེ་དུས་འོད་སྲུང་ཆེན་པོའི་གི་འགན་འཁྲི་བརྡུང་བའི་གི་སྒྲ་དེ་དང་། ད་ནང་བཞིན་འོད་སྲུང་ཆེན་པོའི་གི་གསུངས་བཞག་པའི་སྒྲ་དེ་ཚོ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཐམས་ཅད་ཁྱབ་སོང་རེད། འཇིག་རྟེན་གྱི་ཁམས་ཐམས་ཅད་ཁྱབ་ནས་ད་ཚང་མས་གོ་སོང་རེད། ད་ཚང་མས་ཟེར་དུས་ཙང་ད་སེམས་ཅན་ཚང་མས་ད་གོ་བའི་སྐད་ཆ་མ་རེད། ད་གང་ལྟར་ཅིག་མངོན་ཤེས་རྫུ་འཕྲུལ་དང་ལྡན་པ་དེ་ཚོས་གོ་བ་མེད་འགྲོ། ད་ཐམས་ཅད་ཀྱིས་གོ་བ་རེད། གོ་ཡོང་དུས་ཙང་ན་ད་རྫུ་འཕྲུལ་དང་ལྡན་པའི་སློབ་མ་དེ་ཚོ་ཚང་མ་ལ་འོད་སྲུང་ཆེན་པོའི་སྐུ་མདུན་ལ་ཡ་ད་འཛོམས་པ་རེད། ད་འོད་སྲུང་ཆེན་པོའི་རི་རབ་ཀྱི་རྩེ་མོ་ལ་ཕེབས་བྱས་ད་པའི་གར་སོང་འགན་འཁྲི་དེ་བརྡུངས་པའི་སྐད་ཅིག་སྐྱོན་བྱས་དུས་ཙང་ནས་ད་པའི་རྫུ་འཕྲུལ་ཡོད་བསྡད་མཁན་གྱི་སངས་རྒྱས་ཀྱི་སློབ་མ་དེ་ཚོ་ཚང་མ་ལ་ཨ་ནི་འོད་སྲུང་ཆེན་པོའི་སྐུ་མདུན་ལ་ཡང་འཛོམས་པ་རེད། ད་སྐབས་དེ་དུས་ཙང་ནས་འོད་སྲུང་ཆེན་པོས་ཀྱི་དེར་འཛོམས་པའི་གི་དགེ་སློང་དེ་ཚོ་ལ་ག་རེ་གསུངས་འདུག་ཟེར་ན། ད་སངས་རྒྱས་ཀྱི་བསྟན་པ་ཉམས་འགྲོ་གི་འདུག་སངས་རྒྱས་ཀྱིས་དེ་ནི་བསྐལ་པ་གྲངས་མེད་གསུམ་དུ་པའི་དཀའ་ངལ་དུ་མ་ཁྱད་དུ་བསད་ནས་སེམས་ཅན་ཐམས་ཅད་ལ་སྙིང་བརྩེ་བའི་སྒོ་ནས་བསྒྲུབས་བཞག་པའི་གི་དམ་པའི་ཆོས་དེ་ཚོ་ད་འདི་འདྲས་ཉམས་འགྲོ་ན་འགྲིག་ས་མ་རེད། སངས་རྒྱས་ནི་མྱ་ངན་ལས་འདས་ཚར་བ་རེད། ད་དམ་པའི་ཆོས་ཤེས་པར་ནུས། དམ་པའི་ཆོས་ཤེས་མཁན། དམ་པའི་ཆོས་འཛིན་པར་ནུས་མཁན། དམ་པའི་ཆོས་འདོན་པར་ནུས་མཁན་གྱི་སློབ་མ་དེ་ཚོ་ཡིན་ན་ཡང་སངས་རྒྱས་ཀྱི་རྗེས་སུ་འབྲངས་བྱས་ནས་མང་པོ་ཅིག་མྱ་ངན་ལས་འདས་འགྲོ་གི་འདུག་ད་གལ་སྲིད་ད་ལྟ་སངས་རྒྱས་ཀྱི་བསྟན་པ་དེ་ནུབ་སོང་ན་མ་འོངས་པའི་སེམས་ཅན་ཐམས་ཅད་དེ་སྙིང་རྗེའི་ཡུལ་ཆགས་འགྲོ་གི་རེད། དཔེ་མི་སྲིད་པའི་དཀའ་ངལ་ཆེན་པོ་ཆགས་འགྲོ་གི་ཡོད་རེད། ཁོ་ཚོ་ཚང་མ་ལ་ཤེས་རབ་ཀྱི་མིག་མེད་པ་ཆགས་ནས་ཨ་ནི་གཏི་མུག་གི་ལོང་བ་ཅིག་རྐྱང་རྐྱང་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ཙང་ནས་ སངས་རྒྱས་ཀྱིས་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཡོད་པ་ནང་བཞིན། ང་ཚོས་ཀྱང་དམ་པའི་ཆོས་དེ་རྒྱུན་འཛིན་བྱས་བྱས་བེད་སྤྱོད་ཡག་པོ་བྱེད་དགོས་རེད། དེ་འདྲ་ཡིན་དུས་ཙང་ང་ཚོས་དང་པོ་སྡེ་སྣོད་དེ་ཚོ་དཔེ་དཀའ་སྡུག་བྱེད་དགོས་འདུག་སྡེ་སྣོད་གསུམ་དེ་དཀའ་སྡུག་བྱེད་དགོས་འདུག་དཀའ་སྡུག་བྱས་ཚར་བའི་རྗེས་ལ་དེ་ནི་ཁྱེད་རང་ཚོ་སོ་སོའི་འདོད་པ་བྱས་བྱས་མྱ་ངན་ལས་འདས་ན་འགྲིག་གི་རེད། དེ་མ་འདས་བར་དུ་མྱ་ངན་འདས་ཆོག་གི་མ་རེད་གསུངས་འདུག་ད་འདིའི་ཁ་ཐུག་དེ་ལ་ཡང་རྒྱ་ནག་གི་ཡང་དེ་ཅོག་རེ་གར་ཤོག་ད། 法苑珠林 ཟེར། 法苑珠林 ཟེར་རེད། རིན་པོ་ཆེ་ཆོས་ཀྱི་ཚལ་ཟེར་བ་ཅིག་བསྒྱུར་ན་འགྲིག་གི་མེད་འགྲོ་བསམ་འགྲོ། ཐང་རྒྱལ་རབས་སྐབས་ལ་ཡ། ད་གང་ལྟར་ཅིག་ཆོས་དང་འབྲེལ་བའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་དེའི་ནང་ལོགས་ལ་བསྡུས་བྱས་ནས་དཔེ་པོ་ཏི་ཆེན་པོ་ཞེ་པོ་ཅིག་རེད་ཤག་ད་དེ་གར་སོང་བ་ད། དཔེ་འབྲེལ་ཡོད་ལོ་རྒྱུས་ད་ཅིག་མང་པོ་ཞེ་པོ་ཅིག་དེའི་ནང་ཡོད་བསྡད་པ་ཞིག་རེད་ཤག་འོ་ད་དེའི་ནང་ལོགས་ལ་ཡང་གསུང་སྟངས་ཏོག་ཙམ་མི་འདྲ་རེད་ཤག་དེའི་ནང་ག་རེ་གསུངས་འདུག་ཟེར་ན། ད་དེ་ཡང་སྤྱིར་བཏང་གི་ཐེག་པ་ཆེན་པོའི་གི་གསུང་སྟངས་དང་འདྲ་པོ་རེད་ཤག་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་ཞག་པོ་བདུན་གྱི་རྗེས་ལ་ཡང་འོད་སྲུང་ཆེན་པོས་ཀྱི་དགྲ་བཅོམ་པ་500་ལ་ག་རེ་གསུངས་པ་རེད་ཟེར་ན། ད་ཁྱེད་རང་ཚོ་དགྲ་བཅོམ་པ་500་གིས་མགྲིན་བཅུ་བརྡུངས་བྱས་ནས། ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་ནས་དགྲ་བཅོམ་པ་མངོན་ཤེས་དྲུག་དང་ལྡན་པ་ཐམས་ཅད་འཛམ་བུའི་གླིང་ལ་ཡང་གདན་འདྲེན་ཞུ་དགོས་འདུག་ལྷག་པར་དུ་སངས་རྒྱས་སངས་རྒྱས་སའི་གི་ཤིང་སཱ་ལ། ཤིང་སཱ་ལ་ཟུང་གི་བར་དུ་འདི་ལ་ཡང་གདན་འདྲེན་ཞུ་དགོས་འདུག་དེ་ནས་ད་ཁྱེད་རང་ཚང་མར་མགྱོགས་པོ་ཕྱོགས་སོ་སོ་ལ་ཕེབས་བྱས་ནས། ཨ་ནི་དེ་དགྲ་བཅོམ་པ་ཐམས་ཅད་གདན་དྲངས་ནས་མཉམ་དུ་དེ་ནི་སངས་རྒྱས་ཀྱི་ངོ་མཚར་རྨད་དུ་བྱུང་བའི་ཆོས་དེ་བཀའ་བསྡུ་བྱེད་དགོས་འདུག་ཅེས་གསུངས་འདུག་བ། དེ་ནས་འོད་སྲུང་ཆེན་པོས་ཀྱི་བཀའ་གནང་ཚར་བ་ད་ག་ལམ་སང་དགྲ་བཅོམ་པ་དེ་ཚོ་ང་རང་ཚོ་ལག་པ་བརྐྱངས་པའི་གི་ཡུན་ཙམ་ལ། དཔེར་ན་ང་རང་ཚོ་ལག་པ་ཅིག་བརྐྱངས་པ་ཡིན་ན་ཁོ་དུས་ཚོད་འགོར་གི་མ་རེད་པ། དུས་ཚོད་ཞེ་དྲག་འགོར་གི་མ་རེད་པ། ད་ལག་པ་བརྐྱངས་པའི་ཡུན་ཙམ་ལ་ཡང་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ལ་ཡང་ཕེབས་བྱས། ཕྱོགས་བཅུའི་འཇིག་རྟེན་གངྒཱའི་ཀླུང་གི་བྱེ་མ་སྙེད་འཇིག་རྟེན་གྱི་ཁམས་ལ་ཡང་ཕེབས་བྱས། ཨ་ནི་དགྲ་བཅོམ་པ་ག་ཚོད་གདན་འདྲེན་ཞུས་པ་རེད་ཟེར་ན། དགྲ་བཅོམ་པ་དུང་ཕྱུར་8008ཨ་ནི་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་ནས་ཨ་ནི་མི་མཇེད་འཇིག་རྟེན་གྱི་ཁམས་འདི་ལ་ཡང་ཨ་ནི་ཆོས་ཉན་ག་ཕེབས་པ་རེད། དེ་ནས་ཡིན་དུས་ཙང་ད་ང་ཚོའི་གི་ཕར་ཐུན་མོང་གི་སྣང་ངོ་ལ་ད་ཕ་གི་དགྲ་བཅོམ་པ་500་ཙམ་ཞིག་ཕ་གིར་འཛོམས་བསྡད་ཡོད་རེད། ཐུན་མོང་མ་ཡིན་པའི་སྣང་ངོ་ལ་ཨ་ནི་ཕྱོགས་བཅུའི་འཇིག་རྟེན་གྱི་ག་རེ་རེད། གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་འཇིག་རྟེན་གྱི་ཁམས་ན་དགྲ་བཅོམ་པ་དུང་ཕྱུར་8008དེ་འཛོམས་བསྡད་ཡོད་རེད། གསུངས་འདུག་བ། ད་ཡང་དེ་ཅིག་ང་རང་ཚོ་རེད། This is different dimension རེད་གསུངས་པ་རེད་ད། ཡང་དེ་另外一个维度啊，དེ་ནས་ཡང་དེ་གནས་ཚུལ་དེ་ཁག་རེ་ཞིག་རེད་ཤག་དེ་ང་ཚོའི་དེ་ཡིན་ས་མ་རེད་ད། ང་ཚོའི་གི་མཐོང་དགོས་ན་ཤ་མཚམས་མཚམས་ཀྱི་ཐེག་པ་ཆེན་པོའི་གི་སྐད་ཆ་དེ་ཚོ་ང་ཚོའི་མཐོང་དགོས་ན་ར་བཤད་ན་ཡང་དེ་ཏག་ཏག་བསྡད་ཀྱི་ཡོད་ས་མ་རེད་བསམ་དྲན་འདུག་ད་དེའི་རྗེས་ད་མདོར་ན་འོད་སྲུང་ཆེན་པོའི་དྲུང་ལ་ཡ་ད་ག་འདྲ་མང་པོ་ཞེ་པོ་ཅིག་ག་རེ་ཞུ་ཡ། ད་དགྲ་བཅོམ་པ་མང་པོ་ཞེ་པོ་ཅིག་འཛོམས་ཡོད་རེད་པ། ད་འཛོམས་པའི་དེའི་ནང་ལོགས་ནས་ཀུན་དགའ་བོ་ཕུད་པའི་གི་ཨ་ནི་དགེ་སློང་1000་ཅིག་ཁོང་གིས་བདམས་ཡོད་རེད། ད་འདི་ནང་མི་འདྲ་ཅིག་ཡོད་རེད་ད། མི་འདྲ་ཅིག་ག་རེ་ཡོད་རེད་ཟེར་ན། ད་དེ་法苑珠林གི་སྐད་ཆ་དེ་ཆོས་ཀྱི་རིན་པོ་ཆེ་ཆོས་ཀྱི་ཚལ་ཟེར་ཡ་དེ་གསུང་སྟངས་དེ་རེད། ད་དེ་ནས་མུ་མཐུད་ནས་ཤེར་ཕྱིན་སྟོང་ཕྲག་བརྒྱ་པའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཤེར་ཕྱིན་སྟོང་ཕྲག་བརྒྱ་པའི་ནང་ལོགས་ལ་ཡ་ཏོག་ཙམ་མི་འདྲ་དེ་ག་རེ་ཡོད་རེད་ཟེར་ན། བཀའ་བསྡུ་བྱས་པའི་སྐབས་ལ་དགེ་སློང་1000་ཡོད་གསུངས་འདུག་གཞན་འདུལ་བའི་ནང་ལོགས་དགེ་སློང་500་ཡོད་པའི་སྐད་ཆ་རེད་པ། འདིའི་ནང་ལོགས་དགེ་སློང་1000་ཡོད་གསུངས་ཤག་དགེ་སློང་1000་ཡོད་པ་བྱས། དགེ་སློང་1000་ཡོད་པའི་ནང་ལོགས་ནས་ཀུན་དགའ་བོ་ཕུད་པའི་དགེ་སློང་1000་ཡོད་རེད་ད། ཀུན་དགའ་བོ་ཕར་ཕུད་ནས་དགེ་སློང་1000། ད་དགེ་སློང་1000་ཚང་མ་ལོ་དགྲ་བཅོམ་པ་མངོན་ཤེས་དྲུག་དང་ལྡན་པ་རྐྱང་རྐྱང་རེད་ད། ད་དེ་ལ་ཅིག་ཁྱད་ཆོས་མང་པོ་གསུངས་ཤག་ད་ཅིག་རྣམ་པར་གྲོལ་བ་ལ་ཐོགས་པ་མེད་པ་དང་རིག་པ་གསུམ་པོ་ཐམས་ཅད་ཐོབ་པ་དང་ག་རེ་ཟེར་བསམ་གཏན་ལ་དབང་འབྱོར་བ་དང་ཅིག་མང་པོ་གསུངས་ད། ད་དེ་ཚོ་ད་ང་ཚོ་དེ་ཞུ་མི་དགོས་ཆེ་རེད་བ། གང་ལྟར་བས་ཅིག་དགྲ་བཅོམ་པ་ཡིན་པ་མངོན་ཤེས་དྲུག་དང་ལྡན་པ། ད་ག་ནང་བཞིན་གྱི་ཅིག་ག་རེ་ཞུ་སྡེ་སྣོད་གསུམ་ཤེས་པ་ད་དེ་འདྲས་ཀྱི་པའི་མི་ཅིག་དགྲ་བཅོམ་པ་རྩེ་ཕུད་རྐྱང་རྐྱང་དེ་འདྲས་འཛོམས་བསྡད་ཡོད་རེད། ད་དེ་འདྲས་གསུངས་ཤག་ད་དེའི་རྗེས་ལ་ཡང་དོན་ཚན་བཞི་པ་དེ་ག་རེ་1000་ཡིན་དགོས་པའི་རྒྱུ་མཚན་ཟེར་རེད། ད་ལྟ་དེ་ཤེར་ཕྱིན་80000པའི་ནང་ལོགས་ལ་བཀའ་བསྡུ་བྱས་པའི་སྐབས་ལ་དགེ་སློང་1000ཡོད་རེད། དགྲ་བཅོམ་པ་1000ཡོད་རེད་གསུངས་པ། ད་1000ཡིན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ཡ་དེ་ལ་ཡ་དྲི་བ་དྲིས་ལན་གྱི་ཚུལ་བྱས་བྱས། ད་དེ་ཤེར་ཕྱིན་80000པའི་འགྲེལ་ཆེན་ནང་འདི་གསུངས་ཤག་སྐབས་དེ་ལ་ཡ་དགྲ་བཅོམ་པ་གྲངས་མེད་པ་ཕེབས་ཡོད་རེད་དེ། ཡིན་ན་ཡང་འོད་སྲུང་ཆེན་པོས་ཀྱིས་དགྲ་བཅོམ་པ་1000ལས་མ་བདམས་པ། དེ་ལས་མང་བ་ཅིག་མ་བཙལ་བའི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། སྔར་རྒྱལ་པོ་གཟུགས་ཅན་སྙིང་པོ་དེ་འབྲས་བུ་ཐོབ་པའི་སྐབས་ལ་ཡང་། རྒྱལ་པོ་གཟུགས་ཅན་སྙིང་པོ་དེ་གཅིག་ག་རེ་ཟེར་ད། དགྲ་བཅོམ་པའི་གོ་འཕང་རེ་ཐོབ་མེད་འགྲོ། དགྲ་བཅོམ་པའི་གོ་འཕང་ཐོབ་པའི་སྐབས་ལ་ཡང་། དེ་དང་མཉམ་དུ་འཁོར་བློན་པོ་84000ཡང་འབྲས་བུ་ཐོབ་པ་རེད། སྐབས་དེ་དུས་ཙང་ནས་རྒྱལ་པོ་གཟུགས་ཅན་སྙིང་པོའི་ཕོ་བྲང་གི་ནང་ལོགས་ལ་ཡང་ཨ་ནི་རྒྱལ་པོས་བཀའ་ཕབ་ནས། དགེ་སློང་1000གི་ཞལ་ལག་གྲ་སྒྲིག་བྱས་པ་རེད། དགེ་སློང་1000གི་ཞལ་ལག་གྲ་སྒྲིག་བྱས་རྗེས་དགེ་སློང་1000ལ་མཆོད་པ་ཕུལ་བ་རེད། དེའི་གི་ལུགས་སྲོལ་དེ་རྒྱལ་པོ་གཟུགས་ཅན་སྙིང་པོའི་གི་བུ་རྒྱལ་པོ་མ་སྐྱེས་དགྲ་གི་སྐབས་ལ་ཡིན་ན་ཡང་དེའི་གི་ལུགས་སྲོལ་དེ་རང་འཇགས་གནས་ཏེ་ཡོད་རེད། དེ་འདྲ་ཡིན་དུས་སྐབས་དེ་དུས་ཙང་ནས་འོད་སྲུང་ཆེན་པོའི་གི་ཐུགས་ལ་ག་རེ་དགོངས་པ་རེད་ཟེར་ན། གལ་སྲིད་ང་ཚོའི་གི་བཀའ་བསྡུ་བྱས་པའི་རིང་ལ་ཡང་རྟག་པར་ཕྱི་ལོགས་ལ་ཡང་བསོད་སྙོམས་སློང་གར་འགྲོ་བསྡད་པ་ཡིན་ན། ཨ་ནི་ཕྱི་རོལ་པ་དེ་ཚོས་ཀྱིས་ང་ཚོ་ལ་ཅིག་དཀའ་ངལ་སྤྲད་ཡག་དང་ཡང་ཅིག་དོགས་པ་སློང་ཡག་དང་དེ་འདྲས་ཀྱི་ཅིག་ཉེན་ཁ་ཡོད་པ་ཡིན་དུས། ང་ཚོ་བཀའ་བསྡུ་བྱས་པའི་རིང་ལ་ཡང་རྩ་བ་ཉིད་ནས་ཕྱི་ལོགས་འགྲོ་ཡག་མི་འདུག་ཕྱི་ལོགས་འགྲོ་བ་ཡིན་ན་ང་ཚོར་བར་ཆད་ཡོང་ས་རེད། དེ་འདྲ་ཡིན་དུས་ད་རྒྱལ་པོའི་ཁབ་ལ་ཡང་ཕྱིན་པ་ཡིན་ན་ལོ་རྟག་པར་རེ་བཞིན་ཅིག་ཞལ་ལག་ཕུལ་ས་འདྲ་པོ་ཅིག་གི་དེ་འདྲའི་ས་ཆ་འདྲ་པོ་ཅིག་དམིགས་བསལ་བཟོས་བྱས། དེ་ལ་ཡང་དགེ་སློང་1000ལ་ཡང་མཆོད་པ་ཕུལ་ཡག་གི་ལུགས་སྲོལ་ཅིག་ཡོད་བསྡད་པ་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ང་ཚོ་རྒྱལ་པོའི་ཁབ་ལ་ཕྱིན་པ་ཡིན་ན། དེ་ནས་ཞལ་ལག་ཕུལ་མཁན་ཡོད་པ་བྱས། དེ་འདྲ་ཡིན་དུས་ཙང་ནས་ད་དེ་ཡང་དགེ་སློང་1000ལ་ཞལ་ལག་ཕུལ་མཁན་གྱི་གྲ་སྒྲིག་ཡོད་པ་ཡིན་དུས། ཨ་ནི་སྡེ་སྣོད་གསུམ་གྱི་བཀའ་བསྡུ་བྱེད་ཡག་ལས་སླ་པོ་ཡོང་ས་རེད་དགོངས་བྱས་ནས། ཨ་ནི་འོད་སྲུང་གིས་དགེ་སློང་1000ལས་མ་མང་བ་མ་བདམས་པའི་རྒྱུ་མཚན་དེ་འདྲ་རེད་གསུངས་ཤག་ད་དེ་ནས་དེའི་རྗེས་ལ་ཡང་རྒྱལ་པོའི་ཁབ་ལ་ཡང་བཀའ་བསྡུ་མཛད་པ་ཟེར་རེད་པ། རྒྱལ་པོའི་ཁབ་ལ་བཀའ་བསྡུ་མཛད་པ་ཟེར་རེད། ད་དེ་ནས་དེའི་རྗེས་ལ་འོད་སྲུང་ཆེན་པོ་དང་དགེ་སློང་1000དེ་ཚོ་ཨ་ནི་རྒྱལ་པོའི་ཁབ་ཀྱི་བྱ་རྒོད་ཕུང་པོའི་རི་ལ་ཡང་ཕེབས་འདུག་བ། བྱ་རྒོད་ཕུང་པོའི་རི་ལ་ཡང་ཕེབས་པ་རེད་གསུངས་ཤག་ད་རྒྱལ་པོའི་ཁབ་ཀྱི་བྱ་རྒོད་ཕུང་པོའི་རི་ལ་ཕེབས་བྱས། སྐབས་དེ་དུས་རྒྱལ་པོའི་ཁབ་ཀྱི་རྒྱལ་པོ་དེ་རྒྱལ་པོ་མ་སྐྱེས་དགྲ་རེད། བྱས་ཙང་རྒྱལ་པོ་མ་སྐྱེས་དགྲ་ལ་ཡང་འོད་སྲུང་གིས་ག་རེ་གསུངས་པ་རེད་ཟེར་ན། ད་ང་ཚོ་ལ་ཡང་ཞལ་ལག་དེ་ཚོ་གྲ་སྒྲིག་གནང་རོགས་གནང་། ཞལ་ལག་དེ་ཚོ་གྲ་སྒྲིག་གནང་ནས་ཉི་མ་རྟག་པར་སྐྱེལ་ག་བཏང་རོགས་གནང་། ག་རེ་རེད་ཟེར་ན། ང་ཚོ་དེ་རིང་ནས་བཟུང་སྟེ་ཨ་ནི་མདོ་སྡེ་གི་ཅིག་སྡེ་སྣོད་གསུམ་གྱི་བཀའ་བསྡུ་བྱ་ཡ་ཡིན། དེ་འདྲ་ཡིན་དུས་ཙང་ན་བཀའ་བསྡུ་བྱས་པའི་རིང་ལ་ང་ཚོ་གནས་འདི་ནས་ཁ་བྲལ་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ན་ང་ཚོ་བསོད་སྙོམས་སློང་གར་འགྲོ་ཐུབ་ཀྱི་མི་འདུག་བྱས་ཙང་ཁྱེད་རང་གིས་པའི་གསོལ་ཇ་དེ་ཚང་མ་ལ་གྲ་སྒྲིག་གནང་བྱས་ནས་ཤ་ང་མི་བཏང་བྱས་ནས་སྐྱེལ་ག་བཏང་རོགས་གྱིས་ཞུས་འདུག་བ། ད་དེའི་རྗེས་ལ་ཡང་ད་གིན་ཞུ་ཡག་གི་法苑珠林ཟེར་ཡག་གི་རིན་པོ་ཆེ་ཆོས་ཀྱི་ཚལ་ཟེར་ཡག་གི་གཞུང་དེའི་ནང་ལོགས་ལ་ཡང་ཕལ་ཆེན་སྡེ་པའི་གི་དགེ་འདུན་ཕལ་པོ་ཆེ་གི་འདུལ་བའི་གི་ལུང་ཅིག་དྲངས་བྱས། དེའི་ནང་ལོགས་ལ་ཡང་དགྲ་བཅོམ་པ་དེ་ཚོ་ཚུར་ཀུན་སློང་སྐོང་སྟངས་རབ་ཅིག་གི་སྐད་ཆ་ཞིག་འདུག་དེ་ཡང་ཅིག་སྙིང་རྗེ་པོ་ཞིག་འདུག་བསམ་བསམ་ར་ཞིག་འདུག་དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། དེའི་ནང་ལ་དང་པོ་ཕལ་ཆེན་སྡེ་པའི་གི་འདུལ་བ་དེའི་ནང་ལོགས་ལ་ཡང་དང་པོ་རྒྱལ་པོའི་ཁབ་ལ་ཡང་ཕེབས་པའི་སྐབས་ལ་ཡང་འོད་སྲུང་ཆེན་པོ་དགེ་སློང་1000དང་མཉམ་དུ་ཕེབས་པ་རེད་གསུངས་ཤག་ཡིན་ན་ཡང་དངོས་སུ་བཀའ་བསྡུ་བྱས་པའི་སྐབས་ལ་ད་500མ་གཏོགས་གསུངས་མི་འདུག་དེ་ཡིན་ན་ཡང་དང་པོ་རྒྱལ་པོའི་ཁབ་ལ་ཕེབས་པའི་སྐབས་ལ་དགེ་སློང་1000མཉམ་དུ་ཡོད་རེད་གསུངས་ཤག་ད་དེ་ལ་དེ་ཕལ་ཆེན་སྡེ་པའི་གི་འདུལ་བ་དེ་ནང་ཟེར་བ་རེད་ད། ད་དགེ་སློང་1000དང་མཉམ་དུ་རྒྱལ་པོའི་ཁབ་ལ་ཕེབས་ནས། ཨ་ནི་རྒྱལ་པོའི་ཁབ་ལ་ཕེབས་ཟིན་པའི་རྗེས་ལ་ཡང་ཨ་ནི་ཁོ་ཚོ་བཞུགས་ས་དེ་ཚོ་གྲ་སྒྲིག་བྱས། དེ་ནས་གདན་དེ་ཚོ་བརྒྱབ་འདུག་ག་བཞུགས་ས་གྲ་སྒྲིག་བྱས། གདན་བརྒྱབ་འདུག་ག་གདན་བརྒྱབ་ནས་དཀྱིལ་ལ་ཡང་སངས་རྒྱས་ཀྱི་བཞུགས་ཁྲི་འདྲ་པོ་ཅིག་བརྒྱབ་ཡོད་ས་རེད། དེའི་གི་གཡས་དེ་ལ་ཡང་ཤཱ་རིའི་བུ་གི་བཞུགས་གདན་བྱས། གཡོན་དེ་ལ་ཡང་མོའུ་འགལ་བུ་གི་བཞུགས་གདན་དུ་བཏབ་པ་རེད་གསུངས་ཤག་ད་དེ་ནས་དེའི་འོག་ལ་ཡང་འོད་སྲུང་ཆེན་པོའི་གི་བཞུགས་གདན་གྲ་སྒྲིག་བྱས་བྱས་ནས། དེ་འདྲས་བྱས་བྱས་ནས་བཞུགས་གདན་ཐམས་ཅད་གྲ་སྒྲིག་བྱས། ད་བཞུགས་གདན་གྲ་སྒྲིག་བྱས་ཚར་བའི་རྗེས་ལ་ཡང་ཨ་ནི་ཁོ་རང་ཚོས་ཀྱི་ད་ཟླ་བ་4འི་རིང་ལ་ཡང་། ད་དབྱར་གནས་ཟླ་བ་3ཡོད་པ་བྱས། ཨ་ནི་དེའི་སྒང་ཟླ་བ་1ཐོན་པ་བྱས་བྱས། ཟླ་བ་4འི་རིང་ལ་ཡང་མཁོ་བའི་ཡོ་བྱད་དེ་ཚང་མ་ལ་གྲ་སྒྲིག་བྱས་བྱས། ག་རེ་ཟེར་ན་ད། བཀའ་བསྡུ་བྱས་པའི་རིང་ལ་གྲ་སྒྲིག་བྱེད་ལོང་ཡོད་མ་རེད་པ། དེ་ནས་དང་པོ་ནས་སྔ་ཙམ་གྲ་སྒྲིག་བྱས་འདུག་བ། བཀའ་བསྡུ་བྱས་པའི་སྐབས་ལ་ཕྱི་ལོགས་མི་དང་འབྲེལ་བ་བཟོ་ཆོག་གི་མེད་པ་ཡིན་དུས་ཙང་ནས་ཁོ་ཚོས་མཁོ་བའི་ཡོ་བྱད་དེ་ཚོ་དང་པོ་ནས་གྲ་སྒྲིག་གནང་ཤག་དེའི་རྗེས་ལ་ཡང་ཨ་ནི་དགེ་འདུན་ཚང་མ་ལ་འཛོམས་བྱས་ནས། དགེ་འདུན་དེ་ཚོ་འཛོམས་པའི་སྐབས་ལ་ཡང་། ད་དགེ་འདུན་དེ་ཚོ་མང་ཆེ་དེ། དགྲ་བཅོམ་པ་ རྐྱང་རྐྱང་རབ་ཅིག་ཟེར། ད་དེའི་ནང་ནས་ཁ་ཤས་ཡང་སངས་རྒྱས་ཀྱི་སྐུ་མདུན་ནས་འདུལ་བ་ཚར་གཅིག་ཉན་མྱོང་བ། ཡང་ཁ་ཤས་སངས་རྒྱས་ཀྱི་སྐུ་མདུན་ནས་མིན་ན་ཡང་ཉན་ཐོས་དེ་འདྲ་གི་སྐུ་མདུན་ནས་འདུལ་བ་ཚར་གཅིག་ཉན་མྱོང་བ། ཡང་ཁ་ཤས་སངས་རྒྱས་ཀྱི་སྐུ་མདུན་ནས་འདུལ་བ་ཚར་གཉིས་དེ་འདྲ་ཉན་མྱོང་བ། ཡང་ཁ་ཤས་སངས་རྒྱས་ཀྱི་སྐུ་མདུན་ནས་དངོས་སུ་ཉན་མ་མྱོང་ན་ཡང་ཉན་ཐོས་དེ་འདྲ་གི་སྐུ་མདུན་ནས་འདུལ་བ་ཚར་གཉིས་ཉན་མྱོང་བ་དེ་འདྲས་མང་པོ་ཡོད་རེད། ད་གང་ལྟར་ཡང་སྐབས་དེ་དུས་ཙ་ན་དགེ་འདུན་པ་དེ་ཚོ་འཛོམས་བྱས་ནས་ཁོ་རང་ཚོ་གྲོས་བསྡུར་ག་རེ་གནང་འདུག་ཟེར་ན། ད་ང་ཚོ་ལ་ག་རེ་དགོས་འདུག་ཟེར་ན། དགྲ་བཅོམ་པ་ཡང་ཡིན་བསྡད་མཁན། སངས་རྒྱས་ཀྱི་སྐུ་མདུན་ནས་འདུལ་བ་ཚར་གཉིས་ཉན་མྱོང་བ། ད་ནང་བཞིན་ཉན་ཐོས་ཀྱི་སྐུ་མདུན་ནས་ཀྱང་འདུལ་བ་ཚར་གཉིས་ཉན་མྱོང་བ་དེ་འདྲས་ཀྱི་གང་ཟག་དེ་འདྲ་གདན་འདྲེན་ཞུ་དགོས་འདུག་ཟེར་བྱས། ད་དེ་འདྲས་ཀྱི་གྲོས་བསྡུར་བྱུང་འདུག། ད་སྐབས་དེ་དུས་གྲོས་བསྡུར་བྱས་པའི་སྐབས་ལ་ཡང་500་མ་གཏོགས་མི་འདུག། ད་གང་ཞིག་ད་དེ་གྲངས་ཀ་དེ་རྙོག་དྲ་ཚ་བོ་ཞིག་འདུག། དང་པོ་ནས་1000་ཡོད་རེད་ཟེར་ལ། ད་ཡང་གྲོས་བསྡུར་བྱེད་ས་དེ་སླེབས་དུས་ཡང་500་མ་གཏོགས་མི་འདུག། ག་རེ་རེད་ཅི་རེད་ཟེར་ན་གང་ཞིག་ད། ད་གྲོས་བསྡུར་བྱས་པའི་སྐབས་ལ་ཡང་དགྲ་བཅོམ་པ་500་མ་གཏོགས་མེད་ཡིན་མེད་འགྲོ། ད་གཞན་དག་དེ་ཚང་མ་ལོ་ག་རེ་ཟེར་དེ། དང་པོ་1000་ཡོད་པ་དེ་ཚོ་ཁ་ཤས་བཀའ་བསྡུར་བྱེད་མཁན་ཡང་མེད་མེད་འགྲོ། ད་ག་ད་གྲོས་བསྡུར་བྱས་པའི་གྲས་ལ་མེད་མེད་འགྲོ། གང་ལྟར་ཡང་དེ་གྲོས་བསྡུར་བྱས་པའི་སྐབས་ལ་500་མ་གཏོགས་ཡོད་མ་རེད། ད་དེའི་ནང་ལ་500་ཟིན་གྱི་ཡོད་མ་རེད། དགེ་འདུན་དགེ་སློང་གཉིས་ཀྱིས་500་ཟིན་གྱི་ཡོད་མ་རེད། ལབ་དུས་ཙང་ནས། 498་མ་གཏོགས་ཡོད་མ་རེད་ཟེར་གོ། ད་498་མ་ད་དུང་གཉིས་ཀྱིས་ཚང་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་ཁོ་ཚོས་གྲོས་བསྡུར་བྱེད་ཅིང་ང་ཚོ་ཡིན་གཅིག་མིན་གཅིག་དགེ་སློང་500་འཛོམས་ཐུབ་པ་བྱེད་དགོས་འདུག། དེ་འདྲ་གཉིས་ཚང་གི་མི་འདུག། གསུངས་འདུག་བ། ད་དེ་ནས་དེའི་རྗེས་ལ་དེ་ལྟ་དེ་གནས་བརྟན་ཨ་ནུ་རུ་དྷ། འཕགས་པ་མ་འགགས་པ་དེ་ཕྱིས་སུ་ཕེབས་ཤག། ཕེབས་ནས་ཨེ་ནི་དེའི་གྲས་ལ་བཅུག་ཡོང་དུས་ཙང་ནས་ད་499་ཆགས་རེད། ད་གཅིག་གིས་འདང་གི་ཡོད་མ་རེད། གཅིག་གིས་མ་ཚང་དུས་ད། ཁོ་ཚོས་གྲོས་བསྡུར་བྱས་ནས་ད་གཅིག་དེ། གཅིག་དེ་ཚང་གི་མི་འདུག། གཅིག་དེ་ག་རེ་བྱ་དགོས་རེད་ལབ་དུས་ཙང་ནས། དེ་ནས། འོད་སྲུང་ཆེན་པོའི་གི། མོའུ་འགལ་བུའི་གི་བསླབ་གྲོགས་ཡིན་བསྡད་མཁན། ཅིག་བསླབ་པ་ཞུ་བའི་སྐབས་སུ་མཉམ་དུ་ཞུས་པ་རེད་ཟེར་ཅིག་དེ་འདྲས་ཅིག་གི་གནས་བརྟན་ཅིག་འདུག། ལི་བོ་དྷི་ཟེར། ལི་བོ་དྷི། ད་དེ་གནས་བརྟན་དེ་ཚོའི་མིང་དེ་ངས་རྒྱ་སྐད་ཐོག་ལ་མ་གཏོགས་ཅིག་དེ་དེ་ལྟ་དེ་སཾ་སྐྲྀཏ་དེ་ཚོ་རྙེད་མ་བྱུང་། བྱས་ཙང་རྒྱ་སྐད་ཁོ་རང་ལ་རག་ཡིན། བྱས་ཙང་གནས་བརྟན་ཅིག་ལི་བོ་དྷི་ཟེར་ཅིག་དེ་འདྲ་གི་གནས་བརྟན་ཅིག་འདུག། དེ་ལ་ཡང་འོད་སྲུང་ཆེན་པོས་བཀའ་གནང་བྱས། ད་ཁྱོད་རང་སུམ་ཅུ་རྩ་གསུམ་གྱི་གནས་ལ་སོང་། ལྷ་ཡི་གནས་ལ་ཡང་སུམ་ཅུ་རྩ་གསུམ་གྱི་གནས་ལ་ཡང་ཕྱིན་བྱས་ནས། ཨ་ནི་དགེ་སློང་ཅིག་གདན་འདྲེན་ཞུས་ཤོག་གསུངས་འདུག་ག། གནས་བརྟན་ཅིག་དགྲ་བཅོམ་པ་ཅིག་དེ་ལ་ཡོད་རེད། དེ་གདན་འདྲེན་ཞུས་ཤོག། གདན་འདྲེན་ཞུས་བྱས་ཨ་ནི་ཁོང་ལ་ག་རེ་ཞུས་ཟེར་ན། སངས་རྒྱས་མྱ་ངན་ལས་འདས་ཚར་སོང་། དེ་འདྲ་ཡིན་དུས་དགེ་སློང་དེ་ཚོས་ཀྱི་སྡེ་སྣོད་ཀྱི་བཀའ་བསྡུ་བྱེད་ཀྱི་འདུག་ཅེས་དེ་འདྲས་བྱས་ཞུས་ཤོག་གསུངས་འདུག་ག། ད་དེ་ནས་གནས་བརྟན་ལི་བོ་དྷི་ཟེར་ཡ་དེ་ཨ་ནི་འོད་སྲུང་ཆེན་པོའི་བཀའ་ནང་བཞིན་བྱས་སུམ་ཅུ་རྩ་གསུམ་ལ་ཡར་ཕེབས་ནས་ཨ་ནི་དགེ་སློང་དེ་ག་རེ་ཟེར་དེ་དགེ་སློང་དེ་ཨ་ནི་མཚན་ཅིག་ག་རེ་ཟེར་ཨ་ཅིག་རྙོག་དྲ་ཚ་པོ་ཞིག་འདུག་ག། ད་དེ་ལ་ཡར་ཞུས་བྱས་ནས་ཨ་ནི་གནས་བརྟན་ད་སངས་རྒྱས་མྱ་ངན་ལས་འདས་ཚར་སོང་། དེ་འདྲ་ཡིན་དུས་ཙང་ནས་དགེ་སློང་དེ་ཚོས་ཀྱི་སྡེ་སྣོད་ཀྱི་བཀའ་བསྡུ་བྱེད་དགོས་འདུག་གསུང་གི་འདུག། བྱས་ཙང་ཨ་ནི་ཁྱེད་གདན་འདྲེན་ཞུ་བར་ང་ཡོང་པ་ཡིན་ཞུས་འདུག་ག། དེ་ཞུ་དུས་ཙང་ད་དགྲ་བཅོམ་པ་དེ་གི་གནས་ཚུལ་དེ་གསན་མ་ཐག་ཏུ་ལམ་སང་ཐུགས་སྐྱོ་པོ་ཞེ་པོ་བྱུང་བྱས་སངས་རྒྱས་དངོས་གནས་མྱ་ངན་ལས་འདས་སོང་ངས་གསུངས་འདུག་ག། ཨ་ནི་དེའི་ལན་ལ་ཡང་དངོས་གནས་མྱ་ངན་ལས་འདས་སོང་ཞུས་འདུག་ག། ཨ་ནི་དེ་ལ་ཡང་དགྲ་བཅོམ་པ་དེ་གིས་ད་སངས་རྒྱས་འཛམ་བུའི་གླིང་ལ་ཡང་བཞུགས་ཡོད་པ་ཡིན་ན་ནི་ང་ངེས་པར་དུ་བཅར་གྱི་ཡིན། ད་སངས་རྒྱས་མྱ་ངན་ལས་འདས་ཟིན་པ་ཡིན་དུས་འཇིག་རྟེན་གྱི་མིག་ལོང་ཚར་བ་རེད་གསུངས་བྱས་ནས། རྫུ་འཕྲུལ་གྱི་བར་སྣང་ལ་ཡང་བཏེགས་ནས། དེ་ནས་མེ་འོད་ཀྱི་ཏིང་ངེ་འཛིན། མེ་འོད་ཀྱི་ཏིང་ངེ་འཛིན་ཟེར་ཡ་དེ་ལ་ཞུགས་ནས། ཁོ་རང་གི་སྐུ་ལས་མེ་འབར་ནས་ཁོ་རང་ཁོ་རང་ཞུགས་འབུལ་བྱས་ཤག། དགོངས་པ་མྱ་ངན་འདས་ཚར། ད་དེ་ནས་གནས་བརྟན་ལི་བོ་དྷི་ཟེར་ཡ་དེ་གི་གནས་ཚུལ་འདི་དེ་ལྟར་བྱུང་བ་དེ་མཐོང་ནས། དེ་ནས་ཡང་བསྐྱར་མར་འོད་སྲུང་ཆེན་པོ་དང་དགེ་འདུན་འདི་ཚོའི་གི་བཞུགས་ས་ལ་མར་ཕེབས་ནས། འོ་ད་འདི་ངས་ཁྱེད་རང་ཚོ་གདན་འདྲེན་ཞུས་ཤོག་ཟེར་ས་དེ་ལ་ཡང་ཕྱིན་པ་ཡིན། ཁོང་ལ་ཡང་གནས་སྟངས་དེ་ཞུས་པའི་གནས་སྟངས་ཞུས་ཟེར་དུས་ཁོང་གི་ཐུགས་སྐྱོ་ཐག་ཆོད་ནས་དེ་ལམ་སང་ཏིང་ངེ་འཛིན་ལ་ཞུགས་ནས་ཁོ་རང་དགོངས་པ་རྫོགས་སོང་། གདན་འདྲེན་ཞུ་རྒྱུ་ཕ་སེ་སུ་ཟེར་དགོངས་པ་རྫོགས་སོང་། དེ་ནས་ཡང་འོད་སྲུང་ཆེན་པོ་དང་དགེ་འདུན་འདི་ཚོས་ཀྱི་གནས་བརྟན་ལི་བོ་དྷི་ཟེར་ཡ་དེ་ཡང་བསྐྱར་བཏང་འདུག་བ། ཡང་བསྐྱར་བཏང་ནས་འོ་ད་30 རྩ་གསུམ་གྱི་རྣམ་པར་རྒྱལ་བའི་གི་ཕོ་བྲང་ནང་ལོགས་ཕལ་ཆེར་རྣམ་རྒྱལ་ཁང་བཟང་ཡིན་ས་རེད། རྣམ་རྒྱལ་ཁང་བཟང་ནང་ལོགས་ལ་དགྲ་བཅོམ་པ་ཅའོ་ཧྥན་པོ་ཟེར་ཅིག་ཡོད་རེད། ཅའོ་ཧྥན་ཐི་པོ་ཟེར་ཅིག་ཡོད་རེད། འོ་ད་དེ་སྐད་གཏོང་ཤོག་ད་དེའི་རྩ་ལ་གཅིག་ཕྱིན་ཤག་དེའི་རྗེས་ལ་ཡ། དྲི་ཡི་རི་ཟེར་ཡ་དེ་ལ་གནས་བརྟན་ལེགས་མཐོང་ཟེར་ཡ་ཅིག་ཡོད་རེད། དེ་སྐད་གཏོང་ཤོག་ཡོའུ་ཤི་ཧྲན་ཟེར་ཡ་དེ་ལ་དེ་ནས་གནས་བརྟན་ག་རེ་ཟེར། བོ་དྷོ་ཞི་ཟེར་ཡ་ཅིག་ཡོད་རེད། དེ་སྐད་གཏོང་ཤོག་ད་ནང་བཞིན་གྱི་ཏན་ཕོ་རི་བོ་ཟེར་ཡ་ཅིག་ཡོད་རེད། དེ་ལ་གནས་བརྟན་ག་རེ་ཟེར། བ་ཆུའི་ལི་ཟེར་ཡ་ཅིག་ཡོད་རེད། དེ་གདན་འདྲེན་ཞུས་ཤོག་དེ་ནས་ཅིང་ཧྲན་ཟེར་དུས་ཙང་ད་དྲི་མ་མེད་པའི་རི་བོ་ཟེར་ཡ་དེ་ལ་གནས་བརྟན་ཨ་ནི་ག་རེ་ཟེར། གཡུ་ཏོ་ལོ་ཟེར་ཡ་ཅིག་ཡོད་རེད། དེ་གདན་འདྲེན་ཞུས་ཤོག་དེ་ནས་འོད་ཀྱི་རི་བོ་ཟེར་ཡ་དེ་ལ་ཨ་ནི་འཕགས་པ་མོའུ་འགལ་གྱི་བུ་གི་སློབ་མ་འོད་ཆེན་པོ་ཟེར་ཡ་ཅིག་ཡོད་རེད། དེ་གདན་འདྲེན་ཞུས་ཤོག་མན་ཐོ་ཟེར་ཡ་རི་བོ་དེ་ལ་ཤཱ་རིའི་བུ་གི་སློབ་མ་ཟའུ་ལོ་ཟེར་ཡ་ཅིག་ཡོད་རེད། དེ་གདན་འདྲེན་ཞུས་ཤོག་དེ་ནས་མོ་ལོ་རི་བོ་ཟེར་ཡ་ཅིག་ཡོད་རེད། དེ་ལ་ཡང་བཙུན་པ་ལོ་ཏུ་ཟེར་ཡ་ཅིག་ཡོད་རེད། དེ་གདན་འདྲེན་ཞུས་ཤོག་ཟེར་བྱས་ད་བཏང་འདུག་བ། ད་དེ་ཚོ་ཚང་མ་དགྲ་བཅོམ་པ་རྐྱང་རྐྱང་རེད་ཤག་ད་གཞན་ད་འདི་ད་དེ་ལི་ཕོ་ཏོ་ཟེར་ད་དཀའ་ལས་ཡོད་དོ། ཁོང་རང་རྫུ་འཕྲུལ་ཡོད་དེ་རེད་མ་གཏོགས་གཞན་མ་ད་ག་ས་ཡིན་སར་ཕྱིན། དེ་ཚོ་རེ་རེ་བཞིན་དུ་མཇལ་ནས། ད་ང་ལ་ཡང་ང་དགེ་སློང་དེ་ཚོས་བཀའ་བསྡུར་གནང་གི་འདུག་དེ་ནས་ནི་ཁྱེད་ལ་ཡང་བཀའ་བསྡུར་གནང་བའི་གྲས་ལ་ཡང་གདན་འདྲེན་ཞུ་རོགས་ཞུས་པ་ཡིན་ལབ་དུས། ཁོ་རང་ཚོ་སངས་རྒྱས་མྱ་ངན་ལས་འདས་པའི་གནས་ཚུལ་འདི་གསན་པ་དང་ལམ་སང་མྱ་ངན་ལས་འདས་རོགས་འདུག་སངས་རྒྱས་བཞུགས་འདུག་ན་ང་ཡོང་གི་ཡིན། ད་སངས་རྒྱས་བཞུགས་མེད་ན་ནི་ང་འགྲོ་མ་འགྲོ་ཡོད་མ་རེད་ཟེར། ལམ་སང་འདི་མྱ་ངན་ལས་འདས་རོགས་འདུག་ད་ཐ་མ་ཐ་མ་དེ་ལ། རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ཡོད་པ། རྒྱལ་ཆེན་སྡེ་བཞི་གི་ནང་ལོགས་རྒྱལ་པོ་ཆེན་པོ་རྣམ་ཐོས་སྲས། རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ཀྱི་ཕོ་བྲང་ནང་ལོགས་ལ་ཡ་ཕྱིན་ནས། དེ་ལ་ཡ་ཤོའུ་མི་ཏོ་ཟེར་ཡ་ཅིག་གི་དགྲ་བཅོམ་པ་ཞིག་འདུག་ད་དེ་གདན་འདྲེན་ཞུ་བ་སོང་འདུག་ད་དེ་ལ་ཡ་ལི་ཕོ་ཐི་ཟེར་ཡ་དེ་ད་གནས་བརྟན་ཁྱེད་སངས་རྒྱས་ནི་མྱ་ངན་ལས་འདས་ཚར་སོང་། དགེ་སློང་རྣམས་ཀྱིས་སྡེ་སྣོད་བཀའ་བསྡུ་བྱེད་འདོད་འདུག་དེ་འདྲ་ཡིན་དུས་ཙང་ནས་ཁྱེད་གདན་འདྲེན་ཞུ་ག་ཡོང་པ་ཡིན་ཟེར་བྱས་བྱས། ཞུ་དུས་ཙང་ནས་ཨ་ནི་དགྲ་བཅོམ་པ་དེ་པའི་ཐུགས་སྐྱོ་པོ་རུ་བྱུང་བྱས། སངས་རྒྱས་དངོས་གནས་མྱ་ངན་ལས་འདས་སོང་ཡ། སངས་རྒྱས་དངོས་གནས་མྱ་ངན་ལས་འདས་སོང་ཞུས་འདུག་ག་དེ་ནས་དེ་ལ་དགྲ་བཅོམ་པ་དེ་གིས་ད་སངས་རྒྱས་འཛམ་བུའི་གླིང་ལ་གལ་སྲིད་བཞུགས་ཡོད་པ་ཡིན་ན་ང་རང་ངེས་པར་དུ་བཅར་གྱི་ཡིན། ད་སངས་རྒྱས་མྱ་ངན་ལས་འདས་ཚར་རེད། འཇིག་རྟེན་གྱི་མིག་ལོང་ཚར་རེད། ཅེས་གསུངས་མ་ཐག་ཏུ་ཡང་རྫུ་འཕྲུལ་གྱི་བར་སྣང་ལ་ཡ། གར་སོ་ཡ་འཕུར་ནས། ཨ་ནི་མེ་འོད་ཀྱི་ཏིང་ངེ་འཛིན་ལ་ཞུགས་ནས་ཁོ་རང་ཁོ་རང་ཞུགས་འབུལ་བྱས་ཤིང་། ཨ་ར་མེ་འབར་བྱས། སྐུ་གཟུགས་ལས་མེ་འབར་ནས་ཁོ་རང་ཁོ་རང་ཞུགས་འབུལ་བྱས་ནས་མྱ་ངན་ལས་འདས། ད་དེ་ནས་གནས་བརྟན་ལི་ཕོ་ཐི་ད་མར་སླེབས་འདུག་བ། འོད་སྲུང་དང་དགེ་སློང་དེ་ཚོའི་སྐུ་མདུན་ནས་མར་ལོག་བྱས་ད། གནས་ཚུལ་དེ་ཚོ་དང་བྱུང་རིམ་དེ་ཚོ་ད་ང་ག་མང་པོ་ཕྱིན་པས་ཁྱེད་ཚོས་ཀྱི་སོང་ཤོག་ཟེར་ཚད་དེ་ལ་སོང་བ་ཡིན། ད་དེ་ཚོར་གནས་ཚུལ་ཚང་མ་ཞུས་པ་ཡིན་ཏེ། ཁོ་ན་ཨམ་པ་ཚོར་གནས་ཚུལ་དེ་གསན་པ་དང་ལམ་སང་དེ་དགོངས་པ་རྫོགས་འགྲོ་འདུག་ཟེར། ཕེབས་རྒྱུ་ཕ་ཚད་ཚུ་ཚད་རེད་པས། དགོངས་པ་རྫོགས་ནས་མྱ་ངན་ལས་འདས་ནས་ཁོ་རང་ཁོ་རང་ཞུགས་འབུལ་བཏང་འགྲོ་འདུག་ཟེར་ཞུས་འདུག་བ། ད་འོད་སྲུང་ཆེན་པོས་ཨོ་ད། ད་དགེ་འདུན་རྣམ་པ་ཚོ་ད་མཚམས་བཞག་ན་དགའ་ས་རེད། ད་མཚམས་བཞག་ན་དགའ་ས་རེད། ད་ཙང་གདན་འདྲེན་ཞུ་རྒྱུ་མི་འདུག་ད། ད་དགྲ་བཅོམ་པ་གཞན་དག་དེ་ཚོ་སྐད་མ་གཏོང་། ང་ཚོའི་གི་སྐད་བཏང་ཚད་ཐམས་ཅད་དེ་མྱ་ངན་ལས་འདས་འགྲོ་འདུག་ད་དུང་ང་ཚོའི་གི་པའི་དགྲ་བཅོམ་པ་འདི་འདྲ་གདན་འདྲེན་ཞུས་བཞག་ན། དགྲ་བཅོམ་པ་གཅིག་ལ་ལྷག་ས་མ་རེད། དགྲ་བཅོམ་པ་གཅིག་ལ་མ་ལྷག་ན་འཛམ་བུ་གླིང་འདིའི་སྒང་ལ་ཡ་བསོད་ནམས་ཀྱི་ཞིང་མེད་པ་ཆགས་འགྲོ་གི་འདུག་དེ་འདྲས་ད་གདན་འདྲེན་ཞུ་རྒྱུ་མི་འདུག་ད་མཚམས་བཞག་དགོས་འདུག་ལབ་འདུག་འུ་ཐུག་ཟེར། ད་དངོས་གནས་དྲང་གནས་བྱས་པ་ཡིན་ན་ད་དེ་འདྲས་དེ་དགྲ་བཅོམ་པ་མང་པོ་ཅིག་ཆོག་མཆན་གདན་འདྲེན་ཞུས་ན་ཡག་པོ་རེད་བ། གདན་འདྲེན་ཞུ་དགོས་པ་མ་རེད། ཁོ་ཚོའི་འཁྲིས་ལ་གཅིག་ཡོད་རེད། ག་རེ་ཡོད་རེད་ཟེར་ན་ཀུན་དགའ་བོ་ཡོད་རེད། ཀུན་དགའ་བོ་ལ་དོ་སྣང་བྱེད་མཁན་སུ་ཞིག་ཡོད་མ་རེད་ད། ད་དགྲ་བཅོམ་པ་དེ་ཚོ་གདན་འདྲེན་ཞུས་ཡོད་དུ་མི་འདུག་རྐྱང་རྐྱང་དེ་ཅིག་ཅིག་ལྷ་ཡི་ཡུལ་ལ་ཕྱིན་ཡར་འཕུར་མར་འཕུར་བྱས་བྱས་ཨ་ནི་དགྲ་བཅོམ་པ་དེ་ཚོ་གདན་འདྲེན་ཞུས། ད་དགྲ་བཅོམ་པ་དེ་ཚོ་གདན་འདྲེན་ཞུས་པ་ཡིན་ན་ཕེབས་རོགས་བྱེད་དགོས་མ་རེད། ཕེབས་རོགས་མ་བྱས་པའི་སྒང་ལ་ཁོ་རང་ཁོ་རང་ཞུགས་འབུལ་བཏང་འགྲོ་ཡོད་རེད། བྱས་ནས་དེ་རིང་ཡིན་དུས་ཙང་དངོས་གནས་བྱས་པ་ཡིན་ན་ད་དགྲ་བཅོམ་པ་གདན་འདྲེན་ཞུ་དགོས་ཡོད་མ་རེད། ཁོ་རང་ཀུན་དགའ་བོ་སངས་རྒྱས་ཀྱི་པའི་ཆོས་ཀྱི་མཛོད་ལྟ་བུ་ཀུན་དགའ་བོ་ཕ་གིར་བསྡད་ཡོད་རེད། ད་དེ་ལ་དོ་སྣང་བྱེད་མཁན་བྱུང་ཡོད་ས་མ་རེད། དེ་འདྲའི་ཅིག་ལ་དགེ་སློང་ཅིག་གིས་ད་ཁ་གྲག་འདུག་བ། ཁ་གྲག་འོ་ད་གནས་བརྟན་རྣམ་པ། བཙུན་པ་ཀུན་དགའ་བོ་འདིར་བཞུགས་འདུག་བ། ཁོང་སངས་རྒྱས་ཀྱི་ཉེ་གནས་ནས་རེད། སངས་རྒྱས་སྐུ་དངོས་ནས་ཆོས་ཐོས་པ་རེད། སངས་རྒྱས་ཀྱིས་སྔོན་མ་ཀུན་དགའ་བོ་ལ་ཡང་ཆོས་གསུམ་གྱི་མཆོག་ཏུ་གྱུར་པ་ཡིན་ཟེར་གྱི་ལུང་བསྟན་གནང་ཡོད་རེད། བསྟོད་བསྔགས་ཆེན་པོ་གནང་ཡོད་རེད། ད་ཁོང་གདན་འདྲེན་ཞུས་ན་འགྲིག་གི་རེད་བ་དེ། ཁོང་གདན་འདྲེན་ཞུས་ན་ང་ཚོ་དེ་འདྲའི་ཡག་མ་གི་བྱས་ནས་དེ་ནི་གདན་འདྲེན་ཞུ་མི་ཐུབ། དེ་གི་གདན་འདྲེན་ཞུ་མ་ཐུབ་པའི་སྟེང་དུ་མྱ་ངན་ལས་འདས་ཤོར་བས་དཀའ་ལས་ཁག་པོ་འདུག་ག། དེ་ལས་ད་ཀུན་དགའ་བོ་གདན་འདྲེན་ཞུས་ནས་དེ་ཁྲིད་དེ་འདུག་ག། དགེ་སློང་དེ་གིས་དེའི་ལབ་དུས་ནས་འོད་སྲུང་ཆེན་པོས་ལམ་སང་འགྲིག་གི་མ་རེད་དེ། ཀུན་དགའ་བོ་ཁོ་དེའི་སྐད་བཏང་ན་འགྲིག་གི་མ་རེད། ཁོ་ལྟ་བུའི་གི་ལམ་ཞུགས་ཀྱི་གང་ཟག་ཟེར་བ་རེད། ད་ང་ཚོ་ཚང་མ་མི་སློབ་ལམ་ལ་གནས་བསྡད་མཁན་དགྲ་བཅོམ་པ་རྐྱང་རྐྱང་རེད། ཁོ་ད་ལྟ་ལམ་ལ་སློབ་བསྡད་མཁན་གྱི་གང་ཟག་ཅིག་ང་ཚོ་མི་སློབ་ཀྱི་ལམ་ལ་ཡོད་བསྡད་པའི་དགྲ་བཅོམ་པའི་གྲལ་དུ་བཞག་པ་ཡིན་ན། རྣག་བསགས་བསྡད་པའི་ཆིབས་རྐྱང་དེ་འདྲའི་སེང་གེའི་གྲལ་ལ་བཞག་པ་དང་གཅིག་པ་གཅིག་རྐྱང་རེད། ཆིབས་རྐྱང་ཟེར་སྦྱོར་བ་ང་ཚོ་དེ་སྤྱང་ཀི་འདྲ་བོ་འདྲ་བོ་ཅིག་དེ་རྒྱ་གར་དུ་བ་སྤྱང་ཀི་འདྲ་བོ་ཁྱི་འདྲ་བོ་ཁྱི་མིང་ལྡན་མཁན་སྤྱང་ཀི་མིང་ལྡན་མཁན་ཕ་ད་དུ་བ་འདྲ་བོ། ད་ཡིན་ནའི་ཁོ་སྤྱང་ཀུའི་སྐད་འདྲ་བོ་རྒྱབ་བསྡད་མཁན། འོ་དེ་འདྲའི་ཆིབས་རྐྱང་ཟེར་སྦྱོར་བ། འོ་ད་ཆིབས་རྐྱང་ཟེར་ད་ཁོ་ཆིབས་རྐྱང་ནང་བཞིན་རེད། ཆིབས་རྐྱང་དེ་སེང་གེའི་གྲལ་ལ་བཞག་ན་འགྲིག་གི་རེད་པས་ཟེར། དེ་བཞིན་འགྲིག་གི་མ་རེད་པ་ཟེར། དེ་ནས་རྩ་ནས་འགྲིག་གི་མ་རེད་ཟེར། ཁོ་དེ་ཀུན་དགའ་བོ་དེའི་སྟེང་ལ་དེ་ང་ཚོའི་གྲལ་ལ་བཞག་ན་འགྲིག་གི་མ་རེད། ད་འོད་སྲུང་ཆེན་པོས་ཁས་ལེན་མ་གནང་རེད། དེའི་སྒང་ལ་ད་དུང་དེ་ནས་ག་ས་ཀུན་དགའ་བོ་དེ་ཆིབས་རྐྱང་ནང་བཞིན་ཆགས་སོང་རེད། ད་ཆིབས་རྐྱང་ཡིན་པའི་ཆིབས་རྐྱང་གི་དཔེ་ལ་བཞག་རེད། ད་དེ་ནས་དེའི་རྗེས་ལ་ཡང་ཀུན་དགའ་བོ་ལ་ནན་འདྲི་གནང་བ་ཟེར་དེ་ཡིན་པ་རེད། ད་དེ་ནས་སྐབས་དེ་དུས་ཙང་ནས་ད་དབྱར་གནས་ལ་བཞུགས་དུས་ཡོད་རེད། དབྱར་གནས་ལ་བཞུགས་དུས་དབྱར་གནས་ལ་ཡང་བཞུགས་བསྡད་པའི་སྐབས་ལ་ཡང་ཞག་པོ་15་ཙམ་གྱི་མཚམས་ལ་ཡང་ཨ་ནི་ག་རེ་ཟེར་ཟླ་བ་ཕྱེད་ཕྱེད་ལ་ཡང་གསོ་སྦྱོང་བྱེད་དགོས་རེད་པ། གསོ་སྦྱོང་བྱེད་པའི་སྐབས་ལ་ཡང་ད་དགེ་འདུན་ཚང་མ་འཛོམས་དགོས་རེད་པ། དགེ་འདུན་ཚང་མ་འཛོམས་བསྡད་པའི་སྐབས་ཅིག་ལ་ཡང་ད་དགེ་འདུན་ཚང་མ་འཛོམས་བྱས་ནས་འདུལ་བའི་བགྲོ་གླེང་བྱས་བསྡད་པའི་སྐབས་ལ་ཡང་། དེ་ནས་འོད་སྲུང་ཆེན་པོ་དེ་ཏིང་ངེ་འཛིན་ལ་ཞུགས་པ་རེད། ད་ཏིང་ངེ་འཛིན་ལ་ཞུགས་ཟེར་དུས་ཙང་ཁོང་སྒོམ་བསྐྱོན་ནས་འདུག་ལྷ་ཡི་མིག་མངོན་ཤེས་ཀྱིས་ཅིག་གཟིགས་ཡོང་དུས་ཙང་ད་དེ་འཛོམས་བསྡད་མཁན་དེ་ཚང་མ་ལོ། དེ་ནི་རྟོགས་པ་ག་འདྲ་འདུག་ཅིག་གཟིགས་ཡོང་དུས་ཙང་ནས་ཀུན་དགའ་བོ་གཅིག་པུ་དེ་ཉོན་མོངས་སྤངས་ཡོད་མ་རེད། གཞན་དག་ཚང་མ་ལ་ཉོན་མོངས་སྤངས་བསྡད་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཀུན་དགའ་བོ་དེ་འདིར་བསྡད་བཅུག་ན་འགྲིག་ས་མ་རེད་དགོངས་བྱས་ནས་ཨ་ནི་གནས་དབྱུང་བཏང་དགོས་འདུག་ད་འདིར་བསྡད་བཅུག་ཡ་མི་འདུག་དགོངས་བྱས་ནས། ཨ་ནི་འོད་སྲུང་ཆེན་པོ་དེ་ཏིང་ངེ་འཛིན་ལས་ཡར་ལངས་ནས། ཨ་ནི་མི་ཚང་མའི་གི་མཐོང་ས་ལ་ཀུན་དགའ་བོའི་ལག་པ་ནས་བཟུང་ནས། རེད་པ། ཀུན་དགའ་བོའི་ལག་པ་ནས་བཟུང་བྱས། འོ་ད་འདིར་ཡོད་བསྡད་མཁན་གྱི་དགེ་སློང་ཚང་མ་ལ་དྲི་མ་མེད་པ་ཟེར་ན་འདྲ་འདུག་དགྲ་བཅོམ་པ་རྐྱང་རྐྱང་རེད་འདུག་དེ་ནས་ང་ཚོ་ཚང་མས་གི་མདོ་སྡེའི་བཀའ་བསྡུ་བྱེད་ཡ་རེད། ཁྱོད་རང་ཟག་པ་ཟད་ཡོད་མ་རེད། དགྲ་བཅོམ་པའི་གོ་འཕང་ཐོབ་མི་འདུག་འདི་ཁྱོད་རང་བསྡད་ན་འགྲིག་གི་མ་རེད་ཟེར་བྱས་མར་ཕར་ཅིག་འཐེན་འཐེན་པའི་བཟོ་ཞིག་མེད་འགྲོ། ལག་པ་ནས་ཚུར་འཐེན་བྱས་མར་ཕུད་པའི་བཟོ་ཞིག་དེ་འདྲ་རེ་བྱས་ཡོད་ས་རེད་པ། དེ་བྱས་པའི་སྐབས་ད་འོད་སྲུང་ཀུན་དགའ་བོ་དེ་དཔེ་ཕྱོགས་གཅིག་ནས་ངོ་ཚ་པོ་ཞིག་བྱུང་། ད་མི་མང་པོ་དེ་འདྲའི་དཀྱིལ། དེའི་སྒང་ལ་ཁོ་རང་དགྲ་བཅོམ་པ་རེད་པ། དགྲ་བཅོམ་པ་ཡིན་མིན་དུས་ཙང་ན་ཁོ་རང་སྤྱིར་བཏང་ཡང་ཁོ་ངོ་ཚ་ཡ་ཡོད་རེད་པ། ངོ་ཚ། ཨ་ནི་དེ་སེམས་པ་ཞེ་པོ་སྐྱོ། དེ་ནས་ངུས་འདུག་ངུས་བྱས་ནས་ཨ་ནི་རང་སོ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 ་ལ་ཡ་སྐད་ཆ་ག་རེ་བཤད་འདུག་ཟེར་ན། ད་ངས་ཀྱི་ལོ་25འི་བར་དུ་ལ་སངས་རྒྱས་ཀྱི་ཞབས་ཕྱི་ཞུས་པ་ཡིན། སངས་རྒྱས་ལ། སངས་རྒྱས་ཀྱི་སྐུ་འཁྲིས་ལ་བསྡད་ནས་འདི་འདྲ་བོའི་གི་སེམས་སྡུག་བྱུང་མ་མྱོང་། སངས་རྒྱས་དེ་དངོས་གནས་དྲང་གནས་ཀྱི་སྙིང་བརྩེ་བ་ཆེན་པོ་རེད། ཁོང་གི་འཁྲིས་ལ་ང་འདྲ་པོ་ཅིག་ཡིན་ན་ཡང་སངས་རྒྱས་ང་ལ་སངས་རྒྱས་ཀྱིས་བཟོད་ཐུབ་ཀྱི་ཡོད་རེད། ཐུགས་སུ་ཆུད་ཐུབ་ཀྱི་རེད། ཐུགས་སུ་ཆུད་ཐུབ་ཀྱི་ཡོད་རེད། སྤྱིར་བཏང་ང་ལ་ཁོ་ཉོན་མོངས་མ་སྤངས་པ་ཅིག་ཡིན་ན་ཡང་སངས་རྒྱས་ཀྱི་ཐུགས་ལ་ག་རེ་ཞུ་ཁྱད་པར་ཡོད་མ་རེད། ད་ཁོ་ཚོ་གི་ཐུགས་ལ་ང་ཆུད་ཐུབ་ཀྱི་ཡོད་མ་རེད་ད། ཁོ་ཚོས་ང་བཟོད་ཐུབ་ཀྱི་ཡོད་མ་རེད་ད། ཁྱོད་ཉོན་མོངས་མ་སྤངས་རེད་ཟེར་མར་ཕུད་ཡོང་གི་རེད། སངས་རྒྱས་ཀྱི་འཁྲིས་ལ་ང་བསྡད་དེ་རེད། སངས་རྒྱས་ཁྱོད་ཉོན་མོངས་མ་སྤངས་རེད་ཟེར་ཕུད་ཡོང་གི་མི་འདུག་དེ་འདྲའི་བསམ་ནས་ཨ་ནི་འོད་སྲུང་ཆེན་པོ་ལ་ཡང་ཀུན་དགའ་བོས་ག་རེ་ཞུས་འདུག་ཟེར་ན། ད་ང་རང་ལ་ནུས་པ་ཡོད། ཉམས་ལེན་ཡོད། དེ་ནས་ང་ལ་དུས་ཚོད་ཏོག་ཙམ་གནང་རོགས་གྱིས། དུས་ཚོད་ཏོག་ཙམ་གནང་པ་ཡིན་ན་ངས་ལམ་སང་དགྲ་བཅོམ་པའི་གོ་འཕང་ཐོབ་པ་བྱས་ནས་འབྲས་བུ་ཐོབ་པ་བྱེད་ཀྱི་ཡིན། ད་དེ་འདྲའི་བྲེལ་བ་མ་གནང་ཟེར། ཏོག་ཙམ་ང་ལ་དུས་ཚོད་ཏོག་ཙམ་གནང་རོགས་གནང་། དུས་ཚོད་ཏོག་ཙམ་གནང་ན་ང་ལ་ནུས་པ་ཡང་ཡོད། ཉམས་ལེན་ཡང་ཡོད། དེ་འདྲ་ཡིན་དུས་ཙང་དགྲ་བཅོམ་པའི་གོ་འཕང་འབྲས་བུ་ད་ག་ངས་ཐོབ་ཐུབ་ས་རེད། ང་ད་ལྟ་བར་དུ་དགྲ་བཅོམ་པའི་གོ་འཕང་མ་ཐོབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། ངས་དགྲ་བཅོམ་པའི་གོ་འཕང་ཐོབ་མ་ནུས་ནས། ཉམས་ལེན་མེད་ནས་དགྲ་བཅོམ་པའི་གོ་འཕང་མ་ཐོབ་པ་དེ་འདྲས་མིན། སངས་རྒྱས་ལ་ཞབས་ཕྱི་ཞུ་དགོས་དུས་ཙང་ནས་དགྲ་བཅོམ་པའི་གོ་འཕང་མ་ཐོབ། ག་རེ་རེད་ཟེར་ན་དགྲ་བཅོམ་པའི་གོ་འཕང་ཐོབ་ཚར་བའི་རྗེས་ལ་ཡ། ད་སངས་རྒྱས་དེ་གཅིག་པ་གཅིག་པ་རུ་ཆགས་བསྡད་ཡོད་རེད། ག་རེ་ཉན་ཐོས་ཀྱི་ལུགས་སྲོལ་བྱས་ན། སངས་རྒྱས་ཡང་དགྲ་བཅོམ་པ་རེད། གཞན་དག་ཉན་ཐོས་དེ་ཚོ་དགྲ་བཅོམ་པ་རེད། དགྲ་བཅོམ་པའི་གོ་གནས་གཅིག་འདི་ག་རེ་ཟེར་འབྲས་བུ་གཅིག་པ་ཐོབ་བསྡད་ཡོད། དགྲ་བཅོམ་པའི་གོ་འཕང་ཐོབ་པའི་རྗེས་ལ་ད་སངས་རྒྱས་ཀྱིས་བཀོལ་སྤྱོད་གནང་ཆོག་གི་མ་རེད། ཁོ་སངས་རྒྱས་ཀྱིས་མི་འདི་བེད་སྤྱོད་གནང་ཡར་རྒྱུག་མར་རྒྱུག་ཟེར། ཕར་ཚུར་མངགས་ཡག་ལ་སྟབས་བདེ་བ། ཁོ་དགྲ་བཅོམ་པའི་གོ་འཕང་ཐོབ་ཚར། དེ་འདྲ་ཡིན་དུས། ངས་རྐང་བཙུགས་ནས་འཆིང་བ་ལས་གྲོལ་བར་མ་བྱས་པ་ཡིན། དགྲ་བཅོམ་པའི་གོ་འཕང་ཐོབ་པར་མ་བྱས་པ་ཡིན། སངས་རྒྱས་ལ་ཞབས་ཕྱི་ཞུ་ཡག་ཆེད་དུ་ང་རང་རྐང་བཙུགས་ནས་དགྲ་བཅོམ་པའི་གོ་འཕང་མ་ཐོབ་པ་ཡིན་མ་གཏོགས་གཞན་དགྲ་བཅོམ་པའི་གོ་འཕང་ཐོབ་ཡག་གི་ནུས་པ་དང་ཉམས་ལེན་ཚང་མ་ང་རང་ལ་ཡོད། བྱས་ཙང་ཁྱེད་ཀྱིས་དུས་ཚོད་ཏོག་ཙམ་གནང་རོགས་གནང་། དེ་ནི་ངས་ལམ་སང་དགྲ་བཅོམ་པའི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་གསུངས་སོང་། ད་དེའི་རྗེས་ལ་ཡང་ཁོང་གིས་དགྲ་བཅོམ་པའི་གོ་འཕང་ག་འདྲས་སེ་ཐོབ་ཡོད་པ་དེའི་སྐོར་དེ་ད་སང་ཉིན་རྗེས་ལ་ཞུ་ཆོག་གི་འདུག་དེ་རིང་དེ་ཙམ་ཅིག་ལ་ཕར་མཚམས་བཞག་ཡིན། ལགས་སོ། ད་དེའི་རྗེས་ལ་མ་གཞི་དེའི་རྗེས་ལ་དེ་ཡོད་རེད། ད་ཡང་དེ་གཅིག་པུའི་ཚད་མ་རེད། ད་མར་ཕུད་པ་གཅིག་པོ་མ་རེད། ད་ཡང་དེའི་སྒང་ལ་སྐྱོན་བརྒྱབ། ད་ཁྱོད་རང་ངོ་མ་ངོ་མ་འདི་འདྲ་འདི་འདྲ་བྱས་པ་ཡིན་པ། ད་ཀུན་དགའ་བོ་ཁྱོད་རང་གིས་འདི་འདྲ་འདི་འདྲ་མ་འགྲིག་པ་འདི་འདྲ་བྱས་པ་ཡིན་པ། ཕི་འདྲ་བྱས་པ་ཡིན་པ་ཟེར་བྱས་ད་ཡང་འོད་སྲུང་ཆེན་པོས་ཀྱིས་མར་གསུང་དགོས་རེད་པ། ད་དེ་སང་ཉིན་རྗེས་ལ་བཤད་ཆོག་འདུག་མ་གཞི་ཁ་སང་ཅིག་ཞུས་ཟིན་པ་ཡིན་པ། ད་སང་ཉིན་ཡང་དམིགས་བསལ་ཅིག་ཞུ་ཡ་ཡོད། བྱས་ཙང་ངས་དེ་རྗེས་ལ་ཞུ་ཆོག་ཞུ་ཡ་ཡིན། ལགས་སོ།